ཡ་ཡ། ད་སྤྱིར་བཏང་བྱས་ན་ད་འདི་ག་ས་ག་རེ་ཞུ་དགོས་རེད། ད་སྤྱོད་འཇུག་ཆེན་མོ་འདི་མར་བཤད་གསུངས་ཡོང་དུས་སྒང་ལ་ཨ་ནི་དང་པོ་འདི་ལ་ཨ་ནི་ག་ས་ཡི་གེ་མཚན་གྱི་དོན་རྒྱུད་ཀྱི་ཆ། ཨ་ནི་མཚན་གྱི་དོན་རྒྱུད་ཀྱི་ཆ། ཨ་ནི་གཞུང་གི་དོན། ཨ་ནི་མཇུག་གི་དོན། ད་ས་བཅད་བཞི་ཙམ་ཅིག་འོ་དེ་འདྲ་ཅིག་ཡོད་རེད། ད་དེའི་ནང་ནས་མཚན་གྱི་དོན་དེ། ད་མཚན་གྱི་དོན་ཟེར་ཡ་དེ། འོ་ད་དེ་རེད་བ། རྒྱ་གར་སྐད་དུ་ཨ་ནི་ག་ས། བོ་དྷི་སཏྭ་ཙརྱ་ཨ་བ་ཏཱ་ར་ཟེར་དེ་བྱས། ད་དེ་བོད་སྐད་ལ་ཚུར་བསྒྱུར་ན་ཨ་ནི། ག་ས། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཞེས་བྱ་བ། འོ་ད་དེ་རེད། དེ་བྱས། ད་དེ་མཚན་གྱི་དོན། ད་རྒྱུད་ཀྱི་ཆ་དེ་འོ་ག་རེ་རེད་ཟེར་ན། རྒྱུད་ཆ་དེ་ཨ་ནི་འོ་ད་དེ་རེད་ག་ས། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་ཟེར། འོ་ད་དེ་རེད། ད་དེ་བྱས་ནས་ད། དེ་རྒྱུད་ཆ་དེ་སུས་མཛད་པ་རེད་ཟེར་ན། ཨ་ནི་ད་ལོ་ཙཱ་བས་མཛད་ཡ་རེད་བ། ད་ལོ་ཙཱ་བ་དེ་སུ་རེད་ཟེར་ན་ནི་སྐ་བ་དཔལ་བརྩེགས་རེད་ད། སྐ་བ་དཔལ་བརྩེགས་བྱུང་ཡ་ནི་དུས་རབས་ནི་བརྒྱད་པའི་ནང་ལ་ཨ་ནི་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་ཨ་ནི་ད་ག་སོགས་རེད་སྐབས་སུ་ཨ་ནི་ད་སྐ་ཅོག་ཞང་གསུམ་ཟེར་གྱི་ཨ་ནི་སྐད་གྲགས་ཆེན་པོ་ཞེ་པོ་ཅིག་གསུམ་བྱུང་འདུག་བ། ལོ་ཙཱ་བ་ད་དངོས་གནས་དྲང་གནས་ད་དེ་གའི་དེ་གི་ལོ་ཙཱ་བ་གསུམ་པོ་དེའི་བཀའ་དྲིན་ལ་བརྟེན་ནས་ད་ད་ལྟ་ད་བོད་ནང་ལ་ད་ག་སོགས་ད་འགྱུར་མང་པོ་ཞེ་པོ་ཅིག་འགྱུར་མང་པོ་ཞེ་པོ་ཅིག་ད་བསྟན་བཅོས་མང་པོ་ཞེ་པོ་བསྒྱུར་ཡ་དེ་ད་གཙོ་བོ་དེ་ཁོང་ཚོ་གསུམ་བཀའ་དྲིན་རེད། འོ་ད་དེའི་ནང་ནས་སྐ་ཅོག་ཞང་གསུམ་ཟེར་གྱི་སྐ་བ་དཔལ་བརྩེགས་ཟེར་ཡ་ཁོང་གིས་ཨ་ནི་དུས་རབས་བདུན་པའི་ནང་ལ་བསྒྱུར་འདུག་བ། དུས་རབས་བརྒྱད་པའི་ནང་ལ་རྒྱལ་པོ་ཁྲི་སྲོང་ལྡེ་བཙན་སྐབས་སུ་བསྒྱུར་འདུག་བ། འོ་ད་དེ་ལ་ཡ་ཨ་ནི་ག་ས། འོ་དེ་ལ་ཡ་ཨ་ནི་ག་ས། དེ་ལ་ག་ས་ད་རྒྱུད་ཀྱི་ཆ་ཟེར། ད་ཁོང་གིས་ཨ་ནི་ད་རྒྱུད་ཆ་རྒྱུད་དེ་མཐར་ཕྱིན་པའི་ཆེད་དུ་ཨ་ནི་ཕྱག་འཚལ་བ་དེ་ལ་རྒྱུད་ཀྱི་ཆ་ཟེར་དེ་བྱས། ད་མཚན་གྱི་དོན་རེད་སོང་ཨ། ཨ་ནི་རྒྱུད་ཀྱི་ཆ་བྱས། ད་གཞུང་གི་དོན། ད་གཞུང་དོན་དེ་བཤད་པ་ལ་ད་ཁ་སང་གཞུང་གི་དོན་བཤད་པ་ལ་ད་ཁ་སང་འདི་ད་འདི་སླེབས་ཡོང་བ་ད། ཁ་སང་མཆོད་པར་བརྗོད་པ་དང་ཨ་ནི་ག་ས། མཆོད་པར་བརྗོད་པ་དང་ཨ་ནི་བཤད་པར་དམ་བཅའ་བ། འོ་ད་དེ་གཉིས་འདི་རེད། དེ་གཉིས་འདི་བྱས། ད་མཆོད་པར་བརྗོད་པ་དང་བཤད་པར་དམ་བཅའ་བ་དེ་ཟིན་པ་བྱས། ད་དེ་ནས་ཨ་ནི་ག་འདྲ། ད་སྔོན་ཆད་མ་བྱུང་བ་ཡང་འདི་བྱུང་མེད། འདི་བྱུང་མཁས་པ་བདག་ལ་ཡོད་མིན་ཏེ། དེ་ཕྱིར་གཞན་དོན་བསམ་པ་བདག་ལ་མེད། རང་གི་ཡིད་ལ་སྒོམ་ཕྱིར་ངས་འདི་བརྩམས་ཟེར། འོ་ད་ད་ལྟ་ག་སོགས་ཚིགས་བཅད་གཉིས་པ་དེ་སྒང་སླེབས་བསྡད་ཡོད་པ། འོ་དེ་བྱས། ད་ཚིགས་བཅད་གཉིས་པ་དེ་སྒང་ལ་ཡ་ད་དེ་ག་རེ་ཟེར་དགོས་ཟེར་ན་ད། ད་འདི་གི་སྙིང་དོན་དེ་ག་རེ་ཟེར་ན། སྙིང་དོན་དེ་ཨ་ནི་ཁེངས་སྐྱུང་ཞིང་རྩོམ་པར་སྤྲོ་བའི་རྒྱུ་མཚན། རེད་བ། ཁེངས་སྐྱུང་ཞིང་རྩོམ་པར་སྤྲོ་བའི་རྒྱུ་མཚན་དེ་རེད་ད། ད་དེ། གལ་ཏེ་ད་དེར་མ་ཀྱོག་ཀྱོག་ཀྱོག་བྱས་ན། གལ་ཏེ་ལུང་བཞིན་མདོར་བསྡུས་ནས་བཤད་ན་ཡང་ཤེས་བྱའི་དོན་ལ་ཁྱད་པར་ཅུང་ཟད་ཀྱང་མེད་པས་རྩོམ་པར་མི་རིགས་སོ་ཞེ་ན། འོ་དེ་འདྲའི་དོགས་པ་སེལ་བའི་ཕྱིར་ཨ་ནི་ཁེངས་སྐྱུང་སྟེ་སྔོན་ཆད་ཅེས་བྱ་བ་ལ་སོགས་པ་གསུངས་ཏེ། ལུང་ལས། ལུང་ལས་ལྷག་པ་སྔོན་ཆད་མ་བྱུང་བ་དེ། མ་བཤད་པ་ཞིག་ཅི་ཡང་སྟེ་ཅུང་ཟད་ཀྱང་བསྟན་བཅོས་འདིར་བརྗོད་དུ་མེད་དོ། དེར་མ་ཟད་མཁས་པ་མགུ་བར་བྱེད་པའི་ཚིག་མཛེས་ཤིང་ཨ་ནི་འཇེབས་པར་དགོས་པས་སྡེབ་སྦྱོར་མཁས་པའང་བདག་ལ་ཡོད་མིན་ཏེ། མིན་ཏེ་ཡང་མི་ཤེས་སོ། རྒྱུ་མཚན་གཉིས་པོ་དེའི་ཕྱིར་བདག་ལ་གཞན་གྱི་དོན་དུ་ཕན་པའི་བསམ་པའང་བདག་ལ་མེད་དེ། བདག་ལ་དེ་ཡི་ནུས་པ་མེད་པའི་ཕྱིར་རོ། འོ་ན་ཅིའི་ཕྱིར་རྩོམ་ཞེ་ན། རང་གི་ཡིད་ལ། ཨ་ནི་བྱང་ཆུབ་ཀྱི་སེམས་གོང་ནས་གོང་དུ་བསྒོམ་པ་དེ་བསླབ་པར་བྱ་བའི་ཕྱིར་ཞི་བ་ལྷས་བསྟན་བཅོས་འདི་བརྩམས་སོ་ཟེར་བ་ད་དེ་རེད། ད་དེ་འདི་དང་ད་ལྟ་དེ་ག་ས། ཨོ། ག་ས་ད་ལྟ་འདི། ག་ས་ད་ལྟ། རྣམ་འགྲེལ་རྩ་བ་ནང་དཔལ་ལྡན་ཆོས་ཀྱི་གྲགས་པའི་རྣམ་འགྲེལ་རྩ་བ་ནང་ཞིག་གསུངས་ཡོད་རེད། ག་རེ་གསུངས་ཡོད་རེད་ཟེར་ན། ཨོ་སྐྱེ་བོ་ཕལ་ཆེར་ཕལ་ལ་ཆགས་ཤིང་ཤེས་རབ་རྩལ་མེད་པ་ན་ལེགས་བཤད་རྣམས། དོན་དུ་མི་གཉེར་ཁོ་ནར་མ་ཟད་ཕྲག་དོག་དྲི་མ་དག་གིས་སྡང་བ་ཡང་། ཡོངས་གྱུར་བདེ་ན་བདག་ལ་འདི་ནི་གཞན་ལ་ཕན་པ་ཡིན་ཞེས་བསམ་པའང་མེད། ཨོ་ཨ་ནི་ག་ས། སེམས་ནི་ལེགས་བཤད་གོམས་པ་ལྷུར་ལེན་བྱ་ཕྱིར། འདི་ལ་དགའ་བ་སྐྱེས་ཟེར། ད་འདི་དོན་དག་གཅིག་པ་གཅིག་རྐྱང་རེད་དོ། ད་འདི་ག་རེ་གསུང་གི་ཡོད་རེད་ཟེར་ན། ད་ངས་ཀྱི་ལེགས་བཤད་བརྩམས་ཡ་དེ། ཨ་ནི་ག་སོགས་རེད་པས་དངུལ་མ་བྱུང་བ་ཞིག་རེད་བ། འོ་རེད། ད་ཨ་ལས་དང་པོ་རྣམ་འགྲེལ་རྩ་བ་དེ་ནང་འགྲོ་ན་འགྲིག་གི་འདུག་ད་རྣམ་འགྲེལ་རྩ་བ་དེ་དང་ད་ལྟ་དེ་སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མིན་ཟེར་ཡ་དེ་དེ་ཡིན་ཉིད་དོན་དག་གཅིག་པ་འདྲ་བོ་ཆགས་ཡོད་རེད། ག་འདྲ་རེད་ཟེར་ན། ཆགས་སྟངས་ག་འདྲ་རེད་ཟེར་ན། ད་དཔལ་ལྡན་ཆོས་ཀྱི་གྲགས་པས་ཀྱིས་གསུངས་པ་ནས་བྱེད་ཀྱི་ཡིན་ན་ད། སྐྱེ་བོ་ཕལ་ཆེར་ཕལ་ལ་ཆགས་ཤིང་། ཨ་ནི་སྐྱེ་བོ་ཕལ་མོ་ཆེ་དེ་བྱ་བ་ཕལ་པ་ལ་ཆགས། བྱ་བ་ཕལ་པ་ལ་ཆགས་ཤག་ཨ་ནི་ཤེས་རབ་ཀྱི་རྩལ་མེད་པ། ཤེས་རབ་ཀྱི་རྩལ་མེད་པ་ཟེར་ན། ད་ལེགས་ཉེས་འབྱེད་པའི་ཤེས་རབ་ཀྱི་རྩལ་མི་འདུག་ཁོང་ཚོ་ལ། དཔེར་ན་ཡག་པོ་ཞིག་ལབ་ན་ཕོག་འགྲོ་ངེས། ཨོ་དེ་འདྲས་བྱས་ནས་པས་ཅིག་གང་ཅི་ཡག་དང་སྡུག་ག་ཡང་ཁ་ཤས་ཀྱིས་མགོ་བདེ་པོ་བྱས་ནས་ཅིག་སྙན་པོ་ཅིག་བཤད་ན་ཡང་མགོ་འཁོར་འགྲོ་ངེས། ཨ་ནི་ཡག་པོ་ཅིག་བཤད་ན་ཡང་ཨ་ནི་འཁོར་འགྲོ་ངེས། ཨོ་ད་དེ་འདྲས་ཟེར་གི་ལེགས་ཉེས་འབྱེད་པའི་ཤེས་རབ་མི་འདུག་སྐྱེ་བོ་ཕལ་ཆེར་ཕལ་ལ་ཆགས། ཤེས་རབ་རྩལ་མེད་པ་ན། ལེགས་བཤད་རྣམས་དོན་དུ་མི་གཉེར། ལེགས་བཤད་དོན་དུ་གཉེར་གྱི་མི་འདུག་དོན་དུ་མི་གཉེར་ཁོ་ནར་མ་ཟད། ཨོ་ལེགས་བཤད་དོན་དུ་མི་གཉེར་བ་ཁོ་ནར་མ་ཟད། ཨ་ནི་ཕྲག་དོག་དྲི་མ་དག་གིས་ལྡང་བ་ཡང་། ཨོ་ཨ་ནི་ཕྲག་དོག་ཆེན་པོ་འདུག་ཨ་པས་ག་སོགས་རེད། ལེགས་བཤད་དོན་དུ་མི་གཉེར་བ་མ་ཟད། ཨ་ནི་ཕྲག་དོག་བྱེད་ཀྱི་འདུག་ཕྲག་དོག་དྲི་མ་དག་གིས་ལྡང་བ། ཡོངས་གྱུར་བདེ་ན། དེ་འདྲ་ཡིན་ཙང་ད། དེ་འདྲ་ཡིན་ཙང་ཡོངས་གྱུར་བདེ་ན་བདག་ལ་འདི་ནི་གཞན་ལ་ཕན་པ་ཡིན་ཞེས་བསམ་པའང་མེད། ད་ངས་འདི་བསྟན་བཅོས་རྩོམ་ཡ་དེ་གཞན་དག་ལ་ཕན་གྱི་རེད་བསམ་ཡ་ཅིག་ཐོན་ནས་མི་འདུག་བསམ་ནས་ངས་རྩོམ་གྱི་མེད། འོ་ན་དཔལ་ཆོས་ཀྱི་གྲགས་པ་ཁྱེད་རང་གིས་ག་རེ་བྱས་ནས་བརྩམས་པ་ཟེར་ན། སེམས་ནི་ལེགས་བཤད་གོམས་པ་ལྷུར་ལེན་སྐྱེ་ཕྱིར་འདི་ལ་དགའ་བ་སྐྱེས་ཟེར་ད། ད་ང་རང་གིས་དཔེ་ལེགས་བཤད་ལ་ནི་གོམས་པ་ལྷུར་ལེན། ཨོ་གོམས་པ་སྐྱེ་བའི་ཆེད་དུ་ཨ་ནི་ངས་འདི་བཤད་ཀྱི་ཡིན། ཨོ་དེ་འདྲ་འདྲ་ཞིག་རེད་དོ། སེམས་ནི་ལེགས་བཤད་གོམས་པ་ལྷུར་ལེན་སྐྱེ་ཕྱིར་འདི་ལ་དགའ་བ་སྐྱེས། ཨོ་ད་འདི་རེད་ད། ད་འདི་དང་འདི་གཉིས་གཅིག་པ་གཅིག་རྐྱང་ཆགས་འགྲོ་བ་ད། གཅིག་པ་གཅིག་རྐྱང་ཆགས་འགྲོ་བ་རེད། ད་འདི་ལ་ཡང་སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མེད་ཟེར་བ། སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མེད། འདིར་བརྗོད་མཁས་པའང་བདག་ལ་ཡོད་མིན་ཏེ། དེ་ཕྱིར་གཞན་དོན་བསམ་པའང་བདག་ལ་མེད། རང་གི་ཡིད་ལ་བསྒོམ་ཕྱིར་ངས་འདི་བརྩམས་སོ། ད་དེ་རེད། ད་ཨ་ལས་འདི་ཡིན་རྒྱུ་བྱས་ཡ། ཚིགས་བཅད་དང་པོ་དེ་དེ་འདྲའི་ར་ཡིན་རྒྱུ་བྱས། དཔེར་ན། ད་འདི་དང་མ་གཞི་འདི་དང་འབྲེལ་བ་ཅིག་མ་ཨ་ལས་དང་པོ་གཅིག་མ་ཞིག་འགྲོ་ད། འདི་རེད་ཟེར། ཨ་ཡ་ད་སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མེད་ཟེར་ད་འདི་འགྲིག་ཤག་ད་འདི་བསྟན་རྒྱུ་བྱས་རེད་བ། ད་རང་གི་ཡིད་ལ་བསྒོམ་ཕྱིར་ཟེར་ན་ད་ར་འོ་རེད། ད་ཨ་ལས་གོ་ཨ་དེ་འདུག་རྩ་བའི་ཚིག་དེ་མ་ཚིག་འགྲེལ་རྒྱབ་དུས་སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མེད་ཟེར་བ། ཨ་ནི་སྔོན་ཆད་མ་བཤད་པ་ཅིག་དེ་ང་གསར་དུ་གས་བཤད་ཡ་མེད། ཨ་ནི་གསར་དུ་བཤད་ཡ་མེད་ན་ཡང་ཨ་ནི་ཡང་ཚིག་སྙན་པོ་ཡོད་ན་འགྲིག་གི་རེད་བ། ཡང་ཚིག་པའི་སྙན་ངག་ལ་དེ་འདྲའི་སྦྱར་ནས་ཡང་པའི་ཚིག་སྙན་པོ་དེ་འདྲའི་ཡོད་ན་ཡང་ད་ཅི་ཡོད་རེད་བ། ཨོ་དེ་འདྲའི་ཡང་གས་མེད། ཚིག་སྙན་པོ་ཡང་གས་བཤད་ཡ་མེད། ཨ་ནི་དེ་ག་ནང་བཞིན་གྱི་དཔེ་གཞན་གྱི་དཔེ་གཞན་དག་ལ་ཞེ་པོ་ཅིག་ཕན་གྱི་རེད་བསམ་པའི་བསམ་བློ་ཡང་དེ་འདྲའི་ཡང་གས་མེད། ད་ཨ་ནི་ག་རེ་བྱས་ནས་བརྩམས་པ་ཟེར་ན། ཨོ་རང་གི་ཡིད་ལ་བསྒོམ་ཕྱིར། ང་རང་གི་ཡིད་ལ་ཨ་ནི་བྱང་ཆུབ་ཀྱི་སེམས་དེ་བསྒོམ་པའི་ཆེད་དུ་ཨ་ནི་ངས་འདི་བརྩམས་པ་ཡིན། བརྩམས་པ་ཡིན་ད་གསུངས་ཤག་ཟེར་བ་དེ་འདྲ་གསུངས་པ་རེད་ད། ད་དེ་ལ་འདི་འདྲ་གསུངས་འདུག་བ། རང་གི་ཡིད་ལ་བསྒོམ་ཕྱིར་ངས་འདི་བརྩམས་གསུངས་འདུག་བ། བརྩམས་གསུངས་འདུག་དངོས་གནས་བྱས་ན་དེ་ལ་ཡང་རྩོམས་ལབ་དགོས་ཡ་རེད་བརྗོད་རེད་བ། རྩོམས། ཨོ་དེ་འདྲས་ཁས་མ་གསུངས་པ་བྱས་རང་གི་ཡིད་ལ་བསྒོམ་ཕྱིར་ངས་འདི་རྩོམས་མ་གསུངས་པ་བྱས་རང་གི་ཡིད་ལ་བསྒོམ་ཕྱིར་ངས་འདི་བརྩམས་འདས་ཚིག་སྦྱར་འདུག་ག་རེ་ཟེར་ན། ཨོ་ད་དེ་དཔེ་ཆ་གཞན་དག་ནང་ལ་ཡོད་མ་རེད། ཡིན་ནའི་ད་འདི་ག་ས་དེ་འདྲ་འདི་ཤེར་འབྱུང་བློ་གྲོས་ཀྱི་འགྲེལ་པ་ནང་ལ་བརྩམས་ཟེར་ཡ་འདི་ག་རེ་ཟེར་བ་ཟེར་ན་དངོས་གནས་བྱས་ན་རང་གི་ཡིད་ལ་བསྒོམ་ཕྱིར་ངས་འདི་རྩོམས་ལབ་དགོས་ཡ་རེད་ཟེར་བ་རེད་བ། ངས་བརྩམས་ཚར་ཡོད་མ་རེད་བ། མགོ་ནས་གསུངས་པའི་དབུ་ཚུགས་ཚར་ཚར་བ། ཨོ་དེ་འདྲ་རེད་བ། ད་ཡིན་ན། ངས་དེ་རྩོམ་ཟེར་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། བརྩམས་གསུང་དགོས་རྒྱུ་མཚན་ག་རེ་ཟེར་ན། འོ་ད་དེ་ཚིག་གི་སྒོ་ནས་མ་ཆ་ཚང་གསུངས་ཡོད་མ་རེད་དེ། དེ་དོན་དག་དེ་ཆ་ཚང་ཐུགས་ལ་གྲུབ་ཚར་རེད་ད། ཐུགས་ལ་གྲུབ་ཚར་བ་ཡིན་ཙང་ཨ་ནི་ངས་དེ་བརྩམས། བྱས་ཙང་དེ་དེ་འདྲ་ཡིན་ཙང་ཨ་ནི་དེ་ལ་འདས་ཚིག་སྦྱར་ད་ངས་དེ་བརྩམས། འོ་དེ་འདྲ་རེད། འོ་དེ་འདྲ་ཡིན་རྒྱུ་བྱས། ད་དེ་ནས་ཨ་ནི་ད་ཚིགས་བཅད་གསུམ་པ་དེ། ད་དེ་ངས་མདོར་བསྡུས་དེ་སྒང་ལ་ངས་རྒྱས་པ་ཅིག་དང་བསྡུས་པ་གཉིས་བྲིས་ཡོད་པ། དེ་ནས་ད་བསྡུས་པ་དེ་ཐོག་ནས་ངས་ཞུ་གི་ཡོད། ཁ་སང་ཏོག་ཙམ་དུམ་དེ་ཡག་འདུག་བ། ཨ་ནི་རྒྱས་པ་དེ་ཚུར་ལེན་གྱི་ལེན་གྱི་བྱས། ད་གཉིས་པ་དེ་ག་རེ་ཟེར་ན། ཨོ། ཁེངས་སྐྱུང་ཞིང་། མ་འདི་ད་ལྟ་འདི་འགྲིག་སོང་ཨ། འདི་འགྲིག་པ་བྱས། ངས་འདི་བརྩམས་སོ། ད་ས་བཅད་ག་ཚོད་རྩ་བའི་ཚིགས་བཅད་གསུམ་པ་འདི་ག་རེ་ཟེར་ན། དགེ་བ་སྒོམ་ཕྱིར་རང་གི་དད་བདག་གི་དད་པའི་ཤུགས། དེ་དག་ཀུན་ཀྱང་རེ་ཞིག་འཕེལ་འགྱུར་ལ། བདག་དང་སྐལ་བ་མཉམ་པ་གཞན་གྱིས་ཀྱང་། ཅི་སྟེ་འདི་དག་མཐོང་ན་དོན་ཡོད་འགྱུར། འོ་ད་དེ་རེད། ད་དེ་འདྲ་ཡིན་ཙང་། ཡ་ཡ་ད་ན་དེ་ལ་ཅིག་བཤད་ན་འགྲིག་གི་འདུག་དཔེར་ན་རེད་བ། ག་སོགས་རེད་ད། འོ་རེད་ད། འོ་ཤི་ད་དེ་རྗེས་ལ་བཤད་ཡ་བྱེད། ད་དེ་ནས་ད་འོ་ན་ཁྱེད་རང་གིས་རང་གི་ཡིད་ལ་སྒོམ་ཕྱིར་ངས་དེ་བརྩམས་རེད་བ། དེ་ཞུ་ཨ། འོ་རེད། རང་གི་ཡིད་ལ་སྒོམ་ཕྱིར་ངས་དེ་བརྩམས། ཁྱེད་རང་གིས་ཨ་ནི་དེ་འདྲ་གསུངས་འདུག་བ། དེ་འདྲ་ཡིན་ན་ཨ་ནི་ཁྱེད་རང་གིས་མ་སྒོམ་པ་བྱས་ཨ་ནི་རྣམ་སྨིན་གྱི་རྒྱུ་ཨ་ནི་བསྟན་བཅོས་རྩོམ་ནས་ག་རེ་བྱེད་ག་ཟེར་ད། རེད་བ། ཁྱེད་རང་གིས་རང་གི་ཡིད་ལ་སྒོམ་པའི་བྱང་ཆུབ་ཀྱི་སེམས་སྒོམ་པའི་ཆེད་དུ་ཨ་ནི་ངས་བརྩམ་གྱི་ཡིན་གསུངས་རེད་བ། ག་ས་བསྟན་བཅོས་བརྩམ་གྱི་ཡིན་གསུངས་རེད་བ། ཨ་ནི་དེ་རང་གི་ཡིད་ལ་སྒོམ་པའི་ཆེད་དུ་བྱང་ཆུབ་ཀྱི་སེམས་སྒོམ་པའི་ཆེད་དུ་བརྩམ་གྱི་ཡིན་ན་ཨ་ནི་བྱང་ཆུབ་ཀྱི་སེམས་མ་སྒོམ་པ་བྱས། ཨ་ནི་ག་སོགས་རེད། ག་སོགས་རེད། ཨ་ནི་མ་སྒོམ་པ་བྱས་ཨ་ནི་བསྟན་བཅོས་རྩོམ་ནས་ག་བྱེད། རྣམ་སྨིན་གྱི་རྒྱུ་བསྟན་བཅོས་རྩོམ་ནས་ག་བྱེད་ག་ཨོ་དེ་འདྲ་ཞིག་གསུངས་ཡོང་དུས་སྒང་ལ། ད། དེའི་ལན་དེ་སྐྱོན་ཡོང་དུས་སྒང་ལ་ག་རེ་ཟེར་ན། སྐྱོན་མེད་དེ། དགེ་བ་དེ་བྱང་ཆུབ་ཀྱི་སེམས་བསྒོམ་པའི་ཆེད་དུ་བདག་གི་དད་པའམ་སྤྲོ་བའི་ཤུགས་ཏེ་སྟོབས་སམ་རྒྱུན། བསྟན་བཅོས་རྩོམ་པ་དང་དེའི་དོན་སེམས་པ་དང་བསྒོམ་པ་འདི་དག་གིས་ཀྱང་རེ་ཞིག་སྟེ་དང་པོར་འཕེལ་བ་སྟེ། ཁྱད་པར་དུ་འཕགས་པར་འགྱུར་ལ། དེ་ནས་ཕྱིས་བདག་དང་སྐལ་བ་སྟེ་ཁམས་སམ་རིགས་མཉམ་པའམ་འདྲ་བ་གཞན་གྱིས་ཀྱང་ཅི་སྟེའམ་གལ་ཏེ་གཞུང་གཞན་དུ་བཀོད་པའམ་བྲིས་པ་འདི་དག་མཐོང་ན། དོན་དེ་དགོས་པ་ཡོད་པར་འགྱུར་རོ། འོ་ད་དེ་འདྲ་རེད། ད་འོ་ན་ཁྱེད་རང་གིས་འདི་སྒོམ་པའི་ཆེད་དུ་བརྩམ་གྱི་ཡིན་གསུངས་ཤག་ཨ་ནི་མ་སྒོམ་པ་བྱས་ཨ་ནི་བསྟན་བཅོས་རྩོམ་ནས་ག་བྱེད་ག་དེ་རྣམ་སྨིན་གྱི་རྒྱུ་རེད་འདུག་ཨ་ཟེར་ན། ཨོ་དེ་འདྲས་མ་རེད། འདི་མ་བཤད་པ་ཡིན་ན་འདི་རྩོམ་བྱས་འདི་འདྲས་བྱས་པ་ཡིན་ན་དགེ་མཚན་ག་རེ་འདུག་ཟེར་ན། ཨ་ནི་འདི་བྱང་ཆུབ་ཀྱི་སེམས་སྒོམ་པའི་ཆེད་དུ་ཨ་ནི་སྤྲོ་སྣང་བྱེད་རོགས། དད་པ་བྱེད་རོགས། དད་པ་དེ་འཕེལ་གྱི་འདུག་ང་རང་བསྟན་བཅོས་འདི་བརྩམས་པ་ཡིན་ན་ཨ་ནི་བྱང་ཆུབ་ཀྱི་སེམས་སྒོམ་ཡག་ལ་ཨ་ནི་སྤྲོ་སྣང་དེ་འཕེལ་གྱི་འདུག་ཨ་ནི་བསྟན་བཅོས་རྩོམ་པ་དང་དེའི་རྒྱུ་སེམས་པ་དང་དེའི་དོན་སེམས་པ་དང་སྒོམ་པ་འདི་དག་གིས་ཀྱང་རེ་ཞིག་དང་པོ། རེ་ཞིག་ཟེར་ན་དང་པོ་རེད་བ། དང་པོ་ཨ་ནི་ག་སོགས་རེད། ཨ་ནི་འཕེལ་བ་དེ་ཁྱད་པར་དུ་འཕགས་པར་འགྱུར་ལ། དད་པ་དེ་ཚོ་ཡར་འཕེལ་གྱི་འདུག་ཨོ་དད་པ་དང་དགེ་བ་དེ་ཚོ་ཡར་འཕེལ་གྱི་འདུག་དང་པོ། ཨ་ནི་ཕྱིས་ནས་དེ་ནས་ཨ་ནི་ཕྱིས་སུ་ཨ་ནི་རང་དང་ཨ་ནི་སྐལ་བ་ཟེར་ན་འདྲ། ཁམས་དང་རིགས་མཉམ་པའམ། རིགས་མཉམ་པ་དང་རིགས་མཉམ་པའམ་འདྲ་བ་གཞན་དག་གིས་ཨ་ནི་གལ་ཏེ་མཐོང་ན། ཨ་ནི་གཞུང་དུ་བཀོད་པ་དེ་དག་མཐོང་སོང་ན་ཨ་ནི་དེ་ཡང་ཨ་ནི་ག་སོགས་ད། དགོས་པ་ཡོད་སྲིད་ཀྱི་རེད་ཟེར་ཡ་ཞིག་རེད་འདུག་བ། ཨོ་ཅི་སྟེ་འདི་དག་མཐོང་ན་དོན་ཡོད་འགྱུར། ཨོ་དེ་འདྲས་རེད་ཅི་རེད་བཤད་ཡ་ད་དེ་ནི་མ་དེ་ཡིན་རྒྱུ་བྱས། ས་བཅད་རྩ་བའི་གི་ད། འདི་འགྲོ་སོང་ཨ། ག་ས། ཚིགས་བཅད་གསུམ་ཕྱིན་སོང་ཨ། ད་ཚིགས་བཅད་བཞི་པ་དེ་ད་ས་བཅད་བྱས་ན། ལམ་གྱི་རིམ་པ་བཤད་པ་དངོས་ལ་གཉིས། དལ་འབྱོར་འདི་ལ། དལ་འབྱོར་གྱི་རྟེན་ལ་སྙིང་པོ་བླང་བའི་ཕྱིར་བསྐུལ་བ། སྙིང་པོ་ཇི་ལྟར་ལེན་པའི་ཚུལ་ལོ། ད་ས་བཅད་དྲན་གསོ། ད་དེ་གཉིས་པ་ལམ་གྱི་རིམ་པ་བཤད་པ་དངོས་ལ་གཉིས་ཟེར་ཡ་གི་ས་བཅད་དེ་ག་རེ་ཟེར་ན། ཨོ་འདི་ས་བཅད་དེ་ག་ནས་བྱུང་བ་རེད་ཟེར་ན། དེ་འདུག་བ། གསུམ་པ་གཞུང་གི་དོན། དོན་ལ་གཉིས། ཐེག་པ་ཆེན་པོའི་ལམ་གྱི་རིམ་པ་བཤད་པ་ལ་འཇུག་པ་དང་། འཇུག་པར་བྱ་བ་དང་། ལམ་གྱི་རིམ་པ་བཤད་པ་དངོས་སོ། ཨོ་འདི་གཉིས་བྱས། ད་དེའི་ནང་ནས་གཉིས་པ་དེ་རེད། ད་དལ་འབྱོར་དེ་ནི་རྙེད་པར་ཤིན་ཏུ་དཀའ། སྐྱེས་བུ་དོན་གྲུབ་ཐོབ་པར་གྱུར་པ་ལ། ད་རྩ་བའི་ཁ་ས་རྩ་ཚིག་བཞི་པ་དེ། ཨོ་གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་འདིར་ཡང་དག་འབྱོར་པ་ག་ལ་འགྱུར། ཨོ་དེ་འདྲ་རེད་ཅེས་རེད། ད་དེ་གི་སྙིང་པོ་དེ་ག་ས་ད་སྙིང་པོ་ལེན་པར་བསྐུལ་བ། ཨོ་དལ་འབྱོར་གྱི་རྟེན་ལ་སྙིང་པོ་ལེན་པར་བསྐུལ་བ་ཟེར་ཏེ་དེ་རེད་ད། རེད་དོ། ད་ནི་སྣོད་ལྡན་གྱི་གདུལ་བྱ་རྒྱལ་སྲས་ཀྱི་སྡོམ་པའམ་སྤྱོད་པ་ལ་འཇུག་པར་བསྐུལ་བ་ལ། དལ་འབྱོར་ཞེས་བྱ་བ་ལ་སོགས་པ་གསུངས་ཏེ། རྒྱལ་སྲས་ཀྱི་སྤྱོད་པ་ལ་འཇུག་པ་ལ་ཐོག་མར་དལ་འབྱོར་རྙེད་དཀའ་བར་བསམ་པ་ནི། དལ་འབྱོར་ཐོབ་པའི་རྟེན་འདི་ལ་ངེས་པར་རམ་དམ་པའི་ཆོས་སྒྲུབ་དགོས་ཏེ། ཆོས་18དང་ལྡན་པའི་དལ་འབྱོར་འདི་ནི་རྙེད་པ་སྟེ་ཐོབ་པར་ཤིན་ཏུ་དཀའ་བ་སྟེ། དཀའ་སྟེ། དེའི་རྒྱུ་སྒྲུབ་པ་ཤིན་ཏུ་དཀོན་པའི་ཕྱིར་རོ། མི་ལུས་ཙམ་ཞིག་ཐོབ་པ་ལ་ཡང་ཚུལ་ཁྲིམས་སྣ་གཅིག་བསྲུང་དགོས་ལ། དལ་འབྱོར་ཁྱད་པར་ཅན་ཐོབ་པ་ལ། ཨ་ནི་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་། སྦྱིན་པ་ལ་སོགས་པའི་གྲོགས་བྱེད། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་བ་དགོས་ན། དེ་སྒྲུབ་པ་ཤིན་ཏུ་རྙེད་དཀའ་བའི་ཕྱིར་རོ། དལ་འབྱོར་དོན་ཆེ་བ་བསམ་པ་ནི། དལ་འབྱོར་ཐོབ་པའི་རྟེན་འདི་ལ་སྐྱེས་བུའི་འདོད་དོན་མངོན་མཐོ་དང་ངེས་ལེགས་སྒྲུབ་ནུས་པའི་རྟེན་ཐོབ་པར་གྱུར་པ་ལ། གལ་ཏེ་རྟེན་འདི་ལ་ཕྱི་མ་ཕན་ཆད་ཀྱི་ཕན་པ་མ་བསྒྲུབས་ན། ཕྱིས་འདིར་སླར་ཡང་འདི་ལྟ་བུའི་ཡང་དག་པར་འབྱོར་བ་དེ་འཕྲད་པའམ་འདུ་བའམ་ཚོགས་པར་ག་ལ་འགྱུར་ཏེ་ཤིན་ཏུ་རྙེད་པར་དཀའ་བའི་ཕྱིར་རོ། ད་དལ་འབྱོར་རྙེད་དཀའ་སྒང་སླེབས་བསྡད་འདུག་བ། ད་དལ་འབྱོར་རྙེད་དཀའ་སྒང་སླེབས་བསྡད། ད་ང་རང་ཚོས་ཆོས་བྱེད་ཡ་ཞིག་འདུག་བ། ད་ཆོས་བྱེད་ཡ་དེ་ལ་དངོས་གནས་ཀྱི་ད། ང་རང་ཚོ་བསོད་ནམས་རླབས་པོ་ཆེ་ཅིག་མེད་ན། ཆོས་ལ་བར་ཆད་ཆེན་པོ་ཞེ་པོ་ཅིག་ཡོད་རེད་ད། ཆོས་ལ་བར་ཆད་ཞེ་པོ་ཅིག་ཡོད་རེད། དེ་ངས་ཧ་གོ། བསོད་ནམས་ཀྱིས་ཁྱོག་གི་ཡོད་མ་རེད། ད་དེ་ང་རང་ཚོ་བསོད་ནམས་ཀྱིས་ཁྱོག་གི་ཡོད་མ་རེད། ནས་བློ་དམན་པ། ངས་ད་གིན་ཞུས་པ་ནི་དཔེ་ཆོས་ཀྱི་གྲགས་པས་གསུངས་པ་ནང་བཞིན་གྱི་དངོས་གནས་དྲང་གནས་ཀྱི་བསོད་ནམས་རླབས་པོ་ཆེ་དགོས་ཀྱི་ཡོད་རེད། སྔོན་མ་ང་ཧ་གོ། སྔོན་མ་ངས་རྫོགས་རིམ་ཁྲིད་ནས་བསྐྱེད་རིམ་དེ་ཁྲིད་དུས་སྒང་ལ་བར་ཆད་ཞེ་པོ་ཞིག་འདུག་དེ་ཁོ་དེ་ད་དེ་བསོད་ནམས་དེ་གིས་ཁྱོག་གི་མི་འདུག་བ། ཨ་ནི་རྣམ་རྟོག་འདྲ་མི་འདྲ་མང་པོ་ཞིག་སྐྱེས་ནས། རྣམ་རྟོག་འདྲ་མི་འདྲ་མང་པོ་ཞིག་སྐྱེས་བྱས། དེ་འདྲས་བྱས་ནས་ཨ་ནི་སོ་སོ་ལ་གྱོང་སྤྲད་ནས། འོ་དེ་འདྲས་ཀྱི་ཏན་ཏན་ཆགས་ཀྱི་རེད། ཡིན་ན་ཡང་ད་བསམ་བློ་ཡག་པོ་ཞིག་བཏང་བ་ཡིན་ན། དཔེར་ན་ད། དཔེར་ན་སྤྱོད་འཇུག་ནང་ལ་གསུངས་འདུག་བ། ཕན་པར་སྨྲས་ན་ཁྲོ་བར་བྱེད། བདག་ཀྱང་དེ་ལས་ལྡོག་པར་བྱེད། དེ་ལས་ལྡོག་པར་བྱེད་ཟེར། འོ་ད་དེ་ནང་བཞིན་རེད། སྤྱིར་བཏང་ང་རང་ཚོ་སྤྱིར་བཏང་གི་ཅིག་དགེ་རྒན་གྱིས་མར་ཅིག་བཤད་ཡོང་དུས་སྒང་ལ། སྐབས་འགའ་རེ་དངོས་གནས་ཕོག་པ་ཡོང་སྲིད་ཀྱི་རེད། ཡིན་ན་ད་ཀུན་སློང་ལ་བལྟ་བ། ཀུན་སློང་ལ། དགེ་རྒན་དེ་གི་ཀུན་སློང་ག་འདྲས་ཅིག་འཁྱེར་འདུག་དགེ་རྒན་དེ་གི་ཀུན་སློང་དེ་རྣམ་དག་རེད་འདུག་མི་འདུག་ང་ལ་ཕན་གྱི་འདུག་མི་འདུག་ཡང་སྐབས་འགའ་ལ་སོ་སོ་ལ་གནོད་པའི་བཟོ་འདྲ་ཅིག་ལ། གནས་སྐབས་ཀྱི་གནོད་པའི་བཟོ་ཅིག་ལ། མཐའ་མ་དེ་ལ་དངོས་གནས་དྲང་གནས་ཀྱི་དཔེ་ཕན་ཐོགས་རླབས་པོ་ཆེ། ཕན་ཐོགས་རླབས་པོ་ཆེ་ཡོང་གི་རེད་ད། དཔེར་ན་ངས་ད་ཁྱེད་རང་ཚོ་ད་ལྟ་ད་ཁ་ཤས་ཀྱིས་ད་ལྟ་འདི་འདུག་བ། དཔེར་ན་ཁ་སང་ངས་ཁ་ས་དེ་འདྲ་དེ། ད་དཔེར་ན་རྫོགས་རིམ་དང་དེ་འདྲའི་གི་གནད་འགག་ཆེན་པོ་དེ་འདྲ་ཁྲིད་ན་ཨ་ནི་ངས་ད་གསང་བདེ་འཇིགས་གསུམ་གྱི་དབང་གང་རུང་ཅིག་མེད་ན་ཨ་ནི་ངས་ཁྱེད་རང་ཚོ་ཁྲིད་ཀྱི་མེད་ཟེར་ངས་ཁ་སང་བཤད་སོང་བ། དེ་བཤད་དུས་ད་རྣམ་པ་ཚོ་ཁ་ཤས་ཤིག་ཕོག་ཡོད་ཀྱི་རེད། ད་ཏན་ཏན་ཕོག་ཡོད་ཀྱི་རེད། ངས་ཧ་གོ། ང་ལྐུགས་པ་ད་མ་རེད། ད་ཡང་ཅང་ཐག་ཆོད་ཡོད། ཡིན་ནའི་ད་སོ་སོ་ཡང་བསམ་བློ་ཡག་པོ་བཏང་ད། ད་དངོས་གནས་དྲང་གནས་ཀྱི་སོ་སོ་ལ་སྔས་མ་ཆ་མ་ཚང་ཅིག་ད་ངས་ལབ་བྱས་སོ་སོ་ཆ་ཚང་ཅིག་ཆགས་སོང་བ་ད། ད་དེ་འདྲའི་གི་བླ་མ་ད་ཅིག་དངོས་གནས་ཡིན་ལུགས་ཚུལ་ལྡན་གྱི་བླ་མ་རྩ་ནས་དབང་དང་ལུང་དང་མན་ངག་དེ་འདྲ་ཞུ་ཡ་ཁག་པོ་ཞེ་དྲག་རེད། ཨ་ནི་ང་རང་ཚོ་དཀའ་ལས་ཆེ་འདུག་བ། ང་རང་ཚོ་དཀའ་ལས་ཆེ་ནས་ད་མི་ཚེ་ནང་ལ་དབང་ཅིག་བླ་མ་ཚད་ལྡན་གྱི་དྲུང་ནས་དབང་ཞུ་ཡ་ད་རག་ཡོད་མ་རེད། ད་ད་ལྟ་དེ་ནང་ནས་ད་ད་ལྟ་ད་མི་རབས་རྒན་པ་དེ་ཚོ་རྫོགས་བྱས་ད་ད་ལྟ་བྱང་རྩེ་ཆོས་རྗེ་རིན་པོ་ཆེ་ལྟ་བུ་ད་མི་རབས་རྒན་བགྲེས་པའི་གྲངས་རེད་བ། ད་དེ་ཚོ་རྩ་ནས་མ་ཞུས་ན། ད་གཞུག་མ་དཀའ་ལས་ཆེ་ཚར་རེད། ཨ་ནི། ཐབས་ཆག་དེ་འདྲའི་རྩ་ནས་ནི་ཞུ་དགོས་བྱེད་ཀྱི་རེད། འོ་དེ་འདྲས་རེད། ད་ངས་ཀྱི་ལབ་བྱས་ད་ཁྱེད་རང་ཚོ་ལ་དེ་དབང་དེ་ཆ་ཚང་རག་ནས་ད་སོ་སོ་ཨིན་ཇི་སྐད་ཆ་མ་ནི་ཀམ་པི་ལིཊ་ཆགས་རེད་ད། ད་གཞུག་མ་ནས་དངོས་གནས་བློ་བདེ་པོའི་ངང་ནས་ཨ་ནི་དཔེ་ཁ་སོ་བར་ད་ཅིག་ཆོས་ཉམས་ལེན་བྱེད་ཡ། གཞན། དགེ་རྒན་དེ་ག་ཐབས་ཆག་ཅིག་གིས་ཨོ་དེ་ཁྱེད་རང་ཚོ་གལ་ཡ་མ་རེད། དབང་མ་ཐོབ་ན་གནད་འགག་གལ་མ་ངས་ཁྲིད་དགོས། ཨོ་ད་ངས་མ་ངས་ཏོག་ཙམ་ནོར་འཁྲུལ་ཤོར་ཤག་དེ། ཨོ་དེ་འདྲས་བྱེད་རྒྱུ་མི་འདུག་ཨོ་ད་དེ་འདྲས་ཡིན་ད། ཨོ་ད་རྣམ་པ་ཚོ་དབང་དང་དེ་འདྲས་ཚད་ལྡན་ཞུས་ཡོད་རེད། ཨོ་མ་མཐའ་ལ་དུས་འཁོར་དབང་ཆེན་ཞུས་ཡོད་རེད། ཨོ་ད། དེ་འདྲས་ཡིན་ཙང་ད་གཞུག་མ་ནས་དངོས་གནས་སོ་སོ་ལ་དཔེ་སོ་སོ་ཀམ་པི་ལིཊ་ཆགས་ད། ད་སོ་སོ་དངོས་གནས་བློ་བདེ་པོའི་ངང་ནས་ཨ་ནི་ད་གསང་བདེ་འཇིགས་གསུམ་གྱི་ཨོ་དེ་འདྲས་ཀྱི་ཁ་སོ་ད་མན་ངག་དང་དེ་འདྲས་ག་རེ་ཞུས་ན་ཡང་ཞུ་འོས་པ་དང་ཨ་ནི་ཞུ་བའི་ཐོབ་ཐང་ཡོད་པ་ཅིག་ཆགས་རེད་ད། ད་དེ་ད་ངས་ལབ་པའི་བཀའ་དྲིན་རེད་བ། ཨོ་དེ་འདྲས་ཡིན་གྱི་ནས་བསམ་བཏང་བ། དེ་དགེ་རྒན་གྱིས་ལབ་དུས་མཚམས་མཚམས་གནོད་ཀྱི་ཡོད་རེད། མཚམས་མཚམས་ཕོག་གི་རེད། མི་ལ་ཏན་ཏན་ཕོག་གི་རེད། ནས་ད་དེ་ཕོག་པ་དེ་སོ་སོའི་བསམ་སྟངས་ཁོའི་ཀུན་སློང་ག་འདྲས་འདུག་བལྟ་དགོས། ཀུན་སློང་དེ་ནོར་འདུག་མི་འདུག་ཨ་ནི་ཀུན་སློང་ནོར་མེད་སོ་སོ་ལ་ཕོག་པ་ཙམ་གྱིས་སྡུག་པ་ཡིན་པའི་ཁྱད་པར་ཡོད་མ་རེད། དཔེར་ན་ང་ཚོ་དཔེར་ན་ཁ་ས་དེ་སྨན་པས་ཀྱིས་ཨ་ནི་སོ་སོ་དཔེར་ན་ན་ཚ་སྡུག་ཅག་ཡོད་ན་ཨ་ནི་དཔེར་ན་ཨོ་པ་རེ་ཤན་བཏང་གི་འདུག་བ། གཤག་བཅོས་བཏང་དུས་སྒང་ལ་དཔེ་ཆ་ཚང་གྲོད་ཁོག་བྱས་ཏེ་རེག་གི་ཡོད་རེད་བ། རེད་བ། གྲི་རྒྱབ་རེག་གི་ཡོད་རེད་བ། ཡིན་ན་ང་ཚོ་ཁོང་ཁྲོ་ཟ་གི་མི་འདུག་བ། ག་རེ་ཟེར་ན་ཁོས་སྨན་དེ་ཕན་པའི་ཆེད་དུ་བྱས་པ་ཡིན་ཙང་། ཨོ་དེ་ཡིན་ཙང་དེ་ཁོང་ཁྲོ་ཟ་གི་མི་འདུག་བ། ཨོ་དེ་འདྲས་བྱས་ནས་བསམ་བློ་ཡག་པོ་བཏང་གི་ཡིན་ན། ད་ངས་ལབ་རྒྱུ་དེ་ཆ་ཚང་དངོས་གནས་དྲང་གནས་ཀུན་སློང་རྣམ་དག་ཅིག་ཐོག་ནས་བཤད་ཡོད་རེད། ངས་ལབ་རྒྱུ་དེ་ཁྱེད་རང་ཚོ་ཡག་པོ་ཅིག་དེ་ནང་རྗེས་སུ་འབྲང་གི་ཡིན་ན། ཨོ་ད་ཁ་ཤས་འདུག་དངོས་གནས་དྲང་གནས་དེ་ནང་ད་དགེ་ཕྲུག་ཁ་ཤས་ཡོད། དངོས་གནས་དཔེ་མི་སྲིད་པའི་དངོས་གནས་མཚམས་མཚམས་ང་ཅིག་དེ་ངས་རྣམ་འགྱུར་འདྲ་པོ་ཞིག་བསྟན་ན་ཡང་ད་དུང་དཔེ་སོ་སོ་གི་དཔེ་ཅིག་དཔེ་འབུལ་བ་རེ་ཅིག་ཀྱང་ཕུལ་བ་བྱས་སྙིང་རྗེ་དཔེ་དེ་འདྲས་ཅིག་སྤྱོད་པ་མ་ལོག་བྱས་དེ་འདྲས་བྱས་ནས་བྱེད་མཁན་དེ་འདྲས་ཡོད། ངས་དེ་འཛིན་གྲྭ་ནང་ལ་ཡོད། དངོས་གནས་བཀའ་དྲིན་དཔེ་ཡག་པོ་རེད། དེ་ཚོ་སེམས་ལ་དངོས་གནས་སེམས་ལ་ཞེ་པོ་ཅིག་དགའ་སོང་བ་འདི། སོ་སོའི་བརྩེ་བ་མང་ང་སླེབས་ཀྱི་འདུག་ད་དུང་ཡག་པོ་རེད། སྙིང་རྗེ། ང་ཁ་སང་དཀའ་ལས་ཁག་དེ་འདྲ་བྱེད་དུས་དེས་ངས་རྣམ་འགྱུར་རེ་ཞིག་བསྟན་ཤོག་སོང་སྟེ་ཁོས་རྣམ་འགྱུར་ཁྱོན་ནས་མ་བསྟན་པ་བྱས། ཨིན་ཇི་སྐད་ཆ་མིན་ན་ཨེ་ཊི་ཊུ་ཌི་རྩ་ནས་མེད་པ་བྱས། ད་དུང་སྙིང་རྗེ་དཔེ་ལྷ་སོ་སོའི་ལུགས་སྲོལ་ཅིག་ཆགས་བྱས། དངོས་གནས་ཡག་པོ་རེད་བ། སྙིང་རྗེ། དགེ་ཕྲུག་ཡག་པོ་རེད་བ། ཨ་ནི་ངས་ཅིག་སོ་སོའི་སེམས་ནང་ནས་བརྩེ་བ་ཅིག་སླེབས་ཀྱི་འདུག་བ། འོ་དེ་བརྩེ་བ་སླེབས་དུས་ཨ་ནི་འོ་དེ་རང་དབང་མེད་རང་བཞིན་གྱིས་ང་ཉམས་ལེན་ཡོད་མ་རེད་དེ། ཁྱེད་རང་ཚོ་རང་བཞིན་གྱིས་ངའི་སྲུང་འཁོར་ནང་སླེབས་ཚར་རེད་ད། ཨ་ནི་སོ་སོ་སྲུང་འཁོར་ནང་ནས་ཚུར་ཐོན་པ་ཡིན་ན་ཨ་ནི་སོ་སོ་ཨ་ནི་ངས་སྲུང་སྐྱོབ་བྱེད་ཐུབ་ཀྱི་མ་རེད། ཁྱེད་རང་ཚོ་ཨ་ནི་ག་སོགས་ད་སོ་སོ་འདི་སྲུང་འཁོར་ནང་ནས་སོ་སོ་ཐོན་པ་རེད་བ། ཐོན་དུས་ཨ་ནི་སོ་སོ་ད་སོ་སོ་ག་སོགས་ད་མོ་ཊ་དང་མ་སོང་ན་མོ་ཊ་ད་ལྟ་བུ་ལེཊ་པུ་རུཕ་མོ་ཊ་ཅིག་ནང་ལ་ཡོད་པ་ཡིན་ན། བུ་ལེཊ་པུ་རུཕ་གི་མོ་ཊ་དེ་ནང་ནས་ཚུར་ཐོན་པ་ཡིན་ན་ཨ་ནི་མེ་མདའ་གཞུས་ན་ཨ་ནི་སོ་སོ་ལ་མེ་མདའ་གིས་ད་གནོད་པ་སྐྱེལ་ཐུབ་ཀྱི་རེད་བ། ཨོ་དེ་འདྲ་རེད། དེ་འདྲ་དེ་ནང་ད་ད་ལྟ་ད་དགེ་རྒན་ཐབས་ཆག་ཞེ་པོ་ཅིག་ངས་ཁ་སང་ཞུས་སོང་ཨ། ཨོ་ཁ་ས་དེ་འདྲ་དེ། བླ་མ་བྱིན་རླབས་ཆེ་དང་དགེ་བཤེས་པོ་ཏོ་བ་གིས་ནི་བེ་བུམ་མངོན་པ་ན་བླ་མ་བྱིན་རླབས་ཆེ་དང་ཆུང་བ་ནི་དངོས་ལ་མ་ཡིན་རང་ལ་རག་ལས་ཟེར་ཏེ་དངོས་གནས་དྲང་གནས་ཀྱི་ད་གདམས་ངག་གི་མཆོག་ཅིག་རེད་ཤག་བླ་མ་ཐབས་ཆག་ཅིག་མེད་ཤག་མེད་ན་ཁོས་བཀའ་ནང་བཞིན་བྱེད་ཀྱི་ཡིན་ན། ཁོས་བཤད་ཤོག་དེ་བསམ་བློ་ནང་སོ་སོ་ནང་འགྲོ་གི་མ་རེད། སོ་སོ་རྩལ་གནོད་དེ་ངས་ཨོ་ད་དེ་གནོད་བསྡད་པ་དེ་ཨོ་ད་ངས་དེ་དངོས་གནས་ང་རང་ལ་སྐྱོན་རེད་དོ། ག་འདྲ་རེད་དོ། དེ་ཡིན་ན་ཨེ་སོ་སོ་སྐྱོན་དེ་བསྒྱུར་བཅོས་བཏང་། གོ་སྐབས་གསར་པ་ཅིག་སྤྲད་སོང་བ་དགེ་རྒན་གྱིས། ཨོ་དགེ་རྒན་གྱིས་གོ་སྐབས་གསར་པ་ཞིག་སྤྲད་སོང་བ། དེ་མེད་ན་དེ་འདྲའི་ལམ་ངན་ཡོད་མ་གང་གི་ད་ཁྱེད་སྙན་པོ་རྐྱང་རྐྱང་བཤད། སྙན་པོ་རྐྱང་རྐྱང་བཤད། སྙན་པོ་ཞིག་མགོ་སྐོར་བཏང་། ཨེ་ནས་མཐའ་མ་དེ་སོ་སོ་མི་ཚེ་འཕྲོ་བརླག་བཏང་ཤག་ད། ད་དངོས་གནས་ཀྱི་སྐྱོན་བཏོན་གྱི་ད་ཤ་ཚའི་ཁ་ལ་གཏམ་ངན་མེད་ཟེར་གཏམ་ངན་མེད་ཟེར་ཞིག་འདུག་དེ་ནང་བཞིན་དངོས་གནས་དྲང་གནས་སྐྱོན་བཏོན་པ་ཡིན་ན། དགེ་རྒན་གྱིས་སྐྱོན་བཏོན་པ་ཡིན་ན་ད་སྐྱོན་དེ་འདུག་བ་མི་འདུག་བལྟ་དགོས་རེད་བ། ཨ་ལ་སོ་སོ་ལ་སྐྱོན་དེ་འདུག་བ་མི་འདུག་བལྟ་དགོས་རེད་བ། སྐྱོན་དེ་ཡོད་ན་ཨ་ནི་དགེ་རྒན་དེ་དགེ་རྒན་གསུངས་པ་ནང་བཞིན་བྱས་ནས་དགེ་རྒན་ཚོས་སྐྱོན་དེ་བཅོས་ཐབས་བྱེད་ཡ། ད་དེ་མ་ལབ་ན་ཨ་ནི་སོ་སོ་ཧ་གོ་གི་མ་རེད། སོ་སོ་ལ་སྐྱོན་ཡོད་པ་དེ་སྐྱོན་ཡོད་པ་ཧ་གོ་གི་མ་རེད། ང་ཚོས་འདི་བྱེད་ཡོད་རེད། ཁ་ས་གྲྭ་པ་བྱེད་ཡོད་རེད། ད་སྙིང་རྗེ་ད་གྲོངས་ཚར་རེད། མོ་གཤམ་བུ་ཟེར་མཁན་ཞིག་ཡོད་རེད་ད། གྲྭ་པ་རྒན་པ་རེད་ད། ང་ཚོ་འཛིན་གྲྭ་འོག་མ་རེད། མོ་གཤམ་བུ་ཟེར་མཁན་ཞིག་ཡོད་རེད། དེ་ནས་ད་ཁོ་རང་ཧ་གོ་གི་མ་རེད། སྙིང་རྗེ། ཁོ་རང་ད་དཔེ་ཞེ་པོ་ཅིག་ ད་ཕལ་ཆེར་མཁས་པ་ཡིན་ད་བསམ་གྱི་ཡོད་མེད་མི་ཤེས་ཏེ། ད་ཁོ་རང་ལབ་རྒྱུ་དེ་འགྲིག་ཡོད་པ་ཞེ་ཤ་བྱེད་ཀྱི་རེད། བྱས་ཙང་དེ་ཡིན་པ་ཞེ་ཤ་ཅིག་འགྲོ་འགྲོ་གི་རེད། བྱས་ཙང་ཁོ་རང་སྙིང་རྗེ་དཔེ་ཆ་ཤེས་ཀྱི་མ་རེད། མ་ཤེས་ཤེས་ཀྱི་མ་རེད་དེ། ཁོ་རང་གི་དཔེ་ལབ་རྒྱུ་དེ་ཡིན་པ་ཞེ་ཤ་བྱེད་ཀྱི་རེད་ད། འོ་དེ་ནང་བཞིན་གྱི་ང་རང་ཚོས་སོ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 ་གི་འདི་ནོར་འཁྲུལ་དེ་ནོར་འཁྲུལ་ཡིན་པ་མཐོང་ཐུབ་ཡ་ཁག་པོ་ཞེ་པོ་ཅིག་རེད། མི་ཞིག་གིས་སྟོན་ན་མ་སྟོན་མཐོང་ཐུབ་ཀྱི་མ་རེད། ན་སྤྱི་ཚོགས་ལ་ཕན་པ་དང་། འོ་དེ་འདྲས་བཤད་མཁན་དེ་དཀའ་ལས་ཁག་པོ་ཞེ་དྲག་རེད། དེང་སང་དཀའ་ལས་ཁག་པོ་ཞེ་དྲག་རེད། དེང་སང་མི་གང་ག་ལ་ཕོག་འགྲོ་གི་འདུག་བ། དེ་ཡིན་ཙང་དངོས་གནས་དྲང་གནས་བཤད་མཁན་དེ་ཞེ་དྲག་ཁག་པོ་རེད། ཞེ་དྲག་ཁག་པོ་རེད། ད་ང་ཚོ་རབ་བྱས་ན་ཡང་དེ་འདྲས་བཤད་སྙིང་འདོད་གི་མི་འདུག་སྟེ། ད་གལ་ཆེ་བ་མི་འདུག་བཤད་ཤོག་ཨ་ནི་དངོས་གནས་ད་བློ་གཟུ་བོར་གནས་པ་ཡིན་ན་ཕན་གྱི་རེད། ཨ་ནི་སྤྱི་ཚོགས་ལ་ཕན་གྱི་རེད། ཨ་ནི་དེ་ཚོ་ཁོང་ཚོ་ཡར་རྒྱས་འགྲོ་གི་རེད། སྙིང་རྗེ། ད་ཁོང་ཚོ་འཁྲུལ་བསྡད་ཤག་ཁོང་ཚོ་རྨོངས་བསྡད་ཤག་མི་མགོ་སྐོར་བཏང་ཤག་སྙིང་རྗེ་བསམ་བསམ་བྱས། འོ་དེ་འདྲས་བྱས་ནས་དྲན་བྱས། ཨ་ནི་ད་ག་རེ་བྱས་ན་མི་ཏོ་ལང་ལང་ལང་ག་རེ་བྱས་ན་བྱས་བཤད་བཞག་གི་ཡོད། དེ་དངོས་གནས་དྲང་གནས་ད་ག་ཡིན་ད། ངས་ད་ངའི་གི་རྩིས་གཞི་དེ་ཁོ་རང་དངོས་གནས་དྲང་གནས་ཀྱི་སྐད་ཆ་དེ་བཤད་ཡ་མ་གཏོགས་དེ་ལས་ཕལ་ཨིན་ཇི་མ་ཟིན་ཨིན་ཇིའི་སྐད་ཆ་མ་གསུངས་ན་sugar coated དེ་ཡོད་མ་རེད། ད་sugar coated དེ་ཁྱོན་ནས་ཡོད་མ་རེད། དེ་ཚོ་ཡིན་ད་ཁྱེད་རང་ཚོ་བསམ་ཚུལ་ཕོག་གི་རེད་དེ། ཡིན་ནའི་ངའི་ལབ་རྒྱུ་དེ་ད་ག་ནང་བཞིན་བྱེད་ཀྱི་ཡིན་ན་ཁྱེད་རང་ཚོ་མ་འོངས་པ་ལ་ཁྱེད་རང་ཚོ་དངོས་གནས་དྲང་གནས་ད་ཨེ་ནི་ངས་ང་ལ་ཕྱག་འཚལ་གྱི་རེད། ད་ཁོས་ང་ལབ་རྒྱུ་དེ་དངོས་གནས་ང་ལ་ཞེ་པོ་ཅིག་ཕན་སོང་། ད་ང་རང་དཔེ་མགོ་འཁྲུགས་ཤག་ད་དེ་འདྲ་ཞིག་ད་མི་ང་ལ་ཁ་ཐུག་ད་ཞེ་པོ་ཅིག་གནོད་སོང་སྟེ། ད་ཡིན་ནའི་ད་དངོས་གནས་གདམས་ངག་རང་སྤྲད་མཁན་དེ་ད་ཁག་པོ་ཞེ་དྲག་རེད་ཤག་ད་དེ་འདྲ་བཀའ་དྲིན་ཆེ། ཨེ་ནི་མིག་ཆུ་ཐར་ད་བཏང་བྱས་ཨེ་ནི་ཚར་རེད། ད་དེ་དུས་ཕྱི་ཚར་རེད། འོ་དེ་འདྲ་རེད། དེ་འདྲ་ཡིན་ཙང་ད་དེ་རིང་ངས་བཤད་ཡ་དེ་འདྲ་རེད། དཔེར་ན་ངས་ཁྱེད་རང་ཚོ་སྒྲུང་ཅིག་བཤད་འོ། དེ་རིང་སྒྲུང་བཤད་སྙིང་བྲོ་སོང་། ངའི་དགེ་ཕྲུག་ཅིག་ཡོད་རེད། ཤག་དགེ་ཕྲུག་ཅིག་ཡོད་རེད། ཨོ་བློ་བཟང་བསྟན་འཛིན་ཞུ་མཁན་ཅིག་ཡོད་རེད། ད་དེང་སང་རྡ་རམ་ས་ལ་ཡོད་པ་རི་ཁྲོད་བསྡད་ཡོད་རེད། ད་ངས་ཁོང་ཚོ་ཤག་དགེ་ཕྲུག་དེ་ཚོ་ལ་ཆ་ཚང་ལ་ངས་འདི་སེ་རའི་རྒྱབ་ལོགས་དེ་ནས་མར་སེ་ར་ནས་ཕར་ཆུ་ཚོད་གཅིག་ཆུ་ཚོད་གཅིག་ཕྱིན་པ་ཡིན་ན། ཨ་ནི་འདི་ཅིག་ཡོད་རེད། རྒྱུག་ཆུ་ཅིག་ཡོད་རེད། གཙང་ཆུ་ཅིག་ཡོད་རེད། གཙང་ཆུ། དཔེ་སྐད་གྲགས་ཆེན་པོ་ཁ་བེ་རི་ཟེར། ཁ་བེ་རི་རི་ཝར། འོ་དེ་དེ་ཀུ་ཤུ་ན་གར་འགྲོ་དུས་ང་ཚོ་མཐོང་གི་རེད། འོ་དེ་བྱེད་དུས་ད་དེ་དེ་ནང་ལ་གྲྭ་པ་དེ་འདྲ་གྲྭ་པ་ཡང་ཁ་ཤས་ཤི་རེད། མི་མང་པོ་ཤི་བ་དེ་ནང་མང་པོ་ཤི་ཡོད་རེད། དེ་ཤི་དུས་སྒང་ལ་ཨ་ནི་ངས་གི་ཁོ་ལ་ཡ་མི་ད་དགེ་ཕྲུག་ཚང་མ་ལ་རེད་ཡ། རེད་ད་ཁྱེད་རང་ཚོ་རེ་རེ་བྱས་ནས་ཁྱོད་མ་འགྲོ་ཨ། ད་དེ་ན་ཁྱོད་མ་འགྲོ་མ་ཤི་གི་རེད་ད་ཨ། དེ་ན་ཁྱེད་རང་ཚོ་ཏན་ཏན་ཤི་གི་རེད་ད་མ་འགྲོ་ཨ། ཁྱེད་རང་ཚོ་ལྷག་པར་དུ་སྐད་ཤེས་གི་སྐད་ཤེས་ན་སྐད་ཤེས་མཁན་ཅིག་མི་སྐད་རྒྱག་ཅིག་མི་འོག་ལ་མི་དེ་ཁ་ཁྱད་མཚར་ཞིག་འདུག་དེ་ཆུ་དེ་ཉེན་ཁ་ཆེ་པོ་ཅིག་རེད། སྐད་ཤེས་མཁན་དེ་ཚོ་ཤི་མཁན་དེ་འདྲ་ཁ་ཤས་བྱུང་ཡོད་རེད། ཅི་ད་རྩ་ནས་མ་འགྲོ། ལྷག་པར་དུ་སྐད་མ་ཤེས་ན་རྩ་ནས་མ་འགྲོ། མ་ཁྱེད་རང་ཤི་གི་རེད་ད། ངས་ཁོ་རང་དངོས་སུ་ཁོ་རང་ལབ་ཡིན། ཨ་ནི་ལབ་དུས་སྒང་ལ་ད་ཁོ་ཚོ་དེ་ཁ་ལ་མ་ཉན་བྱས། ངས་ཁ་ལ་མ་ཉན། ཨ་ནི་ཁོ་རང་ཕྱིན་ཡིན་ས། ཕྱིན་འདུག་བ། ཕྱིན་ཕ་གིར་ཕྱིན། ཁྲུས་རྒྱབ་སྐད་རྒྱབ། སྐད་རྒྱབ་ཟེར་ན་ད་ཁྲུས་རྒྱབ་དེ་འདྲ་བྱས་འདུག་བ། ཁྲུས་རྒྱབ་འདི་ཁོ་ད་ཁོ་རང་སྐད་ཤེས་ཀྱི་ཡོད་མ་རེད། དེ་འདྲ་བྱེད་དུས་དེའི་ཟུར་དེ། གཙང་ཆུ་གི་ཟུར་དེ་ད་རྡོ་ཆུང་པ་དེ་འདྲ་ཡོད་རེད་བ། བ་གོང་དེ་འདྲ་ཡོད་རེད་བ། དེ་གི་ཟུར་དེ་ནི་ཁྲུས་རྒྱབ་དེ་འདྲ་ནི་ག་ཚོད་ཅིག་ཁོ་དེ་འདྲ་དེ་མ། ཆུ་དེ་དེ་ཟུར་ལ་ཡོད་དུས་དེ་འདྲ་ད་ཞོན་ཆུ་ནང་ལ་མ། ཆུ་ནང་ལ་མར་ཐིམ་འདུག་བ། ཆུ་ནང་ལ་མར་ཐིམ་བྱས། ཆུ་ནང་ཐིམ་དུས་ད་ཤི་ཡ་རེད་ཤག་ད་དེ་ནི་མར་ཆུ་ནང་ལ་མར་ཐིམ་འགྲོ་གི་འདུག་ས། ཆུ་ནང་ལ་མར་ཐིམ་འགྲོ་དུས་འདུག་ཐིམ་འགྲོ་དུས་གང་། ལམ་སང་ང་དྲན་སོང་། ལམ་སང་། རྒན་དྲན་བྱུང་ས། ང་འདུག་ཟེར་ཧོབ་ཀ་ལ་དྲན། རྒན་དྲན། ད་རྒན་ཁ་སང་མ་འགྲོ་ཟེར་འདུག་ད་དེ་འདྲ་ཟེར་ད་ལམ་སང་ཐུག་དྲན་བྱས། ད་ཆུ་ནང་ལ་མར་ཤི་འགྲོ་གི་ད་ཁོ་ཤི་ཡ་རེད་ད། ཆུ་ནང་མར་ཐིམ་འགྲོ་དུས་ང་ཧོབ་ད་ག་དྲན་ས། དྲན་དུས་སྒང་ལ་མི་ཁོ་རྩ་བའི་ཡག་ཐག་ཆོད་ཅིག་མི་གཅིག་གིས་མཐོང་འདུག་བ། ད་དེ་ཟང་ངེ་ཟིང་ངེ་མང་པོ་ཞེ་པོ་ཅིག་ཡོད་རེད། མི་གང་ག་ཆུ་རྒྱབ་ལྕེ་རྒྱབ་ཡར་མར་འགྲོ་མཐོང་མ་རེད་བ། ད་དེ་སོ་སོའི་ལས་འདྲ་བོ་ཅིག་ཡིན་ན་འདྲ། ང་དྲན་ནས་ཡིན་ན་འདྲ། དེ་འདྲས་ནི་ག་རེ་བྱས་ཡིན་ན་མེད། ཨོ་དེ་འདྲས་བྱས་མེད། ཨོ་འཛིན་གྲྭ་གཅིག་པ་ཅིག་གིས་མཐོང་ནས་ཨོ་སྐད་ཡག་པོ་རྒྱག་བཞིན་འདུག་མར་ཆུ་ནང་མཆོངས། ཆུ་ནང་མཆོངས་ཅིང་ཨ་ནི་མི་ཁོ་ཡར་བཏོན་འདུག་བ། ད་གཞུག་ལ་ང་ལ་བཤད་ཀྱི་འདུག་ད། ཕན་དེ་བཏོན་མཁན་དེ་ཕན་ཌམ་ཟེར། ཕན་ཌམ། ཕན་ཌམ་ཟེར་ང་ཚོ་ནམ་རྒྱུན་ཡོད་བ། ཀོ་མིག་དེ་འདྲ་ནང་ལ་ཡོད་བ། མི་རྫིག་པོ་ཅིག་ཡོད་བ། ཨོ་དེ་ག་རེ་ཅིག་ ཅིག་ཁ་ཅིག་འབག་ར་ཅིག་གོན་ཅིག་ཅིག་ཡོད་པ། འོ་ད་ཕན་ཊམ་ཟེར་ཅིག་བ། འོ་ད་དེ་འོ་དེ་ནང་བཞིན་ཅིག་རེད། གྲྭ་པ་རྫིག་པོ་ཞེ་པོ་ཅིག་རེད། གཟུགས་པོ་ལ་ཁམ་པ་གཟུགས་པོ་ཆུང་པོ་ཅིག་མི་སྟོབས་ཤུགས་ཆུང་མདོག་ཁ་ཕན་ཊམ་འདྲ་པོ་རེ་ཅིག་རེད། དངོས་གནས་ཡོད་རེད། འོ་མི་ཁོས་མཐོང་བ་བྱས། ཁོ་རང་ཚོ་འཛིན་གྲྭ་གཅིག་པ་རེད་དོ། ཁོས་མཐོང་ཚེ་དེ་ནས་མར་ཆུ་ནང་ལ་མར་མཆོངས་བྱས། དེ་ནས་ཡར་ལེན་བཏོན་འདུག་བ། འོ་དེ་འདྲ་བྱས་ནས་བཏོན་ནས། ཨ་ནི་ད་གཞུག་ལ་ང་ལ་བཤད་ཀྱི་འདུག་ཨ་ནི་ང་དེ་འདྲ་དེ་འདྲ་བྱས་སོང་ཟེར། ཨ་ནི་ལམ་སང་རྒན་ཧོབ་ཏེ་ཁ་ལ་རྒན་དྲན་སོང་། ད་ཁ་སང་རྒན་གྱིས་མ་འགྲོ་ལབ་སོང་། ད་ང་དཔེ་བསགས་སོང་ཟེར། མ་ཨ་མིག་བཏབ་ཡག་ནི་ཁོས་མཐོང་ཞིག་ཡར་སྤྲོད། ད་དེ་དུས་གང་ལ་དེ་གྲྭ་པ་དེ་གིས་མཐོང་མེད་ན་ཁོ་ཚར་ཚར་ཤི་ཚར། བྱས་ཙང་ད་དགེ་རྒན་གྱི་ལབ་རྒྱུ་དེ་མ་ཉན་ན་སྐྱོན་དེ་འདྲ་ཡོད་རེད། ད་ཁོ་རང་ང་ལ་ལབ་གི་འདུག་ད་རྗེས་མ་ནས་ང་དགེ་རྒན་གྱིས་ག་རེ་ལབ་ན་ད་ག་རང་ཉན་གྱི་ཡིན་ཟེར། ད་ང་ཆུ་འགྲོ་གི་མེད་ཟེར་བ་དེ་རེད། འོ་དེ་འདྲ་རེད། ཡིན་ཙང་ང་རང་ཚོ་ནམ་རྒྱུན་དགེ་རྒན་གྱིས་ཅིག་སྐད་ཆ་བཤད་དུས་སྒང་ལ། ཕན་པའི་སྐད་བཤད་དུས་གཅིག་ལ་བཤད་ན་གཅིག་ལ་གནོད་པ། ཨ་ནི་ཅིག་ཡང་སྤྱི་ཚོགས་ལ་ཕན་པའི་སྐད་ཆ་བཤད་ན་ཡང་ཡང་གཅིག་ལ་གནོད་འགྲོ་ངེས་དེ་འདྲ་ཡོང་གི་རེད། ཏན་ཏན་ཡོང་གི་རེད། དེ་ཁག་ཡོད་མ་རེད། ད་དེ་རྨོངས་བསྡད་ཡོད་རེད་བ། ང་རང་ཚོ་གང་ག་རྨོངས་བསྡད་ཡོད་རེད། རྨོངས་བསྡད་ཡོད་ཙང་ད་དེ་སོ་སོའི་ཞེན་ཁོག་དེ་ཆེན་པོ་སླེབས་ཡོང་དུས་སྒང་ལ། ཨ་ནི་ལམ་སང་ཅིག་ཞེན་ཁོག་རེད་ཤག་དྲན་བསྡད་ཡག་དང་དེ་འདྲའི་གི་རྣམ་རྟོག་འདྲ་མི་འདྲ། ཨ་ནི་དགེ་རྒན་ལ་ངེད་ཀྱི་སེམས་དེ་ནི་འོ་ད་དངོས་གནས་དྲང་གནས་ཀྱི་ད་དྲང་པོ་དྲང་བཞག་ཅིག་ཡིན། དྲང་པོ་དྲང་བཞག་དངོས་གནས་ལྷད་ཁྱོན་ནས་མེད། དེ་འདྲ་རེད། འོ་དེ་འདྲ་ཡིན་ཙང་ད། འོ། དགེ་རྒན་གྱིས་བཤད་དུས་སྒང་ལ་ཏན་ཏན་གནོད་པ་ཡོང་གི་རེད་དེ། འོ་ད་མཐའ་མ་དེ་ལ་ཁྱེད་རང་ཚོ་འོ་ད་དངོས་གནས་དྲང་གནས་མིག་ཆུ་ཐར་ཐར་བཏང་ཡ་ཅིག་འོ་ད་ཚུལ་བཞིན་དུ་དེ་ནང་བཞིན་རྗེས་སུ་འགྲོ་གི་ཡོད་ན། ཨ་ནི་སོ་སོ་ཚེ་འདི་ལ་ཡིན་ན་སོ་སོ་སྐྱིད་པ། འོ་ཨ་ནི་ཚེ་ཕྱི་མ་ཡིན་ན་སོ་སོ་བས་ཤི་དུས་སྒང་ལ་ཡིན་ན། འོ་ད་དངོས་གནས་ངས་དགེ་རྒན་གྱི་ཁ་ལ་ཡག་པོ་ཉན་ཡིན། ཨེ་ང་ལ་ཕན་བྱུང་། དངོས་གནས་དྲང་གནས་ད་འགྲིག་སོང་བསམ་ཚེ་བློ་བདེ་པོའི་ངང་ནས་འགྲོ་ཆོག་དེ་ནས་ད་དེང་སང་གི་ཆགས་སྡང་དང་དེ་འདྲའི་སྐོར་ལ་མང་པོ་ཞེ་པོ་ཅིག་དེ་འདྲའི་རྣམ་རྟོག་མང་པོ་ཞེ་པོ་ཅིག་སོ་སོའི་རྣམ་རྟོག་དེ་དགེ་རྒན་ལ་ཕར་བཀལ་ཡོང་ན། ཨ་ནི་སོ་སོ་ཕུང་འགྲོ་བས། ཨ་ནི་སོ་སོའི་གི་བས་གྲོགས་ཁ་ལ་ཡོད་པ་ལྕེ་ཡིས་ཕུད་ཟེར་དུ་ཆགས་འགྲོ་དེ་ནི། འོ་དེ་འདྲ་རེད། ད་སོ་སོ་དཔེ་དེ་ཆོས་བྱེད་ཡག་ཆོས་ཉན་བྱེད་ཡག་གི་གོ་སྐབས་དེ་བརླག་ཨ་ནི་སོ་སོའི་སེམས་པ་སྐྱིད་པོ་ཡོད་ཡག་གོ་སྐབས་དེ་བརླག་ཨ་ནི་སོ་སོའི་དགེ་རྩ་བསགས་ཡག་གི་གོ་སྐབས་དེ་བརླག་ཨ་ནི་མི་ཞིག་མཐོང་ན་ལམ་སང་ཨ་ནི་དོགས་པ་རྣམ་རྟོག་ཟ་ཡག་ཨ་ནི་ཁོ་གཅིག་མེད་འགྲོ་གཉིས་མེད་འགྲོ་བསམ་དེ་འདྲས་ཀྱི་དཔེ། ཨ་ནི་ཚེ་འདི་ལ་དཔེ་བཀྲ་མ་ཤིས་པ་གང་ག་ཡོང་གི་རེད་ད། ཏན་ཏན་ཡོང་གི་རེད། འོ་དེ་འདྲས་ཡིན་ཙང་གཟབ་གཟབ་གནང་དགོས་ད། གཟབ་གཟབ་གནང་དགོས། དེ་ངས་འདི་ལབ་དགོས་རྒྱུ་མཚན་དེ། འོ་དེ་འདྲས་ཏེ། དེ་འདྲས་ཡོང་ད་ད་ལྟ་དེ་ད་ག་ས་དེ། རྒྱལ་སྲས་ཞི་བ་ལྷ་ཡང་ཏོག་ཙམ་ཐུགས་འུ་ཐུག་པའི་བཟོ་འདྲ་ཅིག་གནང་འདུག་བ། འོ་དེ་རྩོམ་ཡག་དེ་ང་ཡང་གཞན་དག་ཆེད་དུ་རྩོམ་པ་མ་ཡིན། ང་རང་ཆེད་དུ་ཡིན། ད་ག་ནང་བཞིན་དཔེ་ཆོས་སྐྱོང་གྲགས་པ་གིས་འུ་ཐུག་ཟེར་འུ་ཐུག་པའི་བཟོ་འདྲ་ཅིག་འོ་ད་གཞན་དག་ལ་སྐྱེ་བོ་ཕལ་ཆེར་ཕལ་ལ་ཆགས་ཤིང་བྱ་བ་ཕལ་པ་ལ་ཆགས། རྒྱུ་དང་། ཨ་ནི་དཔལ་འབྱོར་དང་ཨ་ནི་སྙན་གྲགས། ཨ་ནི་ཕྱོགས་ལྡན་བྱེད་ཡ་དེ་འདྲ་ལ་ཆགས། དེ་རེད་བ། དཔེར་ན་དེ་འདྲ་དེང་སང་ཟེར་ད། ད་བླ་མ་སྐྱེས་ཆེན་དམ་པ་གི་གསུང་དེ་ཚོ་དང་། ཨ་ནི་ཅིག་མིག་ལྟོས་ཡག་ད་བྱེད་ཡག་གི་བྱེད་ས་དེ་ཚོ་གི་བི་ཌིའོ་དེ་ཚོ་བལྟས་ཏེ་ལྟ་མཁན་ཉུང་ཉུང་རེད། ད་ཆགས་སྡང་དང་དེ་འདྲས་ཡོད་བལྟས་ཏེ་སྟོང་ཕྲག་མང་པོ་ཡོད་རེད། དེ་ད་ག་རང་གིས་ཧ་གོ་གི་འདུག་བ། དེ་ཕན་ཐོགས་ཅི་ཡང་ཡོད་མ་རེད་ད། ཕན་ཐོགས་མེད་པ་ཧ་གོ་གི་རེད། དེ་ཕན་ཐོགས་མེད་པ་ཧ་གོ་གི་གོ་གི་གོ་གི་ཨ་ནི་དེ་ལྟ་དེ་ལྟ་དུས་ཨ་ནི་དེ་གི་སེམས་མ་སྐྱིད་པ་ཆགས། ཨ་ནི་སོ་སོ་དགེ་རྒན་ལ་ཨ་ནི་ལོག་ལྟ་སྐྱེ། ཨ་ནི་སོ་སོ་གི་དངོས་གནས་ད་དེ་ཚོ་སྡིག་པ་ཆེན་པོ་རེད་ད། དངོས་གནས་རེད། ཞེ་དྲག་སྡིག་པ་ཆེན་པོ་རེད། ཨ་ཇོ་ངོ་དེ་གི་དངོས་གནས་དྲང་གནས་ཀྱི་དཔེ་ཆ་ཚང་སོ་སོའི་བློས་བཏང་བྱས། ཨ་ནི་ཕར་གཞན་ལ་ཆེད་སྒྲིག་བྱེད། སོ་སོའི་དཔེ་ག་སོགས་ད་སོ་སོའི་མི་ཚེ་སྐྱོ་བོ་ཅིག་བྱས་ནས། འོ་དེ་འདྲ་བྱས་ནས་ད་གཞན་གྱི་དོན་དག་ལ་དེ་འདྲ་བྱེད་དུས་འོ་དེ་ལ་ཡང་ཁ་ལོག་མིག་ལོག་བྱས། དེ་ལ་སྤྱོད་པ་ལོག་དེ་འདྲ་བྱས། འོ་དེ་འདྲ་བྱས་ནས་ད་དེ་འདྲ་ཡོད་རེད། ད་དེ་ད་ལྟ་ངས་བཤད་དགོས་ཡ་དེ་ད་ལྟ་འདི་ད་ག་རང་གཞུང་ཁོ་རང་ནང་ལ་འདུག་ཨ། སྔོན་ཆད་མ་བྱུང་བ་ཡང་འདི་བརྗོད་མེད། དེ་སྦྱོར་མཁས་པའང་བདག་ལ་ཡོད་མིན་ཏེ། དེ་ཕྱིར་གཞན་དོན་བསམ་པའང་བདག་ལ་མེད། ད་འོ། ག་གེ་བཤད་ཡ་སྔོན་མ་མ་བཤད་ག་གེ་བཤད་ཡ་མི་འདུག་ད་ལྟ་ཡང་མེད། ག་ས་དེ་སྦྱོར་མཁས་པ་ཡང་མེད། ཨོ་དེ་ཡིན་ཙང་ང་གཞན་དག་ཕན་གྱི་རེད་བསམ་གྱི་མི་འདུག་ད་ག་རེ་བྱས་ནས་རྩོམ་པ་ཟེར་ན་ང་རང་བྱང་ཆུབ་སེམས་སྒོམ་པའི་ཆེད་དུ་རྩོམ་པ་ཡིན། ཨོ་དེ་རེད། ཨོ་དེ་འདྲ་རེད་ད། དེ་འདྲ་ཡིན་ཙང་ད་རྣམ་པ་ཚོ་གི་ག་དུས་ཡིན་ན་ད་འདི་དགེ་རྒན་ཅང་མ་རེད། སྤྱིར་བཏང་མི་ཞིག་ནང་ལ་ཡིན་ན། ཨོ་མི་དེ་གི་སྐད་ཆ་ཅིག་བཤད་པ་ཡིན་ན་སོ་ སོ་སོ་ལ་ཕོག་གི་རེད། ཕོག་པ་ཡིན་ན་ཨ་ནི་ཕོག་པ་དེ་དངོས་གནས་སོ་སོ་ལ་སྐྱོན་ཡོད་ནས་ཕོག་འདུག་སྐྱོན་མེད་ནས་ཕོག་འདུག་དེ་བལྟ་དགོས་རེད། ད་སྐྱོན་ཡོད་ནས་ཕོག་ན་ཨ་ནི་སོ་སོ་སྐྱོན་དེ་སེལ་ཐབས་བྱེད། ཨོ་དེ་མི་དེ་ཁོ་མི་དེ་ཁ་ཚ་པོ་ཞིག་འདུག་དེ་ཡིན་ན་ང་ལ་དངོས་གནས་ཕན་བྱུང་བསམ་བསམ་བྱེད། དཔེར་ན་རེད་བ། ང་ཚོ་བརྟག་དཔྱད་བཏང་ན་གཅིག་པ་རེད་བ། དཔེར་ན་ང་ཚོ་ཆོས་གྲྭ་ནང་འགྲོ་ན་ཆོས་གྲྭ་ནང་བརྟག་དཔྱད་བཏང་གི་རེད་བ། བརྟག་དཔྱད་བཏང་དུས་སོ་སོ་དཔེ་བརྟག་དཔྱད་ཞིབ་བཏང་ཐུབ་ནས་དཔེ་མི་ཕ་ཆུང་དུ་བཟོ་ལྟ་དཔེ་པར་འདྲ་ཞིག་སྤྲད་པ་ཡིན་ན་ཞིབ་ད་སེམས་པ་ནང་དགའ་སྣང་མི་འདུག་ཁྱོན་ནས། ག་རེ་ཟེར་ན་ང་གྱོང་རག་སོང་དྲན་གི། ག་ཚོད་ཁེ་རག་ན་གྱོང་རག་རེད་ད། ག་འདྲས་གྱོང་རག་རེད་ཟེར་ན། སོ་སོ་ལ་བློ་སྐྱེད་ཅི་ཡང་རག་ཡོད་མ་རེད། བློ་སྐྱེད་གང་ག་ཕ་རོལ་པོ་དེ་རག་རེད། སོ་སོ་ཞེ་པོ་ཁེ་རག་སོང་ཚུལ་དྲན་བསྡད་ཡོད་ད། མི་འཁྲུལ་བསྡད་མཁན་དེ་ཚོ་རེད་བ། ཁེ་རག་ཡོད་མ་རེད། བློ་སྐྱེད་གསར་པ་ཅི་ཡང་རག་མེད་པ། ཨོ་ད་དེ་ལས་ལྡོག་སྟེ། མི་གཅིག་གིས་བཟོ་ལྟ་པར་འདྲ་ཞིག་སྤྲད་པ་ཡིན་ན་ད་སོ་སོ་སེམས་མ་སྐྱིད་པ་ཆགས་ཀྱི་རེད་བ། ད་སྤྱིར་བཏང་ག་སོགས་སྤྱིར་བཏང་བྱས་ན། ད་དེ་བསམ་བློ་ཡག་པོ་བཏང་ད། ད་འགྲིག་སོང་། ད་ངོ་ཚ་པོ་རེ་ཅིག་ཏོག་ཙམ་བྱུང་སྟེ། ད་ཡིན་ན་དཔེ་འགྲིག་སོང་། ད་དངོས་གནས་ངས་ཨོ་ད་དེ་རིང་ང་བློ་སྐྱེད་ཞེ་པོ་ཅིག་རག་སོང་ཟེར། བྱས་ཙང་ད་དེ་འདྲས་རེད། ད་ལྟ་ཡ་མི་འདུག་བ། ཁོ་ཕ་ཆུང་ངོ་དེ་གིས། ཕ་ཆུང་ངོ་དེ་གིས་ག་རེ་ལབ་ན་ཡང་སོ་སོ་ལ་ཕན་པ་བྱས་ན། ཨོ་ད་དེ་འགྲིག་ཤག་ཨ་ནི་སོ་སོ་ཏན་ཏན་ཕན་གི། དགེ་རྒན་དེ་ཐབས་ཆག་ཅིག་ཡིན་ན་སེམས་པའི་ནང་ལ་མི་ལ་ཕན་སེམས་ཏན་ཏན་ཡོད་རེད། ཕན་སེམས་དེ་འདྲས་མེད་ན་དཀའ་ལས་དེ་འདྲས་རྒྱབ་ཐུབ་ཀྱི་མ་རེད། ང་འདྲ་བོ་བྱས་ན་ཡང་ཐབས་ཆག་ང་འདྲ་བོ་བྱས་ན་དཀའ་ལས་ཞེ་དྲག་རྒྱབ་རེད་ད། དཀའ་ལས་ཞེ་དྲག་རྒྱབ་རེད། ད་འདི་ཁྱེད་རང་ཚོ་ཁྲིད་ཡ་དེ་གཅིག་པོ་མ་རེད། བསྟན་བཅོས་རྩོམ་དེ་དཀའ་ལས་མང་པོ་རྒྱབ་རེད། དེ་ཚོ་རྒྱབ་ཐུབ་ཀྱི་མ་རེད། སུ་གཅིག་རྒྱབ་ཐུབ་མ་དེ་འདྲས། དེང་སང་ལྷག་པར་དུ་ཕྱི་རྒྱལ་ནང་རྩ་བ་ཉིད་ནས་རྒྱབ་ཐུབ་མ་རེད། འོ་དེ་འདྲ་ཡིན་ཙང་ཁྱེད་རང་ཚོ་ད་ངས་ཀྱི་བཤད་ཕྱོགས་འདི་ནང་ཨོ་ད་སོ་སོ་ལ་ཕོག་སོང་ན་ཏན་ཏན་ཕན་ཡོད། ད་ཁྱེད་རང་ཚོ་ལ་ཕོག་སོང་ན་ཏན་ཏན་ཕན་ཡོད་རེད་ད། ཨོ་ད་སོ་སོ་ནག་ཐིག་ལ་རྒྱབ་པ་རེད་ད། དེ་ན་ཚ་དེ་ལ་མནན་པ་རེད་ད། ཨོ་དེ་ད་ན་ཚ་ལ་མནན་ནས་ན་གི་འདུག་ན། དེ་ན་ཚ་བྱེད་ཡོད་རྟགས་རེད་ད། ཨོ་དེ་ན་ཚ་དེ་མེད་པ་བཟོ་ད། དགེ་རྒན་ལ་ཡ་ཅིག་སྤྱི་བོ་ལོག་ཡག་གི་ཚབ་ལ་སོ་སོའི་ན་ཚ་དེ་མེད་པ་བཟོ་ད་ངས། ཨོ་སོ་སོའི་ན་ཚ་དེ་མེད་པ་བཟོ། ད་དགེ་རྒན་དེ་ཐུགས་རྗེ་ཆེ། ད་ང་རང་ལ་སེམས་ལ་ད་ཕོག་པ་རེ་བྱུང་ཅིག་བྱུང་དེ་ཡིན་ནས་ད་དངོས་གནས་དེ་ཅིག་གནས་མི་འདོད་ན་ངན་རེ་ཆེ་སོང་། ད་ན་ཚ་དེ་ང་རང་ལ་འདུག་དེ་དགེ་རྒན་དེ་བཟོ་རྒྱུ་རེད་མི་འདུག་ཁོས་མནན་ནས་ན་བ་དེ། ན་ཤོག་དེ་ནད་མནན་ནས་ན་བ་དེ་ང་རང་ལ་ནད་འདུག་དེ། དེ་ནད་དེ་ཡོད་ཡིན་ཙང་དེ་ན་ཤག་མ་གཏོགས་ཅིག་དེ་དགེ་རྒན་གྱིས་མནན་ནས་ན་རྒྱུ་དེ་རེད་མི་འདུག་བསམ། ཏན་ཏན་ཨོ་དེ་འདྲ་བྱུང་གི་རེད། ཨོ་དེ་ཡིན་ཙང་ཨོ་རྣམ་པ་ཚོ་གཞུག་མ་ནས་ད་དེ་ངས་ཞུ་དགོས་གནད་འགག་ཅིག་ཡོད་དེ། ད་ཟེར་དེ་ཆུང་ཆུང་ཆུང་མ་དང་དཔེ་ཆ་དེ་ཚོ་ཁྲིད་དུས་བསོད་ནམས་ཞེ་པོ་ཅིག་དགོས་རེད་ད། ཨ་མ་བསོད་ནམས་མེད་ན་ཨོ་གྲོད་ཁ་ལ་ཡོད་པ་ཅིག་ཕུལ་གི་རེད་ད། ཏན་ཏན་རེད། ཨོ་ད་ཁྱོན་ནས་སོ་སོའི་གོ་སྐབས་ཡག་པོ་ཞེ་པོ་དེ་བརླག་བཏང་གི་རེད། སོ་སོ་གི་རྣམ་རྟོག་བཟོས་ནས། རང་གི་དགྲ་དེ་རང་ཉིད་རང་གི་དགྲ་རེད་ད། སེམས་བདག་ཉིད་བདག་གི་དགྲ་ཡང་ཡིན་ཟེར་དེ་རེད། སོ་སོ་རང་དགྲ་དེ་སོ་སོ་རེད་དོ། མི་སུ་གཅིག་དཀའ་ལས་ཅི་ཡོད་མ་རེད་པ། རེད་པ། ད་སོ་སོ་གི་རྣམ་རྟོག་གིས་ཅིག་བཟོས། རྣམ་རྟོག་གིས་ཅིག་བཟོས། རྣམ་རྟོག་གིས་སྒྲོ་བཏགས། ཨ་ནི་གྱོང་དེ་སོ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 ་ལ་རག་ཚར། ད་གྱོང་དེ། གྱོང་ཚད་མེད་རག་ཚར། འོ་དེ་འདྲས་རེད། འོ་ད་དེ་ངས་བཤད་དགོས་གནད་འགག་དེ་དེ་ཚོ་གནད་འགག་ཡོད་ད། དེ་ཚོ་མ་འོངས་པ་ལ་སོ་སོའི། འོ། མ་འོངས་པ་ལ་སོ་སོའི་མི་ཚེའི་ནང་ལ། ད་སོ་སོ་ལ་བརྒྱ་ཆ་100་ཕན་ཐོགས་བྱེད་མཁན་གྱི་དགེ་རྒན་ལ་ཡང་དཔེ་ད་ག་སོ་ད་ཅིག་དེ་འདྲ་སྤྱོད་པ་ལོག་ཡིན་ན་ད་མི་ཚེ་འདི་ལ་སྐྱིད་པོ་ཡོང་ཡ་ཁྱོན་ནས་ཡོད་མ་རེད། ག་ཚོད་མི་མང་ཆེ་གིས་ཁྱེད་རང་ཚོ་ལ་ཕན་ཐོགས་བྱེད་ཀྱི་མ་རེད་བ། ཕན་ཐོགས་བྱས་ན་ཡང་སོ་སོ་ལ་ཁེ་ཕན་ཅིག་ཏན་ཏན་ཡོད་ད། རེད་བ། བི་ཌིའོ་ཅིག་བཟོས་ན་ཡང་ཡང་མིན་ན་ཁོ་བི་ཌིའོ་འདི་བཟོས་བྱས་པེ་ཤག་བཟོ་ཡ་དང་། ཡང་མིན་ན་ཅིག་ཚོང་རྒྱག་ཡ་དང་། ཡང་མིན་ན་སོ་སོ་སྐད་གྲགས་ཆེན་པོ་ཆགས་ཡ་དང་། ཡང་མིན་ན་སོ་སོ་ཅིག་ད་གང་བྱེད་དེ་བ་ཅིག་སྦྱིན་བདག་རག་ཡ་དང་། འོ་དེ་འདྲས་ཀྱི་ཀུན་སློང་ཅིག་སོ་སོ་ལ་ཕན་ཐོགས་ཅིག་མེད་པ་རྩ་བ་ཉིད་ནས་བྱེད་ཀྱི་མ་རེད་ད། མི་མང་ཆེ་གིས་ད་དེ་མིན་བྱེད་མཁན་ཡོད་རེད། ཁ་ཤས་ཡོད་རེད། དངོས་གནས་ཡོད་རེད། ཡིན་ནའི་མང་ཆེ་བྱེད་ཀྱི་མ་རེད། ཨོ་དེ་འདྲས་ཡིན་ཙང་ད་སོ་སོ་ལ་བརྒྱ་ཆ་100་སོ་སོ་བློས་བཏང་ནས་དེ་བྱེད་མཁན་དེ་ལ་ད་སོ་སོ་གི་རྣམ་རྟོག་གི་སྒྲོ་མང་པོ་བཏགས་བྱས་ཨ་ནི་སྤྱོད་པ་ལོག་ཡིན་ན་ད་སོ་སོ་ཚེ་འདི་ལ་ཁྱོན་སྐྱིད་པོ་ཡོང་ཡ་ཁྱོན་ནས་ཡོད་མ་རེད་ད། གྲ་མ་འགྲིག་པ་ཤ་སྟག་ཡོང་གི་རེད། ཨ་ནི་གཅིག་ནི་ དེ་འདྲ་འདུག་བ། ང་ཚོ་མཐོང་གི་འདུག་བ། མཐོང་གི་རེད། ཁོ་གཅིག་དེ་ནས་བཀྲ་མ་ཤིས་པ་ཅིག་ཡོང་དུས་ཨ་ནི་ཅིག་ཡང་རྐྱེན་ངན་གོད་ཆག་ཅིག་ཡོང་གི་རེད། ཡང་དེའི་ཤུལ་ལ་ད་དེ་ཨའུ་ཙི་མི་འདུག་ཟེར་ཡང་གཞན་པ་ཅིག་ཡང་ན་ཚ་ཡོང་ཡང་། དུ་བ་ཅིག་ཟིང་དུ་བ་ཅིག་ཟིང་རྒྱབ། ནང་མི་འཁྲུག་འོ་ད་དེ་འདྲས་ཀྱི་འདྲ་མི་འདྲ་ཡོང་གི་འདུག་བ། འོ་དེ་འདྲས་ཀྱི་འདི་ད་དེ་སོ་སོའི་རྣམ་རྟོག་བཟོས་རྒྱུ་རང་རེད་ད། འོ་ད་རྣམ་རྟོག་དེ་མེད་པ་བཟོ། རྣམ་རྟོག་དེ་དཔེ། རྣམ་རྟོག་དེ་གིས་དཔེ་དངོས་གནས་དྲང་གནས་སོ་སོ་ཏག་ཏག་བཟོ་གི་རེད་ད། འོ་ད་རྣམ་རྟོག་དེ་གིས་སོ་སོ་ཏག་ཏག་བཟོ་གི་རེད། སོ་སོའི་ཚེ་འདི་ལ། འོ་ད་རྩ་བ་ཉིད་ནས་ཆོས་བྱེད་ཡག་གི་སྐལ་བ་མེད་པ་བཟོ་གི་རེད་ད། དངོས་གནས་རེད། འོ་དེ་འདྲ་རེད། ད་དེ་ངས་དེ་བཤད་ཡག་དེ་དགོས་པ་ཅིག་ཡོད་དེ་ཡིན། ད་རེད་སོང་ཨ། ད་དེ་འདྲ་བྱས། དེ་འདྲ་ཡིན་ཙང་ད། འོ་རེད་ད་ཨ་ལེ། ད་དལ་འབྱོར་རྙེད་དཀའ་སྒང་སླེབས་བསྡད་ཡོད་པ། ད་དལ་འབྱོར་དེ་ནི་རྙེད་པར་ཤིན་ཏུ་དཀའ། ད་དལ་འབྱོར་དེ་ནི་རྙེད་པར་ཤིན་ཏུ་དཀའ་ཟེར་དུས་སྒང་ལ་ད་དངོས་གནས་སོ་སོའི་གི་དེ་ཚིགས་བཅད་དེ་བསམ་བཏང་བྱས་རོགས། ཚིགས་བཅད་དལ་འབྱོར་དེ་ནི་རྙེད་པར་ཤིན་ཏུ་དཀའ། སྐྱེས་བུ་དོན་གྲུབ་ཐོབ་པར་གྱུར་པ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་འདི་ཡང་དག་འབྱོར་བར་ག་ལ་འགྱུར། ད་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཟེར་དེ་ཞེ་པོ་ཅིག་རྙེད་དཀའ་བ་རེད། འདི་དེ་རེད། ད་དང་པོ་དེ་ཚིག་རྐང་དང་པོ་ནི་དལ་འབྱོར་དེ་ནི་ཤིན་ཏུ་རྙེད་པར་དཀའ། ཨ་ནི་སྐྱེས་བུའི་དོན་གྲུབ་ཐོབ་པར་གྱུར་པ་ལ། འོ་ང་རང་ཚོ་སྐྱེས་བུ་ཟེར་ན་གང་ཟག་རེད་བ། གང་ཟག་སོ་སོ་གི་ཨ་ནི་འདོད་དོན་འོ་སྒྲུབ་པའི་རྟེན་བཟང་པོ་དེ་ཐོབ་པར་གྱུར་པ་ལ། ཐོབ་ཡོད་རེད། གལ་ཏེ་ད་ཐོབ་ཡོད་རེད་དེ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། གལ་ཏེ་ཨ་ནི་རྟེན་འདི་ལ་ཨ་ནི་སོ་སོ་གི་མངོན་མཐོ་དང་ངེས་ལེགས་སྒྲུབ་པའི་གི་ཕན་པ་དེ་མ་བསྒྲུབས་ན། ཨ་ནི་ཕྱིས་སུ་རྟེན་དེ་འདྲ་དེ་རྩ་བ་ཉིད་ཐོབ་ཐུབ་ཀྱི་མ་རེད། ད་དེ་རེད། ཕྱིས་འདི་ཡང་དག་འབྱོར་བར་ག་ལ་འགྱུར། འོ་དེ་འདྲ་བྱས། ད་དེ་སྤྱིར་བཏང་དེ་ད་དལ་འབྱོར་རྙེད་དཀའ་སྐོར་དེ་མང་པོ་བཤད་མ་དགོས་ཅིག་ག་ཟེར་ན། ད་ལམ་རིམ་ནང་ལ་ཁ་སང་སྔོན་མ་ལམ་རིམ་ནང་ཁྲིད། ལམ་རིམ་མང་པོ་ཁྲིད་ཚར་བ། ལམ་རིམ་ཐེངས་གཉིས་གསུམ་ཁྲིད་ཚར་རེད། དེ་འདྲ་ཡིན་ཙང་ད་ཞེ་དྲག་བཤད་མ་དགོས། ད་མདོར་བསྡུས་བཤད་པ་ཡིན་ན། ད་དལ་འབྱོར་ཟེར་དུས་སྒང་ལ་དལ་བ་བརྒྱད་དང་འབྱོར་10་ཡིན་པ། ད་དལ་བ་བརྒྱད་དེ། འོ་ད། ག་ས་མི་ཁོམ་པ་བརྒྱད་ཀྱི་ལོག་ཕྱོགས་དེ་རེད། ད་དལ་བ་བརྒྱད་དེ་ག་རེ་ཟེར་ན། ག་ས་འདི་རེད། ག་ས། མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་བཤེས་སྤྲིང་ནང་ལ། ལོག་པར་ལྟ་བ་འཛིན་དང་དུད་འགྲོ་ཉིད། ཡི་དྭགས་ཉིད་དང་དམྱལ་བར་སྐྱེ་བ་དང་། རྒྱལ་བའི་བཀའ་མེད་པ་དང་མཐའ་འཁོབ་དང་། ཀླ་ཀློ་སྐྱེ་དང་གླེན་ཞིང་ལྐུགས་པ་ཉིད། གཏི་མུག་ཀླ་ཀློ་སྐྱེ་དང་གླེན་ཞིང་ལྐུགས་པ་དང་། གླེན་ཞིང་ལྐུགས་པ་ཉིད། ཨ་ནི་ག་ས་ཚེ་རིང་ལྷ་ཉིད་གང་ཡང་རུང་བ་ནི། སྐྱེ་བ་ཞིག་གིས་མི་ཁོམ་སྐྱོན་བརྒྱད་པོ། དེ་དག་ཐམས་ཅད་ཁོམ་པ་རྙེད་ནས་ནི། སྐྱེ་བ་བཟློག་པའི་སླད་དུ་འབད་པར་མཛོད། འོ་ད་དེ་རེད། དེ་རེད། ད་དེ་མི་ཁོམ་པ་བརྒྱད་དེ་རེད་བ། ད་ལོག་པར་ལྟ་བ་འཛིན་པ་ཟེར་ན་ལོག་ལྟ་ཅན། ད་ལོག་ལྟ་ཅན་བྱས། ཨ་ནི་དུད་འགྲོ་ཉིད་ཟེར་དུས་སྒང་ལ་ཨ་ནི་དུད་འགྲོ་ལ་སྐྱེ་བ། ལོག་ལྟ་ཅན་ལ་སྐྱེ་བ། དུད་འགྲོ་ལ་སྐྱེ་བ། དུད་འགྲོ་ཉིད། ཡི་དྭགས་ཉིད་དང་ཟེར་ན་ཡི་དྭགས་ལ་སྐྱེ་བ། ཨ་ནི་ཡི་དྭགས་ཉིད་དང་དམྱལ་བར་སྐྱེ་བ། རྒྱལ་བའི་བཀའ་མེད་པའི་ཞིང་དུ་སྐྱེ་བ། ཨ་ནི་མཐའ་འཁོབ་ཏུ་ཀླ་ཀློར་སྐྱེ་བ། ཨ་ཁོ་ཅན། ག་ས་ཀླ་ཀློ་སྐྱེ་དང་གླེན་ཞིང་ལྐུགས་པ། ཨོ་གླེན་ཞིང་ལྐུགས་པར་སྐྱེ་བ། ཨ་ནི་ལྷ་ཚེ་རིང་པོ་རྣམས་སུ་སྐྱེ་བ། ད་འདི་དེ་མི་ཁོམ་པ་བརྒྱད་དེ་རེད་བ། ད་མི་ཁོམ་པ་བརྒྱད་ཀྱི་ལྡོག་ཕྱོགས་དེ་ཨ་ནི་དལ་བ་བརྒྱད་དེ་རེད་ད། ཨོ་དལ་བ་བརྒྱད་དེ་བྱས། ད་དེ་ནས་ཨ་ནི་ག་རེ། ད་འདི་བྱས། དལ་བ་བརྒྱད་བྱས། ད་འབྱོར་བ་10་ཟེར་དེ། འབྱོར་བ་10་ཟེར་དེ་རང་འབྱོར་ལྔ་དང་གཞན་འབྱོར་ལྔ་བྱས། ད་རང་འབྱོར་ལྔ་དེ་ག་རེ་ཟེར་ན། མི་ཉིད་དབུས་སྐྱེས་དབང་པོ་ཚང་། ལས་མཐའ་མ་ལུས་གནས་ལ་དད། འདི་རེད་ད། ད་རང་འབྱོར་ཟེར་དུས་རང་འབྱོར་ཟེར་དུས་རང་རྒྱུད་ཀྱིས་བསྡུས་པ། སོ་སོ་ལ་ཡོད་པ། སོ་སོའི་རྒྱུད་ལ་ཡོད་པ། ཨ་ནི་ཆོས་སྒྲུབ་པའི་མཐུན་རྐྱེན་ཡིན་པ། ཆ་རྐྱེན་ཡིན་པ། འོ་འབྱོར་ཟེར་ན། འབྱོར་ཟེར་ན། འབྱོར་བ། འབྱོར་བ་ཟེར་དེ་ག་རེ་ཟེར་ན་ཆ་རྐྱེན་ཟེར། ཆ་རྐྱེན། འོ་རང་གི་འབྱོར་བ་ཟེར་དུས་རང་ལ་ཡོད་པའི་འབྱོར་བ། རང་གི་རྒྱུད་ལ་ཡོད་པའི་གི་ཨ་ནི་ཆོས་སྒྲུབ་པའི་མཐུན་རྐྱེན་དེ་ལ་རང་འབྱོར་ཟེར། གཞན་གྱི་རྒྱུད་ལ་ཡོད་པའི་ཆོས་སྒྲུབ་པའི་མཐུན་རྐྱེན་དེ་ལ་གཞན་འབྱོར་ཟེར། ད་རང་འབྱོར་ལྔ་དང་གཞན་འབྱོར་ལྔ་རེད་སོང་ང་། ད་རང་འབྱོར་ལྔ་དེ་ག་རེ་ཟེར་ན་མི་ཉིད་ཟེར། མི་ལ་སྐྱེ་བ། ཨ་ནི་དབུས་སུ་སྐྱེ་བ། མི་ཉིད་དབུས་ཀྱི། དབང་པོ་ཚང་བ། ལས་ཀྱི་མཐའ་མ་ལོག་པ། ལས་ཀྱི་མཐའ་མ་ལོག་པ་ཟེར་ན་ཨ་ནི་མཚམས་མེད་ལ་སོགས་པའི་འོ་དེ་འདྲའི་གི་ལས་མ་བྱས་པ་ཟེར། གནས་ལ་དད་ཟེར་ན་གནས་དེ་ཨ་ནི་སྡེ་སྣོད་གསུམ་དེ་རེད། ཨོ་སངས་རྒྱས་ཀྱི་ཨ་ནི་སྡེ་སྣོད་ལ། སངས་རྒྱས་ཀྱི་གསུང་ལ་དད་པ་ཡོད་པ་དེ་ད་གང་བྱེད་རེད་བ། ཨོ་ལེ་ད་མ་ལེ་ལ་དེ། ཨོ་ད་དེ་སོ་སོ་རིམ་པ་བཞིན་ཚང་འདུག་མི་འདུག་ལྟ་ད་རེད་བ། མིག་གཉིས་ཏག་ཏག་རེད་བ། མིག་ལ་སྐྱེས་ཡོད་རེད་བ། དབང་པོ་ཚང་འདུག་བ། ལས་དང་མ་ལོག་པ་རེད་བ། མཚམས་མེད་ལ་སོགས་པའི་ལས་བྱེད་མི་འདུག་གནས་ལ་དད་པ་རེད་བ། ཨོ་གནས་ལ་དད་པ། གནས་ལ་དད་པ་ཟེར་ན་སྡེ་སྣོད་དཀོན་མཆོག་ལ་ད་སྡེ་སྣོད་གསུམ་ལ་དད་པ་ཡོད་རེད་བ། གནས་ལ་དད། ལས་དང་མ་ལོག་གནས་ལ་དད། ཨ་ནི་ལས་དང་མ་ལོག་གནས་ལ་དད་ད་དེ་རེད། ཏག་ཏག་རེད། མིག་གཉིས་འོད་སྐྱེས། དབང་པོ་ཚང་། ལས་དང་མ་ལོག་གནས་ལ་དད། ལྔ་དེ་དེ་རེད། དེ་དེ་རང་འབྱོར་ལྔ་ཟེར་ཏག་ཏག་རེད་སོང་ང་། ད་གཞན་འབྱོར་ལྔ་ཟེར་ན། གང་ཟག་སངས་རྒྱས་བྱོན་དང་དམ་ཆོས་སྟོན། བསྟན་པ་གནས་དང་དེའི་རྗེས་འཇུག་དེ་རེད་ད། ད་འདི་ག་རེ་ཟེར་ན་སངས་རྒྱས་འཇིག་རྟེན་དུ་བྱོན་པའི་སྐབས་ཡིན་པ། སངས་རྒྱས་བྱོན་དང་། བསྟན་པ་གནས་ཟེར་དུས་ད་དེ་ཉམས་ལེན་བྱས་ནས། བསྟན་པ་གནས་སངས་རྒྱས། བསྟན་པ་གནས་དང་དེའི་རྗེས་འཇུག་ཨོ་བསྟན་པ་གནས་པ་ཟེར་ན་སངས་རྒྱས་འཇིག་རྟེན་དུ་བྱོན་པའི་སྐབས་ཡིན་པ། ཨ་ནི་དེའི་རྗེས་འཇུག་ཡོད་པའི་སྐབས་ཡིན་པ། ཨོ་ཉན་ཐོས་དང་བྱང་ཆུབ་སེམས་དཔའ་དེ་ཚོ་ཨ་ནི་དཔེ་འཚོ་ཞིང་བཞུགས་པའི་སྐབས་ཡིན་པ། བསྟན་པ་གནས་དང་དེའི་རྗེས་འཇུག་ཨ་ནི་བསྟན་པ་གནས་དང་དེའི་རྗེས་འཇུག་ད་དེ་ཚིག་འདི་འགྲོ་མ་སོང་། གཞན་གྱིས་སྙིང་ནས་བརྩེ་བའོ། བསྟན་པ་གནས་དང་དེའི་རྗེས་འཇུག་ཡ་ད་ཚིག་འདི་འགྲོ་མ་སོང་ཡ་ཡ། ཅིག་ལྟ་བ་དེ་ཅིག་ལྟ་བ། ཨ་ལས་འདི་མ་རེད། འོ་རེད། སངས་རྒྱས་དགོངས་དག་སངས་རྒྱས་བྱོན་དང་དམ་ཆོས་སྟོན། སངས་རྒྱས་བྱོན་དང་འོ་རེད། སངས་རྒྱས་འཇིག་རྟེན་དུ་བྱོན་པ། བྱོན་པའི་སྐབས་ཡིན་པ། ཨ་ནི་དེའི་ཆོས་གསུངས་པའི་སྐབས་ཡིན་པ། དམ་ཆོས་སྟོན་པ། སངས་རྒྱས་བྱོན་དང་དམ་ཆོས་སྟོན། བསྟན་པ་གནས་པའི་སྐབས་ཡིན་པ། ད་དེ་དམ་ཆོས་སྟོན་ནས་ཨ་ནི་དེ་ཚུལ་བཞིན་དུ་ཉམས་སུ་ལེན་ནས་ཨ་ནི་རྟོགས་པ་དེ་ཚོ་རྒྱུད་ལ་སྐྱེས། འོ་དེ་འདྲ་ཞིག་ནས་སྐྱེ་ཡོད་པའི་སྐབས་ཡིན་པ། བསྟན་པ་གནས་དེ་བཞིན། སངས་རྒྱས་བྱོན་དང་དམ་ཆོས་སྟོན། བསྟན་པ་གནས་དང་། དེའི་རྗེས་འཇུག་ཨོ་དེའི་རྗེས་འཇུག་གི་ཉམས་ལེན་བྱེད་མཁན་རྗེས་འཇུག་ཡོད་པ། ཨ་ནི་གཞན་གྱིས་སྙིང་ནས་བརྩེ་བ་ཟེར་ན། ཨ་ནི་གཞན་གྱིས་རང་ལ་ཆོས་སྒྲུབ་པའི་མཐུན་རྐྱེན་སྒྲུབ་པའི་ཨ་ནི་ག་སོགས་ལྟ་བུའི་སྦྱིན་བདག་ལ་སོགས་པ་ཡོད་པ་དེ་རེད། ད་དེ་འདྲ་བྱས་ནས་ད་བྱས་ཙང་ད་ཨོ་འདི་ལ་གཞན་འབྱོར་ལྔ་ཟེར། གཞན་འབྱོར་ཟེར་ན། ཨོ་ད་ག་སོགས་རེད། གཞན་རྒྱུད་ཀྱིས་བསྡུས་ཤིང་ཨ་ནི་ཆོས་སྒྲུབ་པའི་མཐུན་རྐྱེན་ཡིན་ཙང་གཞན་འབྱོར་ཟེར། ཨོ་ད་དེ་རེད། ད་ད་རེད་སོང་ཨ། ཨོ་དེ་རེད། ད་དལ་འབྱོར་གྱི་ཆོས་18་དེ་དེ་འདྲའི་རེད་ཅི་རེད། དལ་འབྱོར་གྱི་ཆོས་18་དེ། ཨོ་རེད། ད་དེ་འདྲ་ཅིག་བཤད་ན་འགྲིག་འདུག་ཨ། ད་དེའི་ཁ་ཐུག་དེ་སླེབས་དུས་ད། ད་དེ་ཁ་སང་། ཁ་སང་། ཁ་སང་། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་ཟེར། ད་དངོས་གནས་ད། ད་གིན་ཡི་གེ་ཚིགས་བཅད་གསུམ་དེ་མགོ་ནས་ངས་ཚིག་སྐྱོར་བ་ཡིན་ན། ཡི་གེ་བདེ་གཤེགས་ནས། བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་། ཕྱག་འོས་ཀུན་ལ་གུས་པས་མཆོད། བདེ་གཤེགས་སྲས་ཀྱི་སྡོམ་ལ་འཇུག་པ་ནི། ལུང་བཞིན་མདོར་བསྡུས་ནས་ནི་བརྗོད་པར་བྱ། ད་དེ་མཆོད་བརྗོད་དུ་རྩོམ་པར་དམ་བཅའ་དེ་རེད་བ། ད་སྔོན་ཆད་མ་བྱུང་བ་ཟེར་ཚེ་དེ་ཁེངས་སྐྱུང་བ་དེ་རེད། ད་ཁེངས་སྐྱུང་བ། ཨོ་ཁེངས་སྐྱུང་བ་དེ་རེད། སྔོན་ཆད་མ་བྱུང་བ་ཟེར་དེ་ཁེངས་སྐྱུང་བ་བྱས། རྒྱལ་བ་ཀུན་གྱིས་བདག་གི་དད་པའི་ཤུགས། དེ་དག་གིས་ཀྱི་རེ་ཞིག་འཕེལ་གྱུར་ལ། རང་དང་སྐལ་བ་མཉམ་པའི་གཞན་གྱིས་ཀྱང་། ཅི་སྟེ་འདི་དག་མཐོང་ན་དོན་ཡོད་འགྱུར་ཟེར་དུས་སྒང་ལ། ད་འདི་གཞན་དག་ལ་ཕན་སྲིད་ཀྱི་རེད་ཟེར་ཟེར་བ། གཞན་ལ་ཕན་པའི་ཡང་ཀུན་སློང་རྩ་ནས་མེད་པ་དེ་འདྲ་མ་ཡིན་པ། ཨ་ནི་ཀུན་སློང་ཡོད་ཅེས་གསུང་གི་ཡོད་ད་དེ། དེ་ནས་ད། ད་དེ་ནས་འདི་གསུམ་འདི་ད་ཚིགས་བཅད་གསུམ་འདི་ཚར་ནས་ད་ཚིགས་བཅད་བཞི་པ་དེ་དལ་འབྱོར་རྙེད་དཀའ་དེ་ད། བྱང་ཆུབ་ཀྱི་ག་ས། ད། སྤྱོད་འཇུག་དངོས་གཞི་སྒང་སླེབས་ཡོང་གི། ད་བྱང་ཆུབ་ཀྱི་སེམས་འདི། བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་དགོས་རེད་གསུང་གི་ཡོད་ད་ཡིན་རྒྱུ། བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་དགོས་རེད། ད་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་དགོས་རེད་གསུང་ཡོང་དུས་སྒང་ལ། ད་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་པ་ལ་སྔོན་ལ་ཨ་ལས་སྔོན་ལ། དེའི་སྔོན་ལ་ག་འགྲོ་བ་ཟེར་ན། ད། འདི་ཅུང་ག་ས། དེའི་སྔོན་ལ་ཡ། ཨ་ནི་འདི་བྱེད་དགོས་རེད་ད། ག་ས་དལ་འབྱོར་རྙེད་དཀའ་བསམ་བཏང་དགོས་རེད། འོ་ད་དལ་འབྱོར་རྙེད་དཀའ། འོ་དལ་འབྱོར་རྙེད་དཀའ་བསམ་བཏང་དགོས་རེད། དེ་རེད་ད། དེ་ཡིན་ཙང་ད་དེ། སྤྱོད་འཇུག་བྱས། བསླབ་བཏུས་བྱས། ལམ་རིམ་ཆེན་མོ་གསུམ། འོ་དེ་གསུམ་དེ་སྦྲགས་ནས་བལྟ་དགོས་རེད། ད་ད་ལྟ་དེ། ལམ། ད་ལྟ་དེ། ཁ་ས་དལ་འབྱོར་དེ་ནི་རྙེད་པར་ཤིན་ཏུ་དཀའ་ཟེར་ཡ་གི་ཚིགས་བཅད་འདི་དང་དེའི་ཡོང་མ། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན་ཟེར་ཚིགས་བཅད་གཉིས་འདུག་བ། འོ་གཉིས་པོ་དེ་དལ་འབྱོར་རྙེད་དཀའ་ནང་འགྲོ་བ་ད། ལམ་རིམ་བྱས་ན་ཡ་གི་སྐྱེས་བུ་ཆུང་ངུ་ལམ་རིམ་རེད་བ། འོ་དལ་འབྱོར་རྙེད་དཀའ་ནང་ལ་འགྲོ་བ་རེད། འོ་དལ་འབྱོར་རྙེད་དཀའ་ནང་འགྲོ། འོ་དལ་འབྱོར་རྙེད་དཀའ་ནང་འགྲོ་ཅིག་འོ་ད་འདུག་བྱས་ནས་ད་ལམ་རིམ་དང་ཁོ་གཉིས་སྦྲགས་ཀྱི་སྦྲགས་ཀྱི་བྱེད་པ་རེད། ཨ་ནི་དེ་ནི་ད་ལྟ་འདི་ཁ་ཐུག་དེ་ལ་སེ། རྒྱལ་པོ་ཡོད་མ་རེད་བ། མེད་དུས་ཨ་ནི་ལམ་རིམ་ནང་ཕར་ཕྱིན། ལམ་རིམ་དཔེ་ཆ་དེ་ཀློག་ལམ་རིམ་དེ་དཔེ་ཆ་ཡག་པོ་ཀློག་ དཔེ་ཆ་དེ་ཀློག་བྱས་ཨ་ནི་འོ་དེ་བྱེད་དགོས་རེད། ད་ག་སོང་། ལམ་རིམ་དེ་ཡག་པོ་བལྟ་དགོས་རེད། ལམ་རིམ་ཡག་པོ་བལྟ། འོ་དེ་འདྲ་བྱས་ཨ་ནི་དེ་ནི་སྤྱོད་འཇུག་ནང་ཚུར་ཡོང་ཡང་། འོ་དེ་འདྲ་བྱེད་དེ་འདྲ་བྱེད་དགོས་རེད། ད་རེད་སོང་ཨ། དེའི་ཆེད། ད་དེ་ནས་ད་གཉིས་པ་དེ་ག་རེ། ཚིགས་བཅད་གཉིས་པ་དེ་ག་རེ་ཟེར་ན། ད་ད་ལྟ་དེ་དལ་འབྱོར་རྙེད་དཀའ་འགྲིག་སོང་བ། ད་དལ་འབྱོར་རྙེད་དཀའ་རོབ་འགྲིག་པ་བྱས་ད། ད་དེ་ནས་ནི་ག་རེ་ད། ད་འོ་ན་དལ་འབྱོར་དེ་རྙེད་པར་དཀའ་བའི་རྒྱུ་མཚན་ག་རེ་རེད། དལ་འབྱོར་ཟེར་དེ་རྙེད་པར་དཀའ་བའི་རྒྱུ་མཚན་ག་རེ་རེད། ཟེར་ཡོང་དུས་གང་ད་ཚིགས་བཅད་གཉིས་པ་དེ། ཚིགས་བཅད་འོག་མ་དེ་སླེབས་ཡོང་བ། ད་ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། གློག་འགྱུ་སྐད་ཅིག་རབ་སྣང་སྟོན་པ་ལྟར། དེ་བཞིན་སངས་རྒྱས་མཐུ་ཡིས་རྒྱ་ཀློང་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་བྱུང་། དེ་ལྟའི་དགེ་བ་ཉམ་ཆུང་ཉིད་ལ་བརྟག། ད་དེ་རེད། ད་ཨ་ན་ད་གིན་ད་དལ་འབྱོར་དེ་ནི་རྙེད་དཀའ་བོ་ཞེ་པོ་ཅིག་རེད་གསུངས་སོང་ཨ། ཨ་ནི་ད་དེ་རྙེད་དཀའ་བོ་རེད། ཨ་ནི་མ་འོངས་པ་ལ་ཐོབ་ཡ་ཞེ་དྲག་ཐོབ་ཡ་ཡོད་མ་རེད་ད། ད་ད་རེས་འདི་ཐོབ་པ་དེ་ད་ད་རེས་རྟེན་འདི་ལ་ཐོབ་དུས་སྒང་ལ་ད་ངེས་པར་དུ་དེ་ལ་ཁེ་ཕན་བླང་དགོས་རེད་ད་གསུངས་སོང་ཨ། དེ་གསུངས་ཡོང་དུས་སྒང་ལ། ད་དེ་རེད། གསུངས་སོང་ཨ། ད་དེ་བྱས་ནས་ད་འོ་ན་དལ་འབྱོར་དེ་རྙེད་དཀའ་བའི་རྒྱུ་མཚན་ག་རེ་རེད་ཟེར་ན། ད་དེ་རྒྱུ་མཚན་གསུངས་ཡོང་བ་ད། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། འོ་ད་དེར་འདུག་བ། སྡིག་པ་སྤོང་ཞིང་དགེ་བ་སྒྲུབ་རིགས་པར་གདམས་པ་ཟེར། ད་དེ་ས་བཅད་ནང་དེ་འདྲ་ཞིག་འདུག་བ། ད་ཡིན་ན་འདི་ཡིན་རྒྱུ་རྒྱུ་མཚན་རེད། རྒྱུ་མཚན་འདི་ཞིག་མ་བསྒྱུར་བཅོས་བཏང་དགོས། ད་དེ་ལྟས་ས་བཅད་འདི་ཚོ་ལྟས་བསམ་ཙམ་འཁྲུག་བསྡད་འདུག་བ། ད་དལ་འབྱོར་རྙེད་དཀའ་བའི་རྒྱུ་མཚན་ག་རེ་ཟེར་ན། འོ་ད། འདི་རེད་ད། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། ད་མ་ཅིག་ཀློག་བཞག་ན་འགྲིག་འདུག་བ། དལ་འབྱོར་རྙེད་དཀའ་བའི་དཔེ་དང་རྒྱུ་མཚན་བསྟན་པ་ནི། ཇི་ལྟར་ཏེ་དཔེར་ན་ཉི་འོད་དང་བྲལ་བའི་མཚན་མོ། ཟླ་འོད་སོགས་ཀྱི་སྣང་བ་མེད་པའི་མུན་ནག་གི་སྤྲིན་རུམ་སྟེ། སྤྲིན་ཤིན་ཏུ་སྟུག་པོས་གཏིབས་པ་ན། གློག་འགྱུ་བ་དུས་ཡུན་ཐུང་བ་སྐད་ཅིག་ཐང་ཅིག་ཙམ་བྱུང་ནས། གཟུགས་རབ་ཏུ་གསལ་བའི་སྣང་བ་ཅུང་ཟད་སྟོན་པ་ལྟར། ཨ་ནི་རྙེད་དཀའ་བའི་རྒྱུ་མཚན་ནི། རྙེད་དཀའ་བའི་རྒྱུ་མཚན་ནི། དཔེ་དེ་བཞིན་དུ། རྙེད་དཀའ་བའི་རྒྱུ་མཚན་ནི། ད་དཔེ་དེ་བཞིན་དུ་ཟེར་བ། ཨ་ནི་སངས་རྒྱས་ཀྱི་མཐུ་ཡིས་སམ་བྱིན་རླབས་ཀྱིས། བརྒྱ་ལམ་སྟེ་རེས་འགའམ་སྲིད་མཐའ་ཙམ་ན། འཇིག་རྟེན་ཏེ་སྐྱེ་བོ་རྣམས་ལ། ཨ་ནི་བསོད་ནམས་ཏེ་དགེ་བའི་ཆོས་སྒྲུབ་པའི་བློ་སྤྱི་དང་ལྷག་པར་སེམས་ཅན་ཐམས་ཅད་ལ་སྡུག་བསྔལ་དང་བྲལ་ཞིང་བདེ་བ་སྒྲུབ་པར་བྱའོ་སྙམ་པའི་བྱམས་པ་དང་སྙིང་རྗེའི་བདག་ཉིད་ཅན་གྱི་བློ་གྲོས་སམ། བློ་གྲོས་སམ་བློ། ཐང་ངམ་ལན་འགའ་སྟེ་སྐད་ཅིག་ཙམ་ཞིག་འབྱུང་གི། ཡུན་རིང་པོ་ནས་མི་འབྱུང་སྟེ། ཐོག་མ་མེད་པ་ནས་མི་དགེ་བ་ལ་གོམས་པའི་ཕྱིར། དེས་ན་དལ་འབྱོར་ཐོབ་པ་ཤིན་ཏུ་དཀའ་བས་དེ་ཐོབ་པ་ཆུད་མི་ཟ་བར་བྱའོ། འོ་ད་འདི་རེད། མི་ཟ་བར་བྱའོ། དགེ་བ་བློ་དཀར་ལ་ཡུན་རིང་དུ་མི་གནས་པ་དེ་ལྟའི་སྟེ་དེའི་ཕྱིར། དགེ་བ་ཉམ་ཆུང་བ་དེ་སྟོབས་ཞན་པ་ཉིད་ལ་རྟག་ཏུ་གནས་སོ། འོ་ད་འདི་རེད། ད་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཇི་ལྟར་མཚན་མོ་མུན་ནག་ད་རྙེད་དཀའ་བའི་རྒྱུ་མཚན་རེད་ད། ད་དལ་འབྱོར་དང་ནི་རྙེད་དཀའ་བའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་རྒྱལ་སྲས་ཞི་བ་ལྷ་གིས་དེ་ལ་ལན་བསྐྱོན་ནས། དཔེར་ན་ཟེར་བ་ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། ཨ་ནི་མཚན་མོ། ཨ་ནི་མུན་ནག་འཐིབས་བསྡད་པའི་དཔེ་ད། ཆར་དུས་སྐབས་ལ་རེད་བ། དབྱར་ཁ། ཨ་ནི་དཔེ། སྤྲིན་པ་ད་ཁ་སོ་ནག་ཁུང་ཆགས་བསྡད་དུས་སྒང་ལ། ཨ་ནི་སྤྲིན་རུམ་ན་ཨ་ནི་ཁ་སོ་སྐད་ཅིག་ཨ་ནི་གློག་འཁྱུག་རེད་བ་ད། འབྲུག་གྲགས་གློག་འཁྱུག་བྱེད་ཀྱི་ཡོད་བ། ཨོ་གློག་འཁྱུག་དུས་སྒང་ལ་ཨ་ནི་ང་ཚོ་གཟུགས་ཏོག་ཙམ་མཐོང་གི་འདུག་བ། འཁྱུག་ཚེ་རིང་ག་གཟུགས་མཐོང་གི་འདུག་བ། ཨ་ནི་ཡང་དཔེ་སྣ་ཁུང་མིག་ལ་མཛུབ་གུ་བཙུགས་ན་ཡང་མ་མཐོང་བ་དེ་འདྲ་ཆགས་ཀྱི་འདུག་བ། ང་ཚོ་དེ་འདྲ་ཡོད་བ། དེ་གསུང་གི་ཡོད་རེད། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། སྤྲིན་རུམ་ཟེར་ན་སྤྲིན་ཟེར་ན་སྤྲིན་པ་རེད་བ། རུམ་ཟེར་ན་དེ་གསེབ་ཟེར་ཡ་ཅིག་རེད་བ། ཨོ་སྤྲིན་པའི་གསེབ་ནས་ཨ་ནི་གློག་འཁྱུག་ཡོང་དུས་སྒང་ལ། ཨ་ནི་ང་རང་ཚོ་ལམ་ཁ་ལ་འགྲོ་ཡིན་ན་ལམ་ཁ་མཐོང་གི་རེད་བ། འོ་དེ་གསུང་གི་ཡོད་རེད། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། གློག་འཁྱུག་སྐད་ཅིག་གིས་རབ་སྣང་སྟོན་པ་ལྟར། ཨོ་སྐད་ཅིག་ཏུ་ཨ་ནི་རབ་ཏུ་སྣང་བ་ཟེར་ན་གཟུགས་དེ་ཚོ་རབ་ཏུ་སྣང་བ་དེ། ཨ་ནི་སྟོན་པ་ལྟར། རབ་ཏུ་སྣང་བ་སྟོན་པ་ལྟར། ཨ་ནི་དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་བྱུང་། སོ་ད་དེ་དངོས་གནས་ཚིག་འདི་ནུས་པ་ཞེ་པོ་ཅིག་ཡོད་རེད་ད་དེ། ད་དེ་ག་རེ་གསུང་གི་ཡོད་ཟེར་ན། ཨ་ནི་བྱས་ཙང་ད། དཔེར་ན། ཇི་ལྟར་མཚན་མོ་མུན་ནག་ཨ་ནི་སྤྲིན་རུམ་ན། སྤྲིན་གྱི་གསེབ་ནས་ཨ་ནི་གློག་འཁྱུག་ནས་གཟུགས་ཏོག་ཙམ་མཐོང་གི་འདུག་བ། མིག་གིས་གཟུགས་དང་ལམ་ཁ་དེ་ཚོ་དེ་མཐོང་བ་ཆགས་ཀྱི་འདུག་དེ་ནང་བཞིན་ཨ་ནི་སངས་རྒྱས་ཀྱི་ཐུགས་ཀྱིས་ང་ཚོའི་རྒྱུད་ལ་དགེ་བའི་བློ་ཁྱུག་ཙམ་སྐྱེ་གི་རེད་ད། ཁྱུག་ཙམ་ཅིག་སྐྱེ་གི་རེད། འོ་དེ་ཡང་རྒྱུན་རིང་པོ་བསྡད་ཀྱི་མ་རེད། འོ་དེ་ཡང་སངས་རྒྱས་ཀྱི་མཐུ་ཡིས་རེད། འོ་དེ་ག་ས་འཇིག་རྟེན་བསོད་ག་ས་འཇིག་རྟེན་བསོད་ནམས་ལས་གྲུབ་ཐང་ཀ་བྱུང་། ག་ས་བྱས་ཙང་འཇིག་རྟེན་འཇིག་རྟེན་ཟེར་ན་སྐྱེ་བོ་རེད་བ། འོ་བསོད་ནམས་ཟེར་ན་དགེ་བ་རེད་དགེ་བ། བློ་གྲོས་ཟེར་ན་བློ་རེད་བློ། འཇིག་རྟེན་བསོད་ནམས་བློ་གྲོས་ཐང་ཀ་ཟེར་ན་ཐང་འགའ་ཞིག་ཐང་ཁ་ཤས་ཉུང་ཉུང་ཞིག་མ་འབྱུང་གི་མ་རེད། དེ་ཡང་ཁྱུག་ཙམ། ལམ་སང་ཡལ་འགྲོ་གི་འདུག་བ། གློག་འཁྱུག་དུས་གང་གློག་དེ་ཁྱུག་ཙམ་འབར་བྱས་ནས་གློག་དེ་མེད་པ་ག་ས་ད། གློག་དེ་མེད་པ་ཆགས་འགྲོ་གི་འདུག་བ། ཨ་ནི་གཟུགས་མཐོང་ཡ་མེད་པ་ཆགས་འགྲོ་གི་འདུག་དེ་ནང་བཞིན་ང་རང་ཚོ་ད་དགེ་བའི་བློ་དེ་ཡང་དཔེ་ཁྱུག་ཙམ་སྐྱེ་གི་རེད། དེ་ནས་ཨ་ནི་གང་ཟག་ཅིག་ནས་ཡལ་འགྲོ་གི་རེད། འོ་དེ་དེ་རེད། འཇིག་རྟེན་བསོད་ནམས་ལས་གྲུབ་ཐང་ཀ་བྱུང་། ཨ་ནི་ག་ས་ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། གློག་འགྱུ་སྐད་ཅིག་རང་སྣང་སྟོན་པ་དང་། ཨ་ནི་ག་ས་དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། བརྒྱ་ལམ་ན་འཇིག་རྟེན་བསོད་ནམས་ལས་གྲུབ་ཐང་ཀ་བྱུང་། འོ་དེ་བཞིན་སངས་རྒྱས་མཐུ་ཡིས་ཟེར་བྱས་ཙང་སངས་རྒྱས་ཀྱི་མཐུ་ཡིས་བརྒྱ་ལམ་ན་ཟེར་ན་ག་རེ། བརྒྱ་ལམ་ཟེར་ན་ག་རེ། འོ་མང་པོ་འགྲོ་ས་གི་ལམ་དེ་ཟེར་བ་རེད། མི་མང་པོ་འགྲོ་ས་གི་ལམ། ད་ད་ལྟ་སྐབས་དེ་ལ་བརྒྱ་ལམ་ཟེར་དེ་མང་པོ་འགྲོ་ས་ལམ་ལ་གོ་ཡ་ཡོད་མ་རེད། སྲིད་མཐའ་ཙམ་ཟེར། སྲིད་མཐའ་ཙམ་ཟེར་ལ་གོ་དགོས་ད། དཔེར་ན། འདི་ག་འདྲ་རེད་ཟེར་ན། དཔེར་ན། རྒྱ་ལམ་ཆེན་པོ་ཅིག་ནང་ལ་དེ་ནི་དཔེ་རིན་པོ་ཆེ་དང་དེ་འདྲས་ཀྱི་དཔེ་ཞེ་པོ་དེ་འདྲས་རྩ་ཆེན་པོ་དེ་འདྲ་དང་དངུལ་འདྲ་པོ་དེ་འདྲས་ཞེ་པོ་དེ་འདྲས་རག་ཡ་དེ་ཚོ་མི་སྲིད་པ་འདྲ་པོ་ཅིག་རེད་བ། ག་ཚོད་མི་མང་པོ་ཞེ་པོ་ཅིག་རེད། མི་སྟོང་ཕྲག་སྟོང་ཕྲག་ཁྲི་ཕྲག་འགྲོ་ས་ལམ་ཁ་ཅིག་ལ་སོ་སོ་ལ་ཡ་དཔེ་གསེར་རྡོག་རྡོག་ཅིག་རག་གི་རེད་ཟེར་ན་དེ་རག་གི་མ། མི་གཞན་དག་འཁྱེར་འགྲོ་རེད་བ། རེད་བ། སོ་སོ་ལ་དེ་འདྲས་ཀྱི་རག་ཡ་གོ་སྐབས་ཡོང་གི་མ་རེད་བ། འོ་དེ་རྒྱ་ལམ་དེ་རེད། ཡིན་རྒྱུ་དཔེ་དེ་འདྲ་བྱའོ། རྒྱ་ལམ་ན་སོ་སོ་ལ། དངུལ་དང་དེ་འདྲས་ཀྱི་རྙེད་ཡག་གི། ག་ཚོད། ནོར་བུ་རིན་པོ་ཆེ་དང་དེ་ག་ནང་བཞིན་ཅིག་རྩ་ཆེན་པོ་དེ་འདྲས་རྙེད་ཡག་དེ་ཞེ་པོ་དཀོན་པོ་རེད་བ། ད་དཀོན་པའི་དཔེ་བཟོ་འདྲ་ཅིག་རེད་བ། སྲིད་མཐའ་ཙམ། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན་ཟེར་སྲིད་མཐའ་ཙམ་ན། ཨ་ནི་འཇིག་རྟེན་པའི་འཇིག་རྟེན་པ་ཚོའི་སྐྱེ་བོ་རྣམས་ལ་ཨ་ནི་དགེ་བའི་བློ་ཁྱུག་ཙམ་སྐྱེ་གི་རེད་ཟེར་ད། ཏག་ཏག་རེད་དོ། དེ་རེད་བ། ད་ང་རང་བསམ་བཏང་ད། ཞོགས་ཀས་ནས་དགོང་དག་བར་དུ་དགེ་བའི་བློ་ག་ཚོད་སྐྱེ་གི་འདུག་ཉུང་ཉུང་ཞེ་པོ་ཅིག་རེད་བ། ཨ་ནི་ཆགས་སྡང་མང་པོ། ད་དེང་སང་དེ་འདུག་བ་ག་ས། ཡུ་ཊུབ་བཟོ་མཁན་མང་པོ་ཞིག་འདུག་བ། ད་ག་ཕྱི་རྒྱལ་གྱི་འདྲ་མི་འདྲ་ཞེ་པོ་དེ་འདྲ་འདུག་བ། དེ་འདྲར་མགོ་འཁོར་འགྲོ་འདུག་ང་ཚོ། ད་མི་མང་པོ་ཅིག་གིས་ང་ཚོ་ཡང་མཚམས་མཚམས་ལྟ་ཤོར་འགྲོ་འདུག་ཏེས་ཏེས། ཨ་ནི་ཡང་སོ་སོ་ལམ་སང་ད་དེ་ཆོ་ཡོད་མ་རེད། ང་ལ་ཕན་ཐོགས་མི་འདུག་དེ་འདྲའི་ལྟ་མ་ད་ཨ་ནི་ཆགས་སྡང་སྐྱེ་ཡ་དང་ཨ་ནི་དུས་ཚོད་འཕྲོ་བརླག་རེད་ཤག་དེ་ལས་ཨ་ནི་སོ་སོ་ལ་ཕན་ཐོགས་ཡོད་པ་ཅིག་ཚེ་འདི་ལ་ཡང་ཕན་ཐོགས་ཡོད། མ་འོངས་པ་ལ་ཕན་ཐོགས་ཡོད་པ། འོ་དེ་འདྲས་ཅིག་ཨ་ནི་བྱེད་དགོས་བསམ་ན་ནི་དེ་ག་མཚམས་འཇོག་བྱེད་ཀྱི་ཡོད། འོ་དེ་ནས་ཤེས་རེད། བྱས་ཙང་དེ་འདྲས་ཡིན་ཙང་ད་སོ་སོའི་རྒྱུད་ལ་དགེ་བའི་བློ་སྐྱེ་ཡ་དཔེ་ཞེ་པོ་དཀོན་པོ་རེད་དོ། དགེ་བའི་བློ་དེ་དགེ་བའི་བློ་སྐྱེ་ཡ་ཟེར་དེ་ཞེ་པོ་ཅིག་ཁག་པོ་རེད་ད། ཅིག་དགེ་བའི་ཕྱོགས་ལ་འགྲོ་ཡ་ཟེར་དེ་ཞེ་པོ་ཅིག་ཁག་པོ་རེད། མར་ཐུར་ལ་འགྲོ་ཡ་ཞེ་པོ་ཅིག་ལས་སླ་པོ་རེད། རྡོ་དེ་མར་ཐུར་ལ་ག་ཚོད་རྡོ་ཡར་གྱེན་ལ་བ་གོང་ཆེན་པོ་བྱས་ན་དེ་ཡར་གྱེན་ལ་འདྲེན་ཡ་ཞེ་པོ་ཁག་པོ་རེད་བ། ཁྱོན་ནས་མི་མང་པོ་ཡར་དཀའ་ལས་རྒྱབ་འདྲ་བ་རེད་བ། ད་མར་དེ་ཐུར་ལ་འགྲོ་ཡ་དེ་བློས་བཞག་དེ་འབད་རྩོལ་དགོས་མ་ཤར་རྒྱག་མ་འགྲོ་ཤག་འོ་དེ་འདྲ་ཡིན་ཙང་འོ། དེ་འདྲ་ཡིན་ཙང་དགེ་བའི་གི་ཕྱོགས་ལ་ཡར་འགྲོ་ཡ་དེ་ཞེ་པོ་ཅིག་ཁག་པོ་རེད། ཞེ་པོ་ཁག་པོ། དེ་འདྲ་ཡིན་ཙང་དགེ་བའི་བློ་སྐྱེ་ཡ་དེ་ཞེ་པོ་དཀོན་པོ་རེད་འདུག་བ། ད་དེ་འདྲ་ཡིན་ཙང་ད་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་པ་ལ། ཆོས་གསུམ་ཚང་དགོས་འདུག་བ། རེད་བ། ག་རེ་ཚང་དགོས། གལ་ཆེན་པོ་གསུམ་ཚང་དགོས་རེད། ཚུལ་ཁྲིམས་རྣམ་པར་དག་པའི་གཞི་གསུངས་སོ། འོ་ད་དེར་ཚུལ་ཁྲིམས་རྣམ་པར་དག་པ། ཚུལ་ཁྲིམས་རྣམ་པར་དག་པ་ཟེར་དུས་ད། ག་སོགས་དེ་དཔེ་མ་མཐའ་ལ་ཡང་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཡག་པོ་སྲུང་དགོས་རེད། ད་རེད་བ། ལུས་ཀྱི་ལས་ནི་རྣམ་པ་གསུམ། ངག་གི་རྣམ་པ། འོ་ད་འདི་འདྲས་དེ་ཡག་པོ་སྲུང་དགོས་རེད། དེ་ཡག་པོ་སྲུང་། ད་དེ་ནས་ཨ་ནི། ཚུལ་ཁྲིམས་རྣམ་པར་དག་པའི་གཞི་སྲུང་། ད་ང་ཚོ་ཚུལ་ཁྲིམས་རྣམ་པར་དག་པ་སྲུང་གི་ཡོད་པས། རེད་བ། ཚུལ་ཁྲིམས་ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་ཡག་པོ་སྲུང་ཐུབ་ཀྱི་འདུག་མི་འདུག་བ། འོ་དེ་རེད་བ། ཡག་པོ་སྲུང་ཐུབ་ཀྱི་མ་རེད་བ། ད་ཚུལ་ཁྲིམས་རྣམ་པར་དག་པའི་གཞི་སྲུང་། ད་དེ་འདྲའི་ཚུལ་ཁྲིམས་རྣམ་པར་དག་པ་ཞིག་དགོས་ཀྱི་ཡོད་རེད། ཨ་ནི་ཚུལ་ཁྲིམས་རྣམ་པར་དག་པའི་གཞི་སྲུང་། སྨོན་ལམ་དྲི་མ་མེད་པས་མཚམས་སྦྱར་ཟེར། ད་འདི་སྒང་ལ་སྨོན་ལམ་རྒྱག་དགོས། ཨོ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་ལ། འབྲལ་མེད་ཆོས་ཀྱི་བར། ས་དང་ལམ་གྱི་ཡོན་ཏན། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག་ཟེར། ད་ང་ཚོ་སྨོན་ལམ་རྣམ་བརྒྱད་ཡོད་པ། སྨོན་ལམ་རྣམ་བརྒྱད་འདོན་དུས་སྨོན་ལམ་འདི་ཞེ་པོ་གལ་ཆེན་པོ་རེད་ད། བདག་ནི་རབ་ཏུ་བྱུང་བར་བྱེད་པ་ལ། འཁོར་དང་ཉེ་དུ་ལོངས་སྤྱོད་གང་གིས་ཀྱང་། གེགས་བྱེད་མེད་པར་མཐུན་པའི་རྐྱེན་རྣམས་ཀུན། ཨ་ནི་ག་ས་ཇི་ལྟར་བསམ་པ་ཡིད་བཞིན་འགྲུབ་པར་ཤོག་ཟེར་བརྗོད་པ། འོ་དེ་ལ་སོགས་པའི་ད་དཔེ་སྨོན་ལམ་དེ་ཞེ་པོ་རྒྱག་དགོས་དང་། སྨོན་ལམ་མ་རྒྱག་ན་ཨ་ནི་གཅིག་ཚང་གི་ཡོད་མ་རེད། ཅུང་ཟད་ཙམ་མ་སོང་གཅིག་ཚང་གི་ཡོད་མ་རེད། ཅུང་ཟད་ཅིག་མ་ཚང་ན་མོ་ཊ་འགྲོ་གི་མི་འདུག་བ། རེད་བ། མོ་ཊ་ར་བྱས་ན་ཀམ་པུ་ཊར་ཡིན་ན་དེ་ནས་ནི་གཅིག་ཚང་མ་ཚང་ན་འགྲོ་གི་མི་འདུག་བ། ཨོ་དཔེར་ན་མོ་ཊ་གི་ཅུང་ཟད་གཅིག་མ་ཚང་ན་འགྲོ་གི་མ་རེད་མོ་ཊ། ཨ་ལེ། ཨ་ལེ་ཁོ་སི་ཊར་ཊི་ཁོ་རང་བྱེད་ཀྱི་མ་རེད། རེད་བ། དེ་འདྲ་ཡིན་ཙང་། ད། དལ་འབྱོར་གྱི་མི་ལུས་ཐོབ་པ་ལ་ད་ད་ལྟ་ང་རང་ཚོ་དལ་འབྱོར་མི་ལུས་ཐོབ་སྟངས་ཐོབ་པ་དེ་ད་དངོས་གནས་དྲང་གནས་ཀྱི་ད་སྟེས་དབང་ཞེ་པོ་ཅིག་རེད་མ་གཏོགས། ད་དེ་དངོས་གནས་ཅིག་སྐྱེ་བ་སྔ་མ་མང་པོ་ཅིག་ལ་ཡ་ཚོགས་ཡག་པོ་བསགས་ཅིག་དེ་རེད་མ་གཏོགས། ད་ཁག་པོ་རེད་བ། ད་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར། ཨ་ནི་ག་ས། སྦྱིན་སོགས་ཀྱི་གྲོགས་བྱེད། ཨ་ནི་འདི་སྒང་ལ་ད་སྦྱིན་སོགས་ཀྱི་གྲོགས་བྱེད་དགོས་ད། སྦྱིན་པ་བཏང་། ཚུལ་ཁྲིམས་སྲུང་། བཟོད་པ་སྒོམ། བརྩོན་འགྲུས་རྩོམ། འོ་དེ་ཚོ་གི་ཨ་ནི་ཚོགས་བསགས་སྒྲིབ་པ་སྦྱང་མང་པོ་བྱེད་དགོས་འདུག་འོ་དེ་ཚོ་གི་གྲོགས་བྱེད་དགོས་ད། དེ་ཚོ་གི་དཔེ་གྲོགས་བྱེད་དགོས། འོ་དེ་འདྲའི་གྲོགས་མེད་ན། དེ་ཡི་རྒྱབ་རྟེན་འདྲ་བོ་ཅིག་བརྟན་པོ་མེད་ན། ཚོགས་བསགས་སྒྲིབ་སྦྱང་བརྟན་པོ་མེད་ན། ཨ་ནི་ཡང་དལ་འབྱོར་གྱི་མི་ལུས་ཐོབ་དགོས་མ། ད་མི་ལུས་དང་དལ་འབྱོར་མི་ལུས་གཉིས་རྦད་ཁྱད་པར་གནམ་ས་འགྲོ་ས་ད། རེད་བ། མི་ལུས་ཙམ་ཐོབ་པ་ད་ད། སྤྱིར་བཏང་ཁག་པོ་རེད་དེ། ཡིན་ནའི་ད། ག་སོགས་རེད། གནད་འགག་ཞེ་དྲག་ལ་མི་འདུག་ག་ད་དལ་འབྱོར་ཟེར་ད་ཅི་ཆོས་18་ཚང་བའི་ཨ་ནི། 18་ཚང་བའི་གི་ད་དལ་འབྱོར་འདི་ད་དལ་འབྱོར་མི་ལུས་དེ་རེད་བ་ད། དལ་བ་བརྒྱད་དང་འབྱོར་བ་10་ཚང་བའི་མི་ལུས་དེ་དལ་འབྱོར་གྱི་མི་ལུས་དེ་རེད་བ། ད་དེ་ཤིན་ཏུ་ཁག་པོ་རེད་དོ། ཤིན་ཏུ་ཁག་པོ། འོ་ད་དེ་འདྲ་ཡིན་ཙང་། འོ་ད་ད་ལྟ་འདི་ལ་ལམ་རིམ་ཆེན་མོ་ནང་བྱས་ན་རྒྱུའི་སྒོ་ནས་རྙེད་པར་དཀའ་བ། རྒྱུའི་སྒོ་ནས་རྙེད་པར་དཀའ་བ། ད་རྒྱུ་དེ་ལ་བསམ་བཏང་ཡོང་དུས་ག་ལ། འོ་ད་དེ་རྒྱུ་དེ་ལ་བསམ་བཏང་ཡོང་དུས་ད་དངོས་གནས་དལ་འབྱོར་དེ་ད་གཞུང་མ་མ་ད་ཁག་པོ་ཞེ་པོ་ཅིག་རེད་འདུག་བ། ངས་རྒྱུ་བསགས་ཐུབ་ཀྱི་མི་འདུག་བ། རྒྱུ་མ་བསགས་ན་འབྲས་བུ་འགྲུབ་ཀྱི་མ་རེད་བ། ཁ་ལག་ཞིམ་པོ་ཅིག་བཟོས་པ་ལ། རྒྱུ་ཆ་ཡག་པོ་ཚང་དགོས་འདུག་བ། རྒྱུ་ཆ་ཡག་པོ་མ་ཚང་ན་ཁ་ལག་བཟོ་ཐུབ་ཀྱི་མ་རེད་བ། ཁ་ལག་བཟོ་ཡ་ཡོད་མ་རེད། ཁ་ལག་ཞིམ་པོ་བཟོས་ན་བཟོ་དགོས་བསམ་ཡང་བཟོ་ཐུབ་ཀྱི་མ་རེད་བ། འོ་དེ་འདྲ་ཡིན་ཙང་ད་དེ་གའི་དགེ་བའི་བློ་སྐྱེ་ཡ་དེ་ཞེ་པོ་ཅིག་ཁག་པོ་རེད་ཤག་ཨ་ལས་ཚེ་གཅིག་ལ་ཉི་མ་གཅིག་ལ་དགེ་བའི་བློ་ག་ཚོད་སྐྱེ་གི་འདུག་ཅིག་ལྟ་དང་། འདི་མི་དགེ་བའི་བློ་ག་ཚོད་སྐྱེ་གི་འདུག་སྡིག་པའི་བསམ་པ་ག་ཚོད་སྐྱེ་གི་འདུག་སྒོ་ནས་ཞུགས་པ་དེ་རེད། ཨ་ནི་ད་དྲ་རྒྱ་དང་ད་དེ་བ་ག་ས་དེ་ཝི་ཆེ་ཊི་ཡིན་ན་ཁ་ཤས་ཅིག་ང་ཚོ་ད་དེ་འགྲོ་ཡ་འགྲོ་གི་མེད། འོ་ད་དེ་ཚོའི་ནང་ལ་དེ་བཀྲ་མ་ཤིས་པ་གང་ག་ད་བྱུར་ཟེར་རེད། ཕ་ཡ་ད་ཆ་ཞིག་བྱུར་བྱུར། འོ་བཀྲ་མི་ཤིས་པ་དང་། རྐྱེན་ངན་དེ་ལ་བྱུར་ཟེར་རེད། ད་དེ་གང་དེ་རེད། ད་དེ་ཚོ་གང་ག་ང་ཚོ་ད་དེ་ཚོ་གང་ག་པས་དེ་ཚོ་གི་ཀླད་པ་གང་ག་འདིས་བརྒྱངས་བཞག་ད། བཀྲ་མི་ཤིས་པ་དང་བྱུར་གྱིས་བརྒྱངས་ནས། དེ་བརྒྱངས་ཡོང་དུས་ད། ད་དེ་ནས་བཀྲ་མ་ཤིས་པ་ཡོང་གི་རེད་ད། བཀྲ་མ་ཤིས་པ་ཐམས་ཅད་ཡོང་གི་རེད། མར་ཐུར་ལ་འགྲོ་ཡ་མ་རེད། ཡར་གྱེན་དུ་འགྲོ་ཡ་ཅང་ཡོད་མ་རེད། འོ་དེ་ཡིན་ཙང་ད། དེ་འདྲ་ཡིན་ཙང་ད་གང་བྱས་མདོར་བསྡུས་ན། འོ་དེ་འདྲ་གི་དགེ་བའི་བློ་དེ་དཔེ། དགེ་བའི་བློ། གང་སོགས་རེད། དལ་འབྱོར་གྱི་མི་ལུས་ཐོབ་པ་ལ་འོ་ཁྱད་ཆོས་གསུམ་གྱིས་ཚང་དགོས་ཀྱི་འདུག་རྒྱུ་ཚོགས་གསུམ་ཚང་དགོས་ཀྱི་འདུག་དེ་ང་ཚོ་ལ་ནི་ཨ་ལས་གཞན་དག་ཕར་བཞག་དགེ་བའི་བློ་དེ་སྐྱེ་གི་མི་འདུག་དགེ་བའི་བློ་མ་སྐྱེས་ན་ཨ་ནི་ད་དལ་འབྱོར། མ་འོངས་པ་ལ་དལ་འབྱོར་མི་ལུས་ག་འདྲས་ཐོབ་ཀྱི་རེད། དེ་རེད་བ། ཨོ་དེ་འདྲ་རེད། དེ་ཡིན་ཙང་ད་ད་ལྟ་རེད་སོང་ཨ། འོ་ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། གློག་འགྱུ་སྐད་ཅིག་རིང་ནས་སྟོན་པ་དང་། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་བྱུང་། སོགས་ད་དེ་རེད། ད་དེའི་ཕྱིར། ད་དེ་ནས་དངོས་གཞི་དེ། འོ་རེད། དེ་ལྟའི་དགེ་རྩ་ཉིད། དེ་ལྟའི་དགེ་བ་ཉམ་ཆུང་ཉིད་ལ་བརྟག་ཟེར། དེ་འདྲ་ཡིན་ཙང་དེ་ལྟའི་ཟེར་ན། དེའི་ཕྱིར་ཟེར་བ་རེད། ད། ང་རང་ཚོ་ཞིག་ལ་བློ་དེ་འདྲའི་དཔེ་དགེ་བའི་བློ་ཁྱོན་ནས་སྐྱེ་གི་མི་འདུག་སྐྱེས་ན་ཡང་ཁྱུག་ཙམ་སྐྱེ་ཉམས་འགྲོ་གི་འདུག་དེ་འདྲ་ཡིན་ཙང་། དེ་ལྟའི་དགེ་བ་ཉམ་ཆུང་ཉིད་ལ་བརྟག་ཟེར་ན་ད་ང་རང་ཚོའི་དགེ་བ་དེ་ཉམ་ཆུང་ཆུང་ཅིག་ད་སྐྱོ་བོ་ཞེ་པོ་བྱས་ནས་ཨ་ནི་དུས་རྟག་ཏུ་དེ་ལ་གནས་བསྡད་ཀྱི་རེད་ཟེར། ད་གནས་བསྡད་ཡོད་རེད། ཨོ་དེ་ལྟའི་དགེ་རྩ་དེ་ལྟའི་དགེ་བ་ཉམ་ཆུང་ཉིད་ལ་བརྟག་ད་དལ་འབྱོར་གཞུག་མ་མ་འོངས་པ་ལ་དལ་འབྱོར་ཐོབ་ཡ་འདུག་ཐོབ་ས་རེད་པས། ད་ཁག་པོ་རེད་བ། རེད་བ། ཨོ་དེ་འདྲས་རེད། ད་དེ་ཚོ་དངོས་གནས་དེ་ལ་སྒོམ་རྒྱག་དགོས་རེད་ད། ད་དེ་འདུག་ཟེར་ནས་ཨོ་ད་དངོས་གནས་ཚེ་འདི་ལ་ཡ། ད་ལས་སླ་པོ་ཡོད་མ་རེད། འདི་ང་རང་ཚོ་འཁོར་བ་ཟེར་དེ་ལས་སླ་པོ་ཡོད་མ་རེད། འཁོར་བ་དེ་ཁྱོན་ནས་ལས་སླ་པོ་ཡོད་མ་རེད། འཁོར་བ་དེ་ལ་ད་དངོས་གནས་དྲང་གནས་ཀྱི་ཅིག་རྐྱེན་ངན། རྐྱེན་ངན་གྱི་རུ་འཛིང་གི་ད་རུ་འཛིང་། ཨ་ནི་སོ་སོ་མར་ཐུར་ལ་འགྲོ་ཡ་དེ་ལས་སླ་པོ་ཞེ་པོ་ཅིག་ཐུར་ལ་འགྲོ་བའི་གི་ཆ་རྐྱེན་དེ་མང་པོ། ཡར་ཁ་མིག་ཡར་ལྟ་བྱས་ནས་འགྲོ་ཡ་གི་ཆ་རྐྱེན་དེ་ཉུང་ཉུང་ཞེ་པོ་ཅིག་རེད། ད་དེ་གཟབ་གཟབ་གནང་དགོས་རེད། དེ་འདྲ་ཡིན་ཙང་ད་དེ་ཡག་པོ་བསམ་བཏང་ཡ། ཨ་ནི་དགེ་བའི་བློ་དེ་ཡང་དགེ་བའི་བློ་ཡང་ནས་ཡང་དུ་སྐྱེ་ཆོག་ཡང་ཡང་སྐྱེ་ཡ་གི་ཐབས་ཤེས་བྱེད་དགོས་རེད། འོ་དེ་རེད། དེ་རེད་སོང་ཨ། ད་དེ་ནས་ད་དེ་རེད། ད་དངོས་གཞི་སྒང་སླེབས་འགྲོ་ད་དེ། བྱང་ཆུབ་ཀྱི་སེམས་ཕན་ཡོན་བཤད་པ་འདི་རེད་ད། ཕན་ཡོན་བཤད་པ་དང་བྱང་ཆུབ་ཀྱི་སེམས་ངོས་བཟུང་བ། བྱང་ཆུབ་ཀྱི་སེམས་ལ་ཕན་ཡོན་དེ་དག་འབྱུང་བའི་རྒྱུ་མཚན། བྱང་ཆུབ་ཀྱི་སེམས་བསྒོམས་པའི་གང་ཟག་ལ་བསྟོད་པའོ། ད་སྡིག་པ་མཐའ་དག་འཇོམས་ཤིང་དགེ་བ་མཐའ་དག་སྒྲུབ་ནུས་པ་དང་། འོ་ད་འདི་རེད་ད། དེ་འདྲ་བྱས་གསུམ་དེ། ཨ་ནི་ཕན་ཡོན་དཔེ་ཡིས་བཤད་པའོ། དང་པོ་ལ་གསུམ། སྡིག་པ་སྟོབས་ཆེན་པོ་འཇོམས་པ། དགེ་བ་སྒྲུབ་ནུས་པ། དགེ་བ་མཆོག་སྒྲུབ་ནུས་པ། ཇི་ལྟར་འདོད་པའི་དོན་མཐའ་དག་སྒྲུབ་ནུས་པ། འོ་དེ་འདྲ་ཞིག་ས་བཅད་གསུམ་འདུག་བ། ད་དེ་ནང་ནས་སྡིག་པ་ཆེན་པོ་འཇོམས་པ་འདི་རེད། ཨོ། སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པ། དེ་ནི་རྫོགས་པའི་བྱང་ཆུབ་སེམས་མིན་པ། དགེ་གཞན་གང་གིས་ཟིལ་གྱིས་གནོན་པར་འགྱུར། ཨོ་ད་དེ་རེད། ད་དེ། ད་བྱང་ཆུབ་ཀྱི་སེམས་དངོས་གཞི་སྒང་སླེབས་པ། ད་དེ་ག་རེ་ད། ད་དངོས་གནས་ཤུགས་རྒྱག་དགོས་རེད་ད། ཤུགས་ཞེ་པོ་རྒྱག་དགོས་རེད། རྐྱེན་ངན་བར་ཆད་ཀྱིས་ད། རུ་འཛིང་རུ་འཛིང་རུ་འཛིང་། དངོས་གནས་དྲང་གནས་རུ་འཛིང་གི་རེད་ད། ཨོ་དེ་རེད། ད་ང་རང་ཡིན་ནའི། དེ་ངའི་སྤྱོད་འཇུག་འདི། ངའི་སྤྱོད་འཇུག་འདི་ད་ལྟ་ཁྱེད་རང་ཚོ་ཁྲིད་ཡ་ཞིག་འདུག་བ། དེ་བསྡུས་པ་དེ་རེད། ད་ཁྱེད་རང་ཚོ་བསྡུས་པ་དང་རྒྱས་པ་གཉིས་ཀ་གི་ལུང་འདི་ད་མགོ་ནས་ཞུགས་པ་དེ་ཡོད་ན་དེ་བཤད་ལུང་ཆ་ཚང་ཐོབ་འགྲོ་གི་རེད། ད་དེ་ཁ་ས་འདི་བྲིས་དུས་སྒང་ལ། སྤྱོད་འཇུག་འདི་བྲིས་དུས་སྒང་ལ་ཐེངས་བརྒྱད། ལེགས་བཅོས། བསྐྱར་བཅོས་དང་ལེགས་བཅོས་ཞུ་དག་ཐེངས་བརྒྱད་བཏང་ཡིན་ད། ད་ལྟ་མཐའ་མ་དེ་བརྩིས་ནས། འོ་དེ་རེད། ཕྱི་ད་དཀའ་ལས་མང་པོ་བརྒྱབ་འདུག་བ། དཀའ་ལས་བརྒྱབ་ནས་དགོས་པ་དེ་ག་རེ་བྱུང་སོང་ན། ད་མི་ལ་ད་ཕན་ཐོགས་ཡོད་མེད་མི་ཤེས། ད་གིན་ནས་ཤེས་རེད། དེ་ཕྱིར་གཞན་དོན་བསམ་པ་བདག་ལ་མེད་ཟེར་ནས། ད་སོ་སོའི་དགེ་བ་དེ་སོ་སོའི་དགེ་བ། ཨོ། ད་མི་ལ་མ་ཕན་ན་སོ་སོའི་དགེ་བ་དེ་གོང་འཕེལ་དུ་དངོས་གནས་འགྲོ་སོང་། ག་རེ་རེད་ཟེར་ན། ད་དེ་ཀློག་ནས་མ་འདི་བྱས་ནས། འདི་སྤྱོད་འཇུག་ཆེན་མོ་འདི་ད་མགོ་ནས་གཞུག་བར་དུ་བྲིས། དེ་ནང་ནས་ད་ཕན་ཡོན་འདི་ལ་བསམ་བཏང་། ཕན་ཡོན་མང་པོ་བསམ་བཏང་མི་འདུག་ད་ལྟ་འདི་ཚིགས་བཅད་ད་ག་རང་འགྲིག་གི་འདུག་སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པ། དེ་ནི་རྫོགས་པའི་བྱང་ཆུབ་སེམས་མིན་པ། དགེ་གཞན་གང་གིས་ཟིལ་གྱིས་གནོན་པར་འགྱུར། འདི་གཅིག་པོ་གིས་འགྲིག་གི་འདུག་འདི་གཅིག་པོ་གིས་ག་རེ་བྱུང་སོང་ན། ད་དཔེ་ག་རེ་ཟེར་དགོས་རེད། དཔེ་བྱང་ཆུབ་ཀྱི་སེམས་ལ་དཔེ། བྱང་ཆུབ་སེམས་སྒོམ་ཡ་ལ་སྤྲོ་སྣང་ཞེ་པོ་ཅིག་སླེབས་སོང་། བྱང་ཆུབ་ཀྱི་སེམས་དེ་སྒོམ་ཚར་ན་ད་སྡིག་པ་ཞེ་པོ་ཅིག་དག་ས་རེད་བ། དག་གི་ཡོད་ས་རེད་བ་ད། འོ་ད་སྡིག་པ་ཞེ་པོ་ཅིག་དག་གི་ཡོད་ད། ཁ་སང་ངས་ཞུས་སོང་བ། དཔེར་ན། སྔགས་བགྲང་ཡ་དང་ཅིག་ཚོགས་བསགས་ཡ་སྒྲིབ་སྦྱང་སྒྲིབ་པ་སྦྱང་ཡ་མང་པོ་མང་པོ་ཞུ་ཡོད་རེད་བ། དཔེར་ན། ཡོངས་གྲགས་ལ་རྡོ་རྗེ་སེམས་དཔའི་སྒོམ་བཟླས་རེད་བ། ད་རྡོ་རྗེ་སེམས་དཔའི་སྒོམ་བཟླས་སྒོ་ནས་དངོས་གནས་དྲང་སྡིག་པ་དག་གི་ཡོད། ཏན་ཏན་དག་གི་ཡོད་རེད། དག་པ་དེ་ང་རང་གིས་བས། དེ་དང་གཅིག་བྱས་ད་ལྟ་འདི་ད་གསང་བ་འདུས་པ་རེད་བ་བྱས་ན་གསང་བ་འདུས་པའི་གི་ཨ་ནི། ད་མི་གེ་གཅིག་ཡོད་རེད་ད། ད་ལྟ་བཤད་དགོས་པ་མི་འདུག་འོ་དེ་ལ་ང་ཉིན་ལྟར་རེ་བཞིན་དེ་ལ་སྡིག་པ་སྦྱང་གི་ཡོད། ལུས་ངག་ཡིད་གསུམ་གྱི་སྡིག་པ་གང་ག་སྦྱང་། ལུས་ངག་ཡིད་གསུམ་བྱིན་གྱིས་བརླབས། སངས་རྒྱས་རྒྱལ་བའི་སྐུ་གསུང་ཐུགས་སྒྲུབ་པའི་ནུས་པ་བཞག་འོ་དེ་ལ་དཔེ་ནན་ཏན་བྱེད་ཀྱི་ཡོད་ད། སྡིག་པ་ཆ་ཆེན་བཤགས་ཀྱི་ཡོད་ད། གསང་བ་འདུས་པའི་བདག་བསྐྱེད་དང་འབྲེལ་ནས། སྒྲུབ་ཐབས་དང་འབྲེལ་ནས། འོ་དེ་འདྲ་ཡིན་ཙང་། འོ་ད་རྡོ་རྗེ་སེམས་དཔའི་སྒོམ་བཟླས་ཡིན་ན་འདྲ། གསང་བ་འདུས་པ་ཡིན་ན་འདྲ། ག་རེ་ཡིན་ན་ད་ལྷག་པར་དུ་རྡོ་རྗེ་སེམས་དཔའི་སྒོམ་བཟླས་ཡིན་ན་སྡིག་པ་ཏན་ཏན་དག་གི་ཡོད་རེད་བ། སྡིག་པ་དག་མ་དག་ཐེ་ཚོམ་ཁྱོན་ནས་ཡོད་མ་རེད། ད་ཡིན་ནའང་ང་ཚོར་རྒྱུ་མཚན་ཡོད་མ་རེད། རྒྱུ་མཚན་ཡོད་མ་རེད་ཟེར་ན་རྒྱུ་མཚན་ཡོད་དེ་ཡོད་རེད། ད་ཡིན་ནའང་ཁོ་རྒྱུ་མཚན་ག་སོགས་རེད། ར་འཕྲོད་པའི་རྒྱུ་མཚན་ཅིག་ཁག་པོ་རེད། རེད་བ། ད་ཡིད་ཆེས་བྱེད་ཡ་རེད་བ། ད་ག་སོགས་རེད། འགྱོད་སེམས་དང་སྡོམ་སེམས་གཉིས་ཡོད་ན་སྡིག་པ་དག་གི་རེད་གསུངས་འདུག་བ། རེད་བ། དེ་ཡོད་རེད་བ། ད་ཡིན་ན་འདི་ལ་དག་གི་རེད་གསུངས་པ་མ་གཏོགས་དངོས་གནས་ཀྱི་དེ་ལ་སོ་སོས་བསམ་བཏང་ན་ཁག་པོ་བྱེད་ཀྱི་འདུག་བ། ད་བྱང་ཆུབ་ཀྱི་སེམས་སྒོམ་གྱི་ཡིན་ན། ད་སྡིག་པ་ག་འདྲས་ཅིག་བསགས་ཀྱང་སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པ། མི་བཟད་པ་ཟེར་ན་ད་འཇིགས་སུ་རུང་བ། སྡིག་པ་དེ་སྐད་ཅིག་གོ་ན་ཡང་ལམ་སེང་སོ་སོ་སེམས་ནང་ལ་དཔེ་དངངས་སྐྲག་སྐྱེ་ཡ། དེ་འདྲའི་སྡིག་པ་ཅིག་ཡིན་ན་ཡང་ལས་དེ་འདྲའི་ལས་ངན་པ་དེ་འདྲ་ཞིག་བསགས་ཡོད་ན་ཡང་། ཨ་ནི་བྱང་ཆུབ་ཀྱི་སེམས་སྒོམ་ན། ལས་ངན་པ་དེ་ལས་སླ་པོ་བྱས་ནས་ཨ་ནི་དག་ཐུབ་ཀྱི་རེད་ཟེར། ད་བཅོམ་ཐུབ་ཀྱི་རེད་ཟེར། ཨོ། ད་དེ་འོ་ད་དེ་རྒྱུ་དེ་ འཛོམས་ཐུབ་པའི་རྒྱུ་མཚན་ག་རེ། དེ་ལ་རྒྱུ་མཚན་ཡོད་རེད། ཁ་སང་སྔོན་མ་ངས་ཞུས་ཡིན་པ། བྱང་ཆུབ་ཀྱི་སེམས་སྒོམ་གྱི་ཡིན་ན། བྱང་ཆུབ་ཀྱི་སེམས་སྒོམ་དུས་སྒང་ལ་ཨོ་རེད། སྡིག་པ་བསགས་དུས་ག་འདྲས་བསགས་དགོས་རེད། རང་གཅེས་འཛིན་གྱི་དབང་གིས་གཞན་ལ་གནོད་པ་བསྐྱལ་ནས་བསགས་དགོས་རེད་བ། གཞན་ལ་གནོད་པ་བསྐྱལ། གནོད་པ་དེ་བསྐྱལ་ནས་ཨེ་ནི་སྡིག་པ་བསགས་དགོས་རེད་ད། ད་བྱང་ཆུབ་ཀྱི་སེམས་དེ་ག་ཅིག་འདུག་ཁོ་ལྡོག་ཕྱོགས་ཏག་ཏག་རེད་འདུག་བ། ལྡོག་ཕྱོགས་ཏག་ཏག་གཞན་ལ་ཕན་སེམས་རེད་འདུག་བ། གཞན་ལ་ཕན་སེམས་ཀྱི་སྒོ་ནས་ཨེ་ནི་གཞན་ལ་ཕན་པ་སྒྲུབ་དགོས་འདུག་བ། ཨོ་ད་གཞན་ལ་ཕན་པ་སྒྲུབ་པའི་བློ། གཅིག་དེ་གནོད་པ་སྐྱེལ་བའི་བློ། གནོད་པ་སྐྱེལ་བ་ལ་བརྟེན་ནས་སྡིག་པ་བསགས། རེད་བ། ཨེ་དེ་ལ་བརྟེན་ནས་ངན་སོང་སྐྱེ་གི་འདུག་བ། ད་ད་ལྟ་བྱང་ཆུབ་ཀྱི་སེམས་སྒོམ་ཡོང་དུས་སྒང་ལ་ཕན་པ་སྒྲུབ་ཀྱི་འདུག་བ། སེམས་བཟང་པོ་ཞེ་པོ་ཅིག་རེད་འདུག་གཞན་དག་ལ་ཕན་ཐོགས་བྱས་བསམ་བློ་རེད་འདུག་དེ་ཡིན་དུས་ཁོ་རྒྱབ་འགལ་ཏག་ཏག་རེད་འདུག་གནོད་སེམས་དང་ཕན་སེམས་གཉིས་རྒྱབ་འགལ་ཏག་ཏག་རེད་བ། དེ་ཡིན་ཙང་ད་གནོད་པའི་སྒོ་གནོད་སེམས་བྱས་ན་ཨེ་སྡིག་པ་བསགས་ན། ཕན་སེམས་བྱས་ན་སྡིག་པ་དག་སྟེ་རིགས་པས་སྒྲུབ་ཆོག་ཏག་ཏག་རེད་སོང་བ། བྱས་ཙང་འདི་གི་དངོས་གནས་ཀྱི་ཅིག་ད་ལེའུ་དང་པོ་དེ་ཡག་པོ་ཅིག་ཀློག་ཡོང་དུས་སྒང་ད་བྱང་ཆུབ་ཀྱི་སེམས་ཟེར་དེ་དངོས་གནས་དྲང་གནས་ཀྱི་ད་བསྒོམས་པ་ཡིན་ན་ད་ཕན་ཡོན་ད་ཞེ་པོ་ཅིག་འདུག་སྡིག་པ་ཞེ་པོ་ཅིག་དག་གི་ཡོད་ས་རེད། སྡིག་པ་དག་ཡིན་ན་ད་འོ་ད་ཚེ་ཕྱི་མ་ངན་སོང་ལ་འགྲོ་ག་ཚོད་འགྲོ་མི་དགོས་ཐག་ཆོད་ད། འོ་ད་དེ་རེད། ད་སྤྲོ་སྣང་འཕེལ་གྱི་འདུག་བྱང་ཆུབ་སེམས་བསྒོམས་ན་སྡིག་པ་ད་ག་འདྲས་ཅིག་བསགས་ཡོད་ན་རེད་ད། འོ་སྡིག་པ་ག་འདྲས་བསགས་ཡོད་ན། ད་སྙིང་རྗེ་ངས་ངོ་ཤེས་པ་ཅིག་ཡོད། འོ་དེ་འདྲས་ཅིག་ཡོད་རེད། ཨེ་ཕྱི་རྒྱལ་ཅིག་ཅིག་ཡོད་ངེས་མ། ཨ་ནི་སྙིང་རྗེ་འདི་བྱས་འདུག་བ། ད་ཁོང་ཚོ་སྙིང་རྗེ་ད། སོ་སོ་ཡང་དཀའ་ངལ་ལ་འཕྲད་ཀྱི་རེད་བ། སྙིང་རྗེ་དཀའ་ངལ་འཕྲད་ཅིག་ཨ་ནི། མོ་དང་པོ་ཨ་ནེ་རེད་ཤག་ཕྱི་རྒྱལ་དེ་ཨ་ནེ་རེད་ཤག་ཨ་ནེ་བྱས། ཨ་ནེ་བྱས་ནས། རྡ་རམ་ས་ལ་འདྲ་བ་ཕྱིན། དེ་ནས་ཕྱིན་བོད་པའི་གི་ཕོ་གསར་ཞིག་ཐུག་དེ་མཉམ་དུ་མི་ལུས་འབྲེལ་བྱས། ཨ་ནེ་དེ་སྤུ་གུ་ཆགས། ཨ་ནེ་དེ་སྤུ་གུ་ཆགས། སྤུ་གུ་ཆགས་དུས་ད་སྤུ་གུ་དེ་མེད་པ་བཟོས་འདུག་སྙིང་རྗེ་ད། ཁོ་ཁག་པོ་ཞེ་པོ་ཅིག་ཡོད་རེད་ད། མོ་རང་འགྲོ་སྟངས་སྡོད་སྟངས་ཡོད་མ་རེད་ད། ད་ཁེ་ཁེ་ད་དེ་འདྲ་ཅིག་སྤུ་གུ་ཆགས་དུས་ད་མི་སྤུ་གུ་དེ་མེད་པ་བཟོས་འདུག་བ། སྤུ་གུ་དེ་མེད་པ་བཟོས་དུས་ད་ཁོ་རང་ད་འདི་གི་ཁ་སོ་ད་གནོང་འདྲ་པོ་ཅིག་དང་དེ་འགྱོད་སེམས་ཀྱི་སེམས་མ་སྐྱིད་ཞེ་པོ་ཆགས། བོད་པ་ཅིག་ལ་དེ་འདྲ་ཆགས་ཤག་སྙིང་རྗེ། ད་དེ་འདྲ་སེམས་སྡུག་ཞེ་པོ་ཆགས། གཞུག་མ་གང་ཌི་པི་རེ་ཤན་སྒང་འགྲོ་གི་འདུག་བ། སེམས་གཅོང་གི་ནད་ཆགས་འགྲོ་གི་འདུག་བ་དེ། དཔེ་ཉེན་ཁ་ཆེ་པོ་རེད་ད་དེ། འོ་འགྱོད་པ་སྐྱེ་ཡ་དེ་ཡག་པོ་ཞེ་དྲག་རེད། སེམས་གཅོང་གི་ནད་ཆགས་ཆགས་བར་དུ་འགྲོ་ཡ་གི་ཨ་ནི་དེ་འདྲའི་གི་ད་ཌི་པི་རེ་ཤན་ག་ས་འགྱོད་པ་ཤུགས་ཆེན་པོ་སྐྱེས་ན་དཔེ་ཡག་པོ་ཡོད་མ་རེད། བྱས་ཙང་ད། བྱས་ཙང་ངས་གི་ད་བོད་པ་འདི་ལ་ཡ། ད་ཁྱེད་རང་འདི་བྱས། བཟང་སྤྱོད། བཟང་སྤྱོད་ཡག་པོ་བསགས་སྡིག་པ་ཞེ་པོ་དག་གི་རེད་ཟེར་ངས་འདི་བཤད་ཡིན། ད། དེ་ལས་ལྷག་ད་བྱང་ཆུབ་ཀྱི་སེམས་བསྒོམས་ན། ད་སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པ་ཟེར་ད། ཁྱེད་རང་སྡིག་པ་ཕ་བསད་མ་བསད། དགྲ་བཅོམ་པ་བསད། དེ་བཞིན་གཤེགས་པ་ངན་སེམས་ཁྲག་ཕྱུང་། འོ་ད་དགེ་འདུན་གྱི་དབྱེན་བྱས། ད་དེ་ཚང་མའི་སྔར་ལས་ལྷག་སྡིག་པ་ཡོད་མ་རེད། ཨ་ནི་དགེ་བའི་བཤེས་གཉེན་ལ་ལོག་ལྟ་བྱེད། དགེ་བའི་བཤེས་གཉེན་ལ། ཨ་ནི་ད་བས། ད་དེ་འདྲས་བྱས་པ་ཡིན་ན་ཡང་སྡིག་པ་དག་ཐུབ་ཀྱི་རེད་ད། བྱང་ཆུབ་སེམས་ཁྱོག་སྒོམ་པ་ཡིན་ན་སྡིག་པ་ཞེ་པོ་ཅིག་དག་གི་ཡོད་རེད། ད་བྱང་ཆུབ་སེམས་རྒྱུན་དུ་སྒོམ་པ་ཡིན་ན། སྡིག་པ་གང་ག་མཚམས་ཆད། སྔར་བསགས་པའི་སྡིག་པ་གང་ག་དག་འགྲོ། ད་ག་འདྲ་ཁེ་ཕན་ག་འདྲ་འདུག་གཞུག་མ་དགོངས་དག་གཞུག་མ་ཤི་དུས་སྒང་ལ་བློ་བདེ་བདེ་བྱས་ནས། བློ་བདེ་བའི་ངང་ནས་ཤི་ཆོག་རེད། འོ་ད་ག་འདྲ་འདུག་བྱས་ཙང་སྤྲོ་སྣང་ཞེ་པོ་ཅིག་འདུག་བ། སྤྲོ་སྣང་ཞེ་པོ་འཕེལ་གྱི་འདུག་ང་ཡང་འདི་ཞེ་པོ་ཅིག་སླེབས་སོང་། ད་དངོས་གནས་དྲང་གནས་བྱང་ཆུབ་སེམས་འདི་ཁྱུག་ཙམ་བསྒོམས་པ་ཡིན་ན། ད་སྡིག་པ་དེ་ཞེ་པོ་ཅིག་དག་གི་རེད། སྡིག་པ་དེ་ཞེ་པོ་ཅིག་དག་གི་རེད་བསམ། འདི་དཔེ་དེ་སོ་སོའི་ཡིད་ཆེས་ཞེ་པོ་ཅིག་སླེབས་སོང་། དེ་སངས་རྒྱས་ཀྱིས་གསུངས་ཡོད་རེད། རྒྱལ་སྲས་ཞི་བ་ལྷ་གིས་གསལ་པོ་གསུངས་འདུག་བ། སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པ། དེ་ནི་རྫོགས་པའི་བྱང་ཆུབ་སེམས་མིན་པ། དགེ་གཞན་གང་གིས་ཟིལ་གྱིས་གནོན་པ་སུ། བྱང་ཆུབ་ཀྱི་སེམས་ལས་གཞན་པའི་ཨ་ནི་དགེ་བ་གཞན་གང་གིས་ཀྱང་ཟིལ་གྱིས་གནོན་ཐུབ་ཀྱི་མ་རེད་གསུངས་འདུག་བ། དགེ་གཞན་གང་གིས་ཟིལ་གྱིས་གནོན་པར་འགྱུར་ཟེར་ཏེ། འགྱུར་ཏེ་མི་འགྱུར་རོ་ཟེར་ན། དགེ་བ་གཞན་གང་གིས་ཀྱང་ཟིལ་གྱིས་གནོན་ཐུབ་ཀྱི་མ་རེད་ད་སྡིག་པ་དེ། སྡིག་པ་སྟོབས་ཆེན་པོ་དེ། བྱང་ཆུབ་སེམས་ནང་བཞིན། བྱས་ཙང་ད་བྱང་ཆུབ་སེམས་དེ་ག་འདྲས་འདུག་ད་སྤྲོ་སྣང་། ད་ག་འདྲས་སླེབས་འདུག་སྤྲོ་སྣང་ཞེ་པོ་སླེབས་འདུག་ད་དེ་འདྲས་དགོས་རེད་དེ། ད་ང་ཚོས་སྤྱོད་འཇུག་བལྟས་ནས། སྤྱོད་འཇུག་བལྟས་ནས་ཨོ་ད་སེམས་ནང་ལ་དཔེ་དོགས་པ་རྣམ་རྟོག་དང་མ་སྐྱིད་པ་དང་ཞེ་པོ་ཆགས་ཡོང་དུས། ཨ་ནི་བྱང་ཆུབ་ཀྱི་སེམས་དེ་ཅིག་དལ་འབྱོར་རྙེད་དཀའ་དེ་ཅིག་སྒོམ། དལ་འབྱོར་རྙེད་དཀའ་དེ་ཅིག་སྒོམ། ཨ་ནི་ག་ས། དལ་འབྱོར་རྙེད་དཀའ་དེ་གཅིག་སྒོམ། ཨ་ནི་བྱང་ཆུབ་ཀྱི་སེམས་དེ་གཅིག་སྒོམ་དང་། ཨེ་སེམས་པ་ལྷོད་ལྷོད་ཆགས་འགྲོ་ད། འོ་ད་དེ་ང་ཚོ་ཤུགས་རྒྱབ་ཀྱི་ཡིན་ད། འོ་ཤུགས་རྒྱབ་ཀྱི་ཡིན་ད། འོ་དེ་འདྲ་རེད་ཅིག་དེ་འདྲའི་བྱས་ད་དེ་གོ་བ་ལས་སོ། ཡ་ཡ་དེ་བྱས། ད་རྩ་ཚིག་བདུན་པ་དེ་གང་ལ་བཞག་ཤོར་བ། བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། འདི་ནི་ཚད་མེད་སྐྱེ་བོའི་ཚོགས་རྣམས་ཀྱིས། བདེ་མཆོག་བདེ་བླག་ཉིད་དུ་ཐོབ་པར་བྱེད། ད་འདི་གང་ལ་བཞག་གོ། འདི་གང་ལ་བཞག་ཅེས་ད་ངས། ཡ་ཡ། ཡ་ཡ། ཨ་ནི་ད་ཁྱེད་རང་ཚོ་འདི་ཡིན་ག་ས་འདི། ངས་ཁྱེད་རང་ཚོ་དྲི་བ་ཞིག་བཏང་བ་ད་དེ་རིང་མི་མང་པོ་རང་སླེབས་མི་འདུག་སྟེ། ཁྱེད་མི་འདུག་ད་ངས་ཁྱེད་རང་ཚོ། ཡ། དེ་ཅིག་ཁྱེད་རང་ཚོ་གདོང་ཞིག་བསྟན་ད། བ། གདོང་བསྟན་ཕོད་ཀྱི་ཡོད་ན། ཡ་ཡ། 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 ད་ངས་ཁྱེད་རང་ཚོ་ལ་དྲི་བ་ཞིག་བཏང་བ་རེད་བ། ཉན་གྱི་འདུག་མི་འདུག་ངས་ལྟ་གི་ཡིན་ད། ད་ལ། གསན་གྱི་འདུག་པས། འུ་འདུག་གི་ལ། འོ་ཡ། ད་འགྲིག་ཤག་འོ་ཡ། ད་ངས་ཁྱེད་རང་ཚོ་དྲི་བ་བཏང་དུས་ཁྱེད་རང་ཚོ་འདི་བྱེད་པ་ད་ཁ་སང་ལན་ཐེབས་ཀྱི་འདུག་མི་འདུག་ལྟ་གི་ཡིན་ད། ད་ཁ་སང་ངས། འོ་རེད། ད་ཨ་ལ་གོ་ཨ། ད་སྤྱོད་འཇུག་ཆེན་མོ་གི་རེད་བ། ད་ཁྱེད་རང་སྤྱོད་འཇུག་ཆེན་མོ་སློབ་སྦྱོང་བྱས་རེད་བ། ད་སློབ་སྦྱོང་བྱེད་དུས་སྒང་ལ་ད་སྤྱོད་འཇུག་ཆེན་མོ་གི་བརྗོད་བྱ་སྙིང་དོན་དེ་ག་རེ་ཡ་གཅིག་བཤད་དང་། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། བྱང་ཆུབ་སེམས་དཔའི་སྤྱོད་པ་ཡར་འཕེལ། སོ་སོའི་རྒྱུད་ལ་སྐྱེ། རེད་རེད། ད་འདི་ལྟར་རེད། ཡིན་ནའི་ངས་ཁ་སང་གནད་འགག་ཅིག་བཤད་ཡིན་པ། ཡ་དྲན་གནང་གི་འདུག་པས། སྨོན་སེམས་དང་འཇུག་སེམས་གཉིས་ལ་འཇུག་པ། འོ་འདི་ཚོ་སྨོན་སེམས་དང་འཇུག་སེམས་གཉིས་རེད། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་རེད་གསུངས་པ། མཁྱེན་སོང་ང་། གསལ་པོ་ལབ་ན། འོ་ད། སྤྱོད་འཇུག་གི་བརྗོད་བྱ་གཙོ་བོ་དེ་ག་རེ་ཟེར་ན། རྡོག་རྡོག་དེ་ག་རེ་ཟེར་ན། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་རེད། ད་སྨོན་པ་སེམས་བསྐྱེད་དེ། ད་ལེའུ་10་ཡོད་པ། ད་ལེའུ་10་གི་ལེའུ་10་དེ་གི་མཚན་དྲན་གྱི་འདུག་པས། ལེའུ་དང་པོ་ག་ས། ལ། ཕན་ཡོན་གྱི་ལེའུ་རེད་བ། དང་པོ་དེ་ཕན་ཡོན། གཉིས་པ་དེ། ཕན་ཡོན་གྱི་ལེའུ་བྱས། གཉིས་པ་དེ། སྡིག་པ་བཤགས་པ། བཤགས་པའི་ལེའུ་བྱས། བཤགས་པའི་ལེའུ། གསུམ་པ་དེ་སེམས་ཡོངས་སུ་བཟུང་བ། བྱང་ཆུབ་ཀྱི་སེམས། འོ་ད། དེ་ནི་ཕྱི་རིང་ཡོད་མ་ད་དེ་ཐུབ་བསྟན་རྣམ་འགྲེལ་ལ། དཔེ་ཆ་ལྟ་ཡ་ད་དཔེ་ཆ་ལྟ་ཡ། དཔེ་ཆ་མ་ལྟ་ནི་ད་སྔོན་མ་ངས་བྱས་ཙང་སྔོན་མ་ངས་གསང་འདུས་རྫོགས་རིམ་ཁྲིད་དུས་སྒང་ལ། དངོས་གནས་ཁྱེད་རང་ཚོ་དཔེ་མི་སྲིད་ཡག་པོ་ཞེ་པོ་ཅིག་ཉན་བྱས། ངས་དྲི་བ་བཀོད་དེ་དཔེ་ཧབ་ཐོབ་ར་རྒྱབ་འགྲོ་གི་རེད། དངོས་གནས་དྲང་གནས་ལན་ཡག་པོ་ཞིག་རྒྱབ་ཐུབ་ཀྱི་ཡོད། ད་དེ་རིང་ལྟ་གི་ཡིན་ད། ཡ་ཡ། ད་དང་པོ་དེ་ཕན་ཡོན་གྱི་ལེའུ་བྱས། གཉིས་པ་དེ། བཟུང་བ། མ་རེད་པ། གཉིས་པ་དེ། བཟུང་བ། སྡིག་པ་བཤགས་པ། བཤགས་པའི་ལེའུ། བཤགས་པ། བཤགས་པ། བཤགས་པའི་ལེའུ་བྱས་ཙང་ངས་ཁ་སང་ཞུས་སོང་ང་། དེ་ལ་རྒྱུ་མཚན་ཡོད་རེད། བྱང་ཆུབ་ཀྱི་སེམས་སྔོན་ལ་སྐྱེ་བ་ལ་ག་རེ་བྱེད་དགོས་འདུག་ཕན་ཡོན་བསམ་བཏང་དགོས་འདུག་བ། ཨ་ནི་བྱང་ཆུབ་སེམས་སྐྱེ་བ་ལ་གེགས་ག་རེ་ཡོད་རེད། སྡིག་པ་དང་ཨ་ནི་སྒྲིབ་པ་དེ་རེད་བ། བྱས་ཙང་འདི་བཤགས་དགོས་རེད་བ། བཤགས་པའི་ལེའུ་བྱས། ཨ་ནི་གསུམ་པ་དེ་བྱང་ཆུབ་སེམས་བཟུང་བའི་ལེའུ། གསུམ་པ་དེ་འདི་རེད་སོང་ང་། བྱང་ཆུབ་སེམས་བཟུང་བའི་ལེའུ་བྱས། བཞི་པ་དེ་ག་རེ། བག་ཡོད། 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 འོ་ད་དེར་བག་ཡོད་ཀྱི་ལེའུ། ད་སེམས་དེ་སྐྱེས་ནས་འདི་ལ་བག་ཡོད་མེད་ན། ཅ་ལག་ཅིག་ཡག་པོ་ཞིག་ཡོད་ན་ཡང་ཅ་ལག་དེ་ཡག་པོ་ཞིག་མ་ཉར་ན་ནི་ཅ་ལག་དེ་འཕྲོ་བརླག་འགྲོ་གི་རེད་བ། དེ་ནང་བཞིན་མེད་པ་ཆགས་འགྲོ་གི་རེད་བ། དེ་ནང་བཞིན་ཁོ་ཨ་ནི་མེ་ཏོག་དང་གཅིག་པ། ད་ལྟ་ང་མེ་ཏོག་མང་པོ་འདུག་བ། མེ་ཏོག་ཉོས་པ་ཙམ་ཕན་གྱི་མི་འདུག་ད། མི་མང་པོ་ཅིག་མེ་ཏོག་དེ་དཔེ་ཁྱོན་ནས་གཡོག་བྱེད་བྱེད་ཤེས་མ་ཡོད། མེ་ཏོག་ཤི་འགྲོ་གི་རེད། དེ་ཨོར་ཀིཌ་ཟེར་གྱི་འདུག་བ། དེ་མེ་ཏོག་དེ་ཁྱད་མཚར་ཅིག་རེད། ཆུ་མང་པོ་བླུག་ཡ་ཡོད་མ་རེད། ཨ་ནི་ནམ་རྒྱུན་ས་ནང་བཞིན་འདུག་བ། ནམ་རྒྱུན་ས་ནང་ལ་དེ་བྱས་ཡོད་མ་རེད། ཁོ་རང་དེ་ཤིང་གི་པགས་པ་དེ་འདྲ་འདུག་བ། ཤིང་གི་པགས་པ། ཨོ་ཤུན་པགས། ཨོ་དེ་རེད། ཤིང་པགས་དེ་ཚོ་ཨ་ནི་མར་ཞིབ་ཞིབ་བཟོས་དེ་འདྲའི་ནང་བླུགས་བྱས། དེ་ནང་ལ་རྩ་བ་དེ་ནང་བླུགས་དགོས་རེད་མ་གཏོགས་ནམ་རྒྱུན་ས་ནང་བཞིན་ས་ནང་བླུགས་ན་ཨ་ནི་ཆུ་མང་པོ་བླུགས་ཨ་ནི་ཁོ་ཤི་འགྲོ་གི་རེད། ཨོ་དེ་ནང་བཞིན་ཁོ་ཡོད་པ་ཙམ་གྱིས་ཕན་གྱི་ཡོད་མ་རེད། ད་བྱང་ཆུབ་ཀྱི་སེམས་དེ་སྐྱེས་ནས་ཨ་ནི་བག་ཡོད་མེད་ན་ཨ་ནི་ཉམས་འགྲོ་གི་རེད་བ། དེ་ད་བག་ཡོད་བྱས། ཨ་ནི་འདི་ཤོད་ལ་ག་རེ། ཤེས་བཞིན། ཤེས་བཞིན། ཨོ་ཤེས་བཞིན་རེད། ད་བག་ཡོད་དང་ཤེས་བཞིན་གཉིས་མཉམ་དུ་འགྲོ་དགོས་འདུག་བ། ད་ལེའུ་ལྔ་པ་རེད་སོང་ང་། ད་ལེའུ་དྲུག་པ་ག་རེ། ད་སྤྱོད་པ་དངོས་དེ་སླེབས། བཟོད་པ། ཨོ་ད་བཟོད་པ་བྱས། ཨ་ནི་ལེའུ་བདུན་པ། བརྩོན་འགྲུས། བརྩོན་འགྲུས། བརྩོན་འགྲུས་བྱས། ལེའུ་བརྒྱད་པ། བསམ་གཏན། བསམ་གཏན། བསམ་གཏན་གྱི་ལེའུ་བྱས། ལེའུ་དགུ་པ། ཤེས་རབ་ཀྱི་ལེའུ། ཤེས་རབ། ཤེས་རབ། ཤེས་རབ་ཀྱི་ལེའུ། ལེའུ་10་པ། བསྔོ་བ། ལེའུ། བསྔོ་བའི་ལེའུ། སྨོན་ལམ། ཨོ་དེ་བསྔོ་བའི་ལེའུ། ཨོ་དེ་འདྲ་བྱས་ནས་ད་བསྔོ་བའི་ལེའུ་བྱས་ནས་ད་ལེའུ་10་འདུག་ཟེར་སོང་ཨ། ད་བགོ་བཤའ་རྒྱབ་དང་ད་ད་གིན་འདི་བརྗོད་པ། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་ཡོད་པ། ད་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་པོ་དེ། ལེའུ་10་ལ་ཕར་བགོ་བཤའ་རྒྱབ་ན། དང་པོ་སྨོན་པ་སེམས་བསྐྱེད་ལ་ལེའུ་ག་ཚོད་ཡོད་རེད། སྨོན་པ་སེམས་བསྐྱེད་ལེའུ་གསུམ་འགྲོ་གི་རེད། སྨོན་པ་སེམས་བསྐྱེད་དེ་ལ། དང་པོ་དེ་ལ། ཕན་ཡོན་གྱི་ལེའུ། ཕན་ཡོན་བྱས། བཤགས་པའི་ལེའུ་བྱས། བཤགས་པའི་ལེའུ་བྱས། དེ་ནས། བྱང་ཆུབ་སེམས་ཡོངས་སུ་བཟུང་བའི་ལེའུ་དེ། སྨོན་པ་སེམས་བསྐྱེད་ནི། སྨོན་པ་སེམས་བསྐྱེད་རེད་ད་དེ། སྨོན་པ་སེམས་བསྐྱེད་དེ་ལ་ལེའུ་གསུམ་ཡོད་རེད། ད་འཇུག་པ་སེམས་བསྐྱེད་དེ་ལ། ཨ་ནི་དེའི་ལྷག་མ་དེ། ལྷག་མ་ཚང་མ་འཇུག་པ་སེམས་བསྐྱེད་རེད། འཇུག་པ་སེམས་བསྐྱེད་རེད། ད་འོ་དེ། བག་ཡོད་དང་ཤེས་བཞིན་དེ། འདི་རེད། ཚུལ་ཁྲིམས་རེད། བག་ཡོད་དང་ཤེས་བཞིན་དེ་ཚུལ་ཁྲིམས་རེད་བ། ཚུལ་ཁྲིམས་ཀྱི་ཕར་ཕྱིན་རེད་བ། འོ་དེ་འདྲ་ཅིག་ཕར་ཕྱིན་དེ་ཚོ་གང་ག་ད་སྤྱོད་པ་དངོས་ལ་སླེབས་འགྲོ་གི་འདུག་སྤྱོད་པ་ལ་འཇུག་པ་ཟེར་བྱས་ད་སྨོན་པ་སེམས་བསྐྱེད་དེ་ཁོ། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཐོབ་པར་ཤོག་ཅིག་ཟེར་ཡ་ཅིག་མ་གཏོགས་ཅིག་གི་བྱ་བ་ལ་དངོས་སུ་འཇུག་ཡོད་མ་རེད་བ། ད་བྱ་བ་ལ་དངོས་སུ་འཇུག་ན་ཨ་ནི་ཚུལ་ཁྲིམས་སྲུང་། ཨ་ནི་བཟོད་པ་སྒོམ། བརྩོན་འགྲུས་བརྩམ། ཨ་ནི་བསམ་གཏན་སྒོམ། འོ་དེ་འདྲ་བྱེད་དགོས་རེད། ཤེས་རབ། འོ་ཤེས་རབ་སྒོམ། འོ་དེ་འདྲ་བྱས་ནས། དེ་ལ་ཨ་ནི་ག་རེ། ད་འཇུག་པ་སེམས་བསྐྱེད་ཟེར་བ། བྱས་ན་ད་སྨོན་པ་སེམས་བསྐྱེད་ལ་ལེའུ་གསུམ་བྱས། འཇུག་པ་སེམས་བསྐྱེད་བཤད་པ་ལ། ཨོ་ད་དེའི་ལེའུ་ལྷག་མ། ལེའུ་ལྷག་མ་བདུན་དེ་འཇུག་པ་སེམས་བསྐྱེད་རེད། ཨོ་ད་འདི་བྱས་ད་ཨའུ་སི་ཐུ་ཡ། ག་འདྲ་ཡིན་ན་དྲན་སོང་། ཡ་ད་ཁྱེད་རང་ཚོ། ཡ་ཁྱེད་རང་ཚོ་ནང་ལ་དྲི་བ་བཏང་མཁན་ཡོད་པས། དྲི་བ་བཏང་ཟེར་དུས་ནམ་རྒྱུན་ངས་ག་རེ་བྱེད་ཡོད་ཟེར་ན། ང་ཚོ་དགོན་པ་ལ་ཡང་དེ་ཁ་སོ་གོམས་གཤིས་སྡུག་ཅག་བྱས་རེད། དྲི་བ་བཏང་ཟེར་དུས་ག་ལ་དྲི་བ་མཁྲེགས་པོ་རེ་ཞེ་པོ་ཅིག་བཏང་དགོས་པའི་དགོས་སྣང་ཤར་གི་དེ་དགོས་མ་རེད། དྲི་བ་བཏང་ཟེར་དུས་སོ་སོ་མ་ཤེས་པ་བྱས་རེད་བ། མ་ཤེས་པ་དེ་དྲི་ཡ་དེ་རེད་ད། སོ་སོ་ག་རེ་མ་ཤེས་ན་ཡང་། ད་ད་ལྟ་བར་དུ། ད་དེ་སྤྱོད་འཇུག་ད་དེ་རིང་ཐེངས་བཞི་པ། ཡིན་ན་མ་ཤེས་པ་བྱས་ན་དེ་དྲི་བ་ད། འདི་ལ་ང་དྲི་བ་ཅིག་ཡོད། ཡ་ཡ། དེ་འདི་རེད། ད་ལྟ་དེའི་འོག་དེ་དེ་ལྟས་དགེ་བ་ཉམ་ཆུང་ཉིད་ལ་རྟག་ལབ་དེ་རྟག་དེ་ང་ཚོས་བརྟག་དཔྱད་བྱས་ལབ་དགོས་རེད། ཡིན་ན་རྟག་པར་ང་ཚོ་བསམ་བློ་སྒོམ་ལབ་དགོས་རེད། ག་རེ་ཡིན་ན་དེ་རྟག་དེ་ར་བཏགས་རྟག་ག་རྟག་དེ། འོ་རྟག་ཏུ་ཟེར། རྟག་ཟེར་དེ་དུས་རྟག་ཏུ་ཟེར་དེ་རེད། དུས་རྟག་ཏུ་རེད། འོ་དེ་རེད་བ། དེ་ལྟས་དགེ་བ་ཉམ་ཆུང་ཉིད་ལ་རྟག་ཟེར། བྱས་ཙང་ང་ཚོ་ང་རང་ཚོའི་རྒྱུད་ལ། འདི་ཚིག་རྟགས་མ་དེ་ལ་འགྲེལ་བ་རེད་བ། ཚིག་རྟགས་མ་ནང་ལ་ག་རེ་ལབ་ཟེར་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་བྱུང་། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་བྱུང་ཟེར། སངས་རྒྱས་ཀྱི་མཐུ་ལ་བརྟེན་ནས་ང་རང་ཚོ་ལ་བློ་དཔེ་དགེ་བའི་བློ་ཁྱུག་ཙམ་སྐྱེ་གི་རེད། དེ་ཡང་སངས་རྒྱས་ཀྱི་མཐུ་ལ་བརྟེན་ནས་སྐྱེ་རེད། དེ་ཡང་ཉུང་ཉུང་ཅིག་མ་དུས་ཐུང་ཐུང་། ཨ་ནི་དེ་ཡང་དུས་ཐུང་ཐུང་ཞེ་པོ་ཅིག་ཡུན་རིང་པོ་བསྡད་ཀྱི་མི་འདུག་བསྡད་ཀྱི་མ་རེད་ཟེར་བ། བྱས་ཙང་དེ་འདྲ་ཡིན་ཙང་ཟེར། དེ་འདྲ་ཡིན་ཙང་། ཨ་ནི་དགེ་བ་ང་རང་ཚོའི་དགེ་བ་དེ་ཨ་ནི་དགེ་བ་སྟོབས་ཆེན་པོ་མེད་པ་བྱས། ཨ་ནི་དགེ་བ་ཉམ་ཆུང་ཆུང་ཞིག་སྒང་ལ་དུས་རྟག་ཏུ་གནས་བསྡད་ཀྱི་རེད་ཟེར་ད། རེད་སོང་། འོ་དེ་རེད། ཐུགས་རྗེ་གནང་། རེད་སོང་ཨ། འོ་དེ་རེད། བྱས་རྟག་ཟེར་དེ་དུས་རྟག་ཏུ་ཟེར་དེ་རེད། ལགས་སོ། ཐུགས་རྗེ་ཆེ། ང་རང་ཚོའི་གི་དེ་ང་རང་ཚོའི་དགེ་བ་དེ་ཨ་ནི་ཡར་རྒྱས་མ་འགྲོ་བ་བྱས། ཡར་རྒྱས་འགྲོ་ཡ་ཁྱོན་ནས་མེད་པ་བྱས། ཡར་རྒྱས་འགྲོ་ཡ་ཁྱོན་ནས་མེད་པ་དེ་ག་རེ་རེད་ཟེར་ན། ཨ་ནི་ཡ་རྟག་མ་དེ་འགྲོ་བ་རེད། ང་ཚོ་གི་དགེ་བ་ཁོ་རང་འགྲོ་ཅེར་སྐྱེ་གི་མི་འདུག་བ། སྐྱེ་བ་དེ་ཡང་སངས་རྒྱས་ཀྱི་མཐུ་ཡིས་ཁྱུག་ཙམ་རིང་སྐྱེ་གི་ཡོད་རེད། དེ་ཡང་སངས་རྒྱས་ཀྱི་མཐུ་ལ་བརྟེན་ནས་སྐྱེ་རེད། དེ་འདྲ་ཡིན་ཙང་ཨ་ནི་ང་ཚོའི་དགེ་བ་དེ་ད་ང་ཚོའི་དགེ་བ་དེ་ཉམ་ཆུང་ཆུང་ཅིག་སྒང་ལ་དུས་རྟག་ཏུ་གནས་བསྡད་ཀྱི་རེད། དེ་ལྟས་དགེ་བ་ཉམ་ཆུང་ཉིད་ལ་རྟག་ཟེར་དེ་རེད་ད། རེད་སོང་བ། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཡ་ཡ། ད་ཡོད་པས། ད་གཞན་དག་ཡོད་པས། ང་དྲི་བ་ཅིག་ཡོད། ལགས་སོ་ལགས་སོ། དེ་ད་ད་ལྟ་སྤྱོད་འཇུག་དང་དཔེ་སྤྱོད་འཇུག་གི་དཔེ་ཞིག་འབྲེལ་བ་མེད། ད་ཡིན་ནའི་ཅིག་སོ་སོའི་འཚོ་བ་དང་མཉམ་དུ་འབྲེལ་ནས་དྲི་བ་ཅིག་ཡིན། དེ་དཔེ་ཆ་ད་ཞོགས་ཀས་ང་ཚོ་ད་མཆོད་པ་ཕུལ་དེ་ནི་ཁ་འདོན་བྱེད་ཀྱི་རེད་བ། འོ་རེད། དེའི་སྐབས་སུ་ད་སེམས་བསྐྱེད་དང་སེམས་བསྐྱེད་དེ་མར་འདོན་ཡོང་དུས་ཨ་ནི་ཅིག་ག་ལ་བ་སེམས་ལ་ཅིག་གི་ད་འདི་ད་དཔེ་ཁོ་རང་ཨིན་ཇིའི་སྐད་མ་སོང་ན་ང་ཧི་པོ་ཀི་རི་ཊི་ཞེ་པོ་ཅིག་ གོ་གི་མི་འདུག་གོ་གི་མི་འདུག་གོ་གི་མི་འདུག་ཐུབ་བསྟན་ལགས་གོ་གི་མི་འདུག་ཡང་བསྐྱར་གསུངས་དང་། འདི་ཤོག་གསན་གྱི་ཡོད་ན། ཨོ་ད་གོ་གི་འདུག་ཡ། ཁོང་དྲི་བ་འདི་ངས་ལ། འདི་ད་སེམས་བསྐྱེད་ཞོགས་ཀས་ཁ་འདོན་བྱེད་དུས་སེམས་བསྐྱེད་མར་འདོན་གྱི་རེད་བ། རེད་རེད་རེད། དེའི་སྐབས་སུ་ཨ་ནི་ཅིག་ག་དུས་ནས་ཅིག་ཚོར་བ་ཁྱེད་ད་མ་ཡིན་འདྲ་བོ་ཅིག་རེད། སོ་སོ་མ་ཡིན་འདྲ་བོ་ཅིག་རེད་བསམ་ཚོར་བ་འདྲ་བོ་ཅིག་སླེབས་ཀྱི་འདུག་ག་ཟེར་ན། ད་འདི་ཆོས་ཨ་ཡེ་བྱབ་ཆུང་ཅིག་ཞུ་འདྲ་བོ་ཅིག་བསམ་གྱི་འདུག་ག་ཟེར་ན་དཔེ་ཆ་བཞག་ན། སོ་སོའི་མི་ཚང་ནང་ལ་ཨ་ནི་ཅིག་གི་བྱང་ཆུབ་སེམས་དཔའ་འདི་སྒོམ་ཐུབ་ཀྱི་མི་འདུག་ད་སེམས་ཅན་ཐམས་ཅད་ད་འདི་ད་ཐག་རིང་པོ་ཞེ་པོ་རེད་ཤག་ད་ག་ཁོ་དྲང་བཞག་པ་འདྲ་བོ་ཅིག་མ་ཤེས་ཅིག་ཚོར་བ་ཁྱད་མཚར་པོ་ཅིག་སླེབས་ཀྱི་འདུག་འདི་ཅོ་ཅིག་ག་ལབ་རེད། ཧི་པོ་ཀི་རིཊ་འདྲ་བོ་ཚོར་བ་ཅིག་དེ་ཡག་པོ་འདུག་དྲི་བ་དཔེ་ཡག་པོ་འདུག་དེ། ད་འདི་ག་རེ་བྱེད་དགོས་པ་རེད་འདི། འོ་འདི་ག་རེ་ཅིག་ད་གསུང་རོགས་གནང་། དེ་སྤྱོད་འཇུག་རང་ནང་ལ་ཡོད་རེད། ད་ལྟ་ངས་དེ་ཚིག་དེ་དྲན་གྱི་མ་རེད་མ་གཏོགས་སྤྱོད་འཇུག་རང་ནང་ལ་གསུངས་ཡོད་རེད། དེ་ལན་དེ། དེ་ཡོད་དེ་ཡོད་ཡོང་གི་རེད། དེ་ལེའུ་6་པ་ཡིན་ན་ཅི་ན་ཡོད་རེད། བྱས་ཙང་ང་རང་ཚོ་དེ་ཧི་པོ་ཀི་རིཊ་མ་རེད་ཟེར་ཨ། དེ་འདྲ་བསམ་སྟངས་དེ་བསམ་བློ་སླེབས་ཡོང་དུས་རེད་བ། རེད་རེད། ཏག་ཏག་རེད། དོགས་པ་ཡག་པོ་ཞེ་དྲག་འདུག་དེ་འདྲས་ང་ད་དེ་ད་ང་དེ་ག་སོང་རེད། ད་ཅིག་ད་ཁྱེད་རང་སོང་ནས་ཅིག་ཧི་པོ་ཀི་རིཊ་རེད་བ། ཅིག་དེ་ག་མི་ལ་སྟོན་ཡག་འདྲ་བོ་ཅིག་དང་མ་གཏོགས་ཅིག་དངོས་གནས་དྲང་གནས་ཀྱི་ཅིག་ཁ་ཞེ་མི་མཚུངས་པ་ཟེར་རེད་བ། ཁ་ཞེ་མི་མཚུངས་པ་བཟོ་འདྲ་ཅིག་སོ་སོའི་བསམ་བློ་འཁོར་རེད་བ། དེ་དེ་འདྲས་མ་རེད། ད་དེ་བྱས་ན་ང་རང་ཚོའི་རྒྱུད་ལ་དེ་འདྲས་ཀྱི་སེམས་ཅན་ཐམས་ཅད་ཀྱི་དོན་དུ་དེ་འདྲས་བྱེད་ཡག་གི་བློ་དེ་དཔེ་རྨི་ལམ་དུ་ཡང་སྐྱེ་གི་མ་རེད། དེ་ནང་ཡོད་རེད། སྤྱོད་འཇུག་ནང་ལ། ཨ་ནི་གཞན་དག་གི་སོ་སོའི་དོན་སོ་སོ་གི་སངས་རྒྱས་གོ་འཕང་ཐོབ་ན་བསམ་པའི་བློ་དེ་དེ་འདྲས་ཅིག་ཡང་རྨི་ལམ་དུ་ཡང་སྐྱེ་གི་མ་རེད། ཨ་ནི་གཞན་དག་གི་ཆེད་དུ་ག་པར་ཡོང་གི་རེད། གཞན་དག་གི་ཆེད་དུ་དཔེ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི་སངས་རྒྱས་གོ་འཕང་ཐོབ་ཡག་ཤོག་ཟེར་དེ་འདྲ་ད་ཡོང་ཡག་ཁོ་རང་ཡོད་མ་རེད། དེ་སྤྱོད་འཇུག་རང་ནང་ལ་ཡོད་རེད། དེ་ཡིན་དུས་གང་ལ་དེ་སྐྱོན་ཡོད་མ་རེད། ག་རེ་ཟེར་ན་ད་ངས་དེ་དངོས་གནས་ཞེ་པོ་ཅིག་ཁག་པོ་རེད་ཤག་ད་དཔེར་ན་ང་རང་དཔེ་རང་གཅེས་འཛིན་རང་དོན་ཁོག་བཅུག་དཔེ་སོ་སོའི་ད་སོ་སོའི་ཁྱིམ་ཚང་ནང་ལ་ཡིན་ན་བསམ་ཙང་འདི་ཡོང་གི་རེད། ད་ཅིག་རྙོག་དྲ་དང་དེ་འདྲ་མང་པོ་ཡོང་གི་རེད། ཨ་ནི་དེ་སེམས་ཅན་ཐམས་ཅད་ད་ཟེར་ཡ་དེ་ད་མ་བིན་རེད་བསམ་ཙང་ཅིག་དངོས་གནས་དེ་ཏན་ཏན་དེ་དྲི་བ་ཡག་པོ་ཞུ་འདུག་བ། དེ་དེ་འདྲའི་བསམ་སྟངས་དུས་གང་ལ་ཨ་ནི་བསམ་བློ་ཕྱོགས་གཅིག་ནས་བསམ་བཏང་བ་ག་རེ་ཟེར་ན། ད་དེ་འདྲ་རེད། ཏན་ཏན་རེད། ཏན་ཏན་རེད་དེ། ཡིན་ན་ཡང་འདི་སེམས་བཟང་པོ་འདི་སྐད་ཅིག་གཅིག་སྐྱེས་པ་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་ད་ཧ་ལས་པ་གི་རྩ་ཆེན་པོ་རེད་བསམ་པ་དེ་བློ་དེ་སྐྱེ་བ་ད། སྐད་ཅིག་གཅིག་སྐྱེས་པ་ཡིན་ན། རེད་བ། དེ་འདྲའི་བློ་དེ་སྐྱེ་ཐུབ་ཀྱི་མ་རེད། ཞེ་པོ་ཅིག་ཁག་པོ་རེད། བློ་སྐྱེ་དེ་ཞེ་པོ་ཅིག་ཁག་པོ། ད་ལྟ་དེ་བློ་སྐྱེ་དེ་ཁག་པོ་ཡིན་རྒྱུ་མཚན་གང་ཟེར་ན་ད་ལྟ་ཁྱེད་རང་གིས་གསུངས་སོང་ང་། ང་ལམ་སང་ད་ང་ད་རང་དོན་ཁོག་བཅུག་ཞེ་པོ་ཅིག་རེད། ད་མི་ལ་སྟོན་ཡ་རེད་པོ་ཅིག་རེད་མ་གཏོགས་དངོས་གནས་དྲང་གནས་དེ་བྱང་ཆུབ་སེམས་དེ་ག་བ་ག་བ་ཡོང་ཡ་ཡོད་མ་རེད། དེ་སེམས་ཅན་ཐམས་ཅད་ཇི་ལྟར་གོ་ཡ་ང་རང་རང་ང་ཚོ་དྲན་གྱི་འདུག་ང་ཡང་དེ་འདྲ་དྲན་གྱི་འདུག་ད་ཡིན་ན་ཡང་ད་སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ལས་གཞན་དག་འོ་རེད། དེ་འདྲའི་བསམ་སྟངས་མ་རེད། དེ་འདྲའི་བསམ་བློ་འཁོར་ཡོང་དུས་གང་ལ་ག་འདྲའི་བསམ་བློ་འཁོར་ཟེར་ན་ད་ངས་པྲེག་ཊི་ཀལ་ཅིག་ཁྱེད་རང་ལ་ཞུ། རེད་བ། དཔེར་ན། བ་ཕྱུགས་ཡིན་ན་འདྲ། ཨ་ནི་སྲོག་ཆགས་ཡིན་ན་འདྲ། ག་རེ་ཡིན་ན་ནད་པ་འདྲ་བོ་ཅིག་དང་ཉམ་ཐག་པ་ཞེ་པོ་ཅིག་དེ་འདྲས་ཀྱི་བསམ་སྟངས་དང་ངེས་ལ། ཨ་ལས་ལམ་སང་བྱང་ཆུབ་སེམས་སྒོམ་ཡ་ལམ་སང་ཡོང་གི་མ་རེད་བ། ཡོང་གི་མ་རེད་དེ་གནད་འགག་ཡོད་མ་རེད། དཔེར་ན་ཉམ་ཐག་པ་ཅིག་བསམ་སྟངས་དང་། དཔེར་ན་ང་ཚོ་མཚམས་མཚམས་འདི་ནས་མར་ངས་ཁ་སང་ཞུས་ཡིན་པ། ང་དགུན་ཁ་འདི་ནས་མར་འཁྱམ། ཐ་མ་ཅིག་འདི་ནས་མར་འཁྱམ་འཁྱམ་འགྲོ་དུས། ཨ་ནི་སྙིང་རྗེ། ཧོམ་ལེས། ཁྱིམ་མེད་པའི་མི་དེ། དཔེ། ལམ་ཁ་གི་ཟུར་ལ་འདུག་བྱས་ནས་ཉལ་བསྡད་ཤག་བྱས་ནས་ཉལ་བསྡད་ཤག་ཨ་ཙི་བསམ་བཏང་ནས་སེམས་ཞེ་པོ་སྐྱོ་ཚུར་ཡོང་ནས་ངས་ཆུང་མ་ལ་བཤད། ང་རང་ཞེ་པོ་ངུས་ཡིན་དེ་དུས། བྱས་ཙང་ཨོ་ད་དེ་འདྲའི་གི་བསམ་བཏང་ད། ཨ་ལས་ལམ་སང་བྱང་ཆུབ་སེམས་ལམ་སང་འགྲོ་ན། དེ་ཧི་པོ་ཀི་རིཊ་གི་བློ་དེ་སྐྱེ་གི་འདུག་ན། དེ་འདྲ་བསམ་བཏང་ད་སྙིང་རྗེ། ད་ང་ཚོས་བོད་དོན་སྒང་ལ་ཉལ་ན། ཚ་ལོག་དང་། གྲང་ལོག་དང་། དགུན་ཁ་ཡིན་ན་ཚ་ལོག་དང་། ཁ་ལག་ཞིམ་པོ་ཟས། ཨ་ནི་དཔེ་དེ་བོད་དོན་སྒང་ལ་ཉལ། ད་ཁོང་ཚོས་ལྟ་དེ་སྙིང་རྗེ། དཔེ། ག་སོ་རེད། ས་ཆེན་པོའི་སྒང་ལ་བསྡད་ཤག་ན་ཚ་ར་ཞིག་བཏང་སོང་། དེ་ན་ཚ་ར་ཞིག་སེམས་ནང་ལ་ན་ཚ་ར་ཞིག་བཏང་སོང་། དེ་ཨོ་དེ་འདྲ་བྱས་ནས་སོ་སོ་མིག་ཆུ་ཤོར་གི་འདུག་ཨོ་དེ་གོམ་པ་དང་པོ་འདི་རེད་ད། དེ་འདྲའི་བསམ་བཏང་བ་རེད། དེ་འདྲའི་བསམ་སྟངས་དང་ཨ་ནི་རྒྱ་ཆེ་རུ་ཆེ་རུ་ཆེ་འགྲོ་གི་རེད། ཨ་ནི་རྒྱ་ཆེ་རུ་ཆེ་ཨ་ནི་ཕར་ཕྱིན་ནས་ཨ་ནི་སྙིང་རྗེ་ན་བསྡད་མཁན་དེ་ཨ་ནི་ཀེན་སར་ན་བསྡད་མཁན་དེ་འདྲ། ཨ་ནི་ད་ག་ནང་བཞིན་ད་ཨ་ནི་གླང་གོག་དང་བ་ཕྱུགས་གླང་གོག་བྱ་དེ། ཨ་ཙི་འདི་ལ་ཨོ་འདི་ད་དེ་བསམ་ཚུལ་དང་འདི་བསམ་སྟངས་དང་། དཔེར་ན་ང་སྔོན་མ་ཐེངས་མ་ཅིག་ཀེམ་གཉིས་པ་ལ་རེད་དེ་རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱིས་འདི་ཇ་ཁང་དེ་མེད་པ་བཟོས་པ་རེད། ང་སྒོ་ང་ཉོ་བར་འགྲོ་གི་ཡོད། སྦེལ་ཀོབ་ཀེམ་གཉིས་པ། ཨ་ནི་དེ་ནང་འགྲོ་དུས་ཨ་ནི་དེ་འགྲོ་དུས་སྒོ་ང་ཉོ་བར་འགྲོ་དུས་བྱ་དེ་དུས་ཚོད་ལྕགས་དྲ་ཆུང་ཆུང་ནང་བླུགས་འདུག་བ། ལྕགས་དྲ་ཆུང་ཆུང་ནང་བླུགས། ཨ་ཙི། དེ་སེམས་ཅིག་སྐྱོ་སོང་ཨ་ཙི། དངོས་གནས། ཨ་ནི་ལྕགས་དྲ་འདི་ནང་ལ་ད། ཁོ་ཚོ་ཚེ་གང་པོ། ལྕགས་དྲ་འདི་ནང་ལ། ཨ་ནི་མགོ་ཡར་འདུག་བཀྱག་བཀྱག་བྱེད་དུས་ཨ་ནི་དེ་ཚོ་སྙིང་རྗེ་རྨ་བཟོས་འདུག་བ་འདུག་བ་ལ། ཨ་ནི་བཙོན་ཁང་རེད་བ་ད་བཙོན་ཁང་ནང་ལ། འདི་ཚོ་བསམ་སྟངས་ནི་སྙིང་རྗེ། སྙིང་རྗེ་རང་དབང་མེད་པར་སྐྱེ་གི་འདུག་བ་ད་དེ། རེད་བ། འོ་དེ་འདྲའི་བྱས་ནས་གོམ་པ་དེ་འདྲའི་རྒྱབ་བྱས། དེ་འདྲའི་བྱས་གོམ་པ་དེ་འདྲའི་རྒྱབ་ནས་ཆུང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 ་ནས་གོམ་པ་རྒྱག་ལ། ཨ་ནི་སོ་སོའི་སྙིང་རྗེ་དེ། སྙིང་རྗེ་དེ་ཨ་ནི་སྙིང་རྗེ་ཟེར་ཡ་དང་བྱམས་པ་ཟེར་དེ་ནི། སངས་རྒྱས་ག་ས། འཇིག་རྟེན་གྱི་ཁམས་ཀྱི་ནི་སངས་རྒྱས་གང་ག་མཆོད་པ་ཕུལ། སངས་རྒྱས་གང་ག་ལ་མཆོད་པ་ཕུལ་བ་ལས་སྙིང་རྗེ་བྱམས་པ་ཨ་ནི་ཡུད་ཙམ་གྱིས་བསྒོམས་ན་ཨ་ནི་དེ་ཨ་ནི་ཕན་ཡོན་ཆེ་གི་རེད། དེ་ཏིང་ངེ་འཛིན་རྒྱལ་པོའི་མདོ་ནང་གསུངས་འདུག་བ། ད་ཚིག་འདི་འགྲོ་གི་མ་རེད་མ་གཏོགས་ག་ཚོད་ག་ས། ད་ཚིག་འདི་འགྲོ་མ་སོང་། ད་ངས་ཞུ་མ་ཕུལ་དེ་ཞུ་ཆོག་ཏིང་ངེ་འཛིན་རྒྱལ་པོའི་མདོ་ནང་ལ་ཡོད་རེད། འོ་དེ་ནང་ལ་ག་ས། བྱམས་པའི་སེམས་ཀྱི་གྲངས་དང་ཆར་མི་ཕོད་ཟེར་གྱི་ཡོད་རེད། འོ་དེ་ནང་བཞིན་འོ་དེ་འདྲའི་བསམ་སྟངས་འདྲ། ཨ་ནི་ད་ཁྱེད་རང་འདི་གོམ་པ་དང་པོ་རེད། བྱང་ཆུབ་ཀྱི་སེམས་སྒོམ་ཡག་གི་གོམ་པ་དང་པོ། བྱ་དེ་དེ་ལ་བསམ་སྟངས་འདྲ། ཨ་ཙི་སྙིང་རྗེ། ད་ང་ཚོ་ཡིན་ན་བས། དཔེ་དེ་འདྲའི་ཅིག་ཁང་པ་ཆུང་ཆུང་ཅིག་ནང་བླུགས་བཞག་ན། གྲུ་བཞི་ཅིག་ནང་བླུགས་ནས། ཨ་ནི་དཔེ་མི་ཚེ་ཁོ་རང་བླུགས་བཞག་ན། ང་ཚོ་ག་ཚོད་སྡུག་བསྔལ་ག་ཚོད་ཡོང་གི་རེད། རེད་བ། སེམས་ནང་ལ་དངངས་སྐྲག་ག་ཚོད་ཡོང་གི་རེད། སྡུག་བསྔལ་ག་ཚོད་ཡོང་གི་རེད། ཨ་ནི་བྱ་དེ་དེ་དཔེ་དེ་ག་ནང་བཞིན་དེ་འདྲའི་ཅིག་ནས་བཞག་བཞག་འདུག་རེད་བ། བྱ་དེ་དེ་དེ་ནི་ད། དེ་འདྲའི་སྙིང་རྗེ་ཟེར་ནས་སོ་སོ་མིག་ཆུ་ཤོར་གི་རེད། ཏན་ཏན་ཤོར་གི་རེད། གཞུག་མ་སྒོ་ང་དེ་ཟ་སྙིང་མ་བྲོ་ཆགས་ཀྱི་འདུག་བ། བྱས་ཙང་ང་ནམ་རྒྱུན་སྒོ་ང་ཟ་དུས་སྒང་ལ་ཕི་རི་ལན་ཆི་ཉོ་གི་ཡོད། ཕི་རི་ལན་ཆི་ཟེར་ན་ཏོག་ཙམ་དྲག་གི་རེད་བ། ཁོ་བཏང་བཞག་ག་ས་ག་ལ་གློད་བཞག་ཁོ་ཁང་པའི་ནང་བཅུག་ཡོད་མ་རེད། འོ་དེ་འདྲའི་བསམ་སྟངས་དེ་ཨ་ནི་བྱང་ཆུབ་ཀྱི་སེམས་ཟེར་དེ་ལ་ཉེ་རུ་འགྲོ་ས་ད་ཁྱེད་རང་གོམ་པ་ཅིག་ཉེ་རུ་འགྲོ་སོང་ཨ། ཨོ་དེ་འདྲའི་བསམ་དང་དེ་ནས་ཡང་ག་ལེ་ག་ལེ་བསམ་ཨ་ནི། ད་དུང་དེ་གཅིག་གི་དེ་ན་ད་དངོས་གནས་ད་སེམས་ཅན་གང་ག་ང་དང་ང་འདྲ་བ་དེ་དང་དེ་འདྲ་བའི་སེམས་ཅན་གང་ག་འདུག་ད་ལྟ་གནས་སྐབས་ཀྱི་སྐྱིད་པོ་ཡོད་ན་ཡང་གཞུག་མ་ཤི་སོང་ན་དམྱལ་བ་ཡི་དྭགས་དེ་འདྲའི་ནང་མར་འགྲོ་ཡ་རེད། ཨ་ཙི་ད་ང་རང་ཡིན་ན་ཡང་དེ་འདྲའི་འགྲོ་ཡ་རེད། ད་དེ་དངོས་གནས་དྲང་གནས་ཀྱི་དེ་ལས་ཐར་དགོས་འདུག་བསམ་དྲན། ཨ་ནི་གཞན་དག་ཡང་དེ་ནང་བཞིན་ཐར་བ་ཤོག་བསམ། ཨ་ནི་བྱང་ཆུབ་སེམས་དེ་རེད་བ་ད། ང་རང་གིས་ཐར་བ་བྱེད་ཀྱི་ཡིན་ཟེར་རེད་བ། ཨ་ནི་ང་རང་དེ་འདྲ་ཞིག་བྱེད་ཐུབ་པ་ཨ་ནི་ཁྱེད་རང་གིས་སངས་རྒྱས་རྒྱལ་བ་སྲས་དང་བཅས་པས་ཨ་ནི་ང་ལ་བྱིན་གྱིས་བརླབ་རོགས་བྱེད། འོ་དེ་བྱས་ཙང་ད་བློ་སྐྱེ་ཡ་ཁག་པོ་ཞེ་པོ་རེད་གསུངས་འདུག་བ། དེ་ད་དཔེ་ཆ་རང་ནང་གསུངས་འདུག་བ། ཁྱེད་རང་དྲི་བ་དེ་ཡག་པོ་ཞེ་པོ་འདུག་ད་འདུག་བསམ་བཏང་དགོས་རེད། ཨོ་བྱ་གང་སེམས་ཅན་སྡུག་བསྔལ་གྱིས་མནར་བའི་སེམས་ཅན་དེ་ཚོ་ཨོ་སོ་སོའི་ཁ་ཡོད་ལག་ཡོད་ཀྱི་ཨོ་དེ་ཚོ་སེམས་ཅན་དེ་ཚོ་ལ་བལྟས་བྱས། ཨོ་དེ་ཚོ་ལ་ཨ་ནི་སྙིང་རྗེ་སྐྱེས་སོང་ན། ཨ་ནི་ག་ལེ་ག་ལེ་དེ་ནས་ཨ་ནི་གོམ་པ་གཅིག་རྒྱབ་གཉིས་རྒྱབ་གསུམ་རྒྱབ་ཨ་ནི་བྱང་ཆུབ་སེམས་སྒང་སླེབས་འགྲོ་གི་རེད། ཡ་ཡ་ད་ལན་ཐེབས་སོང་བས། ཐབས་ཆག་ཞིག་ཐེབས་ཀྱི་རེད། ཐུགས་རྗེ་ཆེ། ཡ་ཡ། ཡ་ཡ་ཨ་ནི་ད་ད་ག་ཡིན། ད་དེ་རིང་བསྡད་བཞག་ཨ་ནི་མཇུག་མ་ཨ་ནི་འོ་རེད། ཨ་ནི་ཁྱེད་རང་ཚོ་ནང་ནས་ད་དུས་འཁོར་དབང་ཆེན་ཞུ་མྱོང་མཁན་ག་ཚོད་ཡོད། ཞུ་མྱོང་། ང་ཞུ་མྱོང་། ཞུ་མྱོང་ང་། ལའོ། ཞུ་མྱོང་། ཚང་མ་ཞུ་མྱོང་ཡོད་རེད་བ། ད་ཨ་ནི་ག་ས་དེ། ང་ཞུ་མ་མྱོང་། རྒན་ལགས་ང་ཞུ་མ་མྱོང་། ཞུ་མ་མྱོང་བས། ཨ་ནི་གསང་འདུས་སྤྱི་ཚོགས་དབང་རག་མྱོང་བས། རག་མ་མྱོང་། རག་མ་མྱོང་། ཨ་ཁ་ཡ་ཡ། ད་དེ་ཁྱེད་རང་གཞུག་མ་བླ་མ་ད་དེ་འདྲའི་བླ་མ་ཆེན་པོ་དེ་འདྲ་ར་དེ་འདྲའི་ཕེབས་སོང་ན་དེ་རག་ཐབས་བྱེད་དགོས་རེད། ཏན་ཏན་དེ་ཁྱད་པར་ཆེན་པོ་ཡོད་རེད། ད་གཞུག་མ་ཁྱེད་རང་ཚོ་དེ་སྔགས་དེ་གི་དངོས་གནས་དྲང་གནས་ད་གནད་འགག་ཆེན་པོ་ཡོད་རེད། ད་ཡིན་ནའི་བྱང་ཆུབ་ཀྱི་སེམས་དང་ཡང་དག་པའི་ལྟ་བ་གཉིས་དེ་ད་མཉམ་དུ་དེ་གཉིས་དེ་ད་ལྟ་ད་ང་ཚོ་བྱང་ཆུབ་ཀྱི་སེམས་སྒོམ་ཡ་དེ་རིང་ནས་འགོ་བཙུགས་སོང་ཨ། ཨོ་དེ་རིང་འགོ་བཙུགས་སོང་ཨ། ཨོ་ད་འདི་བྱང་ཆུབ་སེམས་བྱེད། དེ་ནས་ཡང་དག་པའི་ལྟ་བ། ད་ཡང་དག་པའི་ལྟ་བ་དེ་ངས་པ་རུ་པ་རུ་ལ་ངས་དབུ་མ་འཇུག་པ་ཁྲིད་དགོས་དྲན། དབུ་མ་འཇུག་པ་སེམས་བསྐྱེད་དྲུག་པ་ནས་མར་འགོ་ནས་མར་རྒྱས་པོ་མང་མང་མེད་པ་བྱས། མཚམས་མཚམས་བར་དུ་བར་དུ་དུ་བ་ལ་ཡང་། མཚམས་མཚམས་ཁྲིད་བྱས། ཨ་ནི་བྱང་ཆུབ་ཀྱི་སེམས་དང་ཡང་དག་པའི་ལྟ་བ་གཉིས། ཨོ་དེ་ཡང་ད་ལྟ་དེ་ཉི་མ་ངས་ཁྲིད་དུས་རྒྱས་པོ་ཞིག་ཁྲིད་རེད་བ། ད་དེ་འདྲའི་མེད་པ་ཅིག་ཚིག་འགྲེལ་རང་རྒྱབ་གནད་འགག་དེ་གང་འགྲོ་བྱས། ཨ་ནི་ངས་འདི་ཁྲིད་དགོས་དྲན་བསྡད་ཡོད། ཨ་ནི་དེ་གང་ལ་སྔགས་དེ་གལ་ཆེན་པོ་ཞེ་དྲག་རེད་ད། སྔགས་དེ་གི་དཔེ་ས་ཆོད་ཆེན་པོ་རེད། སྔགས་དེ་སོ་སོ་གི་ག་སོགས་རེད་ད། ཚེ་འདི་ལ་ཡིན་ན་ཡང་ཕན་ཐོགས་ཞེ་པོ་འདུག་བ། ཚེ་འདི་ལ་ཡིན་ན་ཕན་ཐོགས་ཞེ་པོ་འདུག་ད། དངོས་གནས་དྲང་གནས་འདུག་ང་རང་ཉམས་མྱོང་ཐོག་ནས་ཞུས་པ་ཡིན་ན་ད་ངས་མང་པོ་ཞིག་ལབ་ཚར་རེད། སྔོན་མ་ང་གཉིད་ཁྱོན་ཁུག་གི་མེད། གཉིད་ཁུག་ཡ་དཀའ་ངལ་ཞེ་པོ་ཅིག་ད་དེ་སྨན་དེ་ཟ་མ་མྱོང་། དཀའ་ངལ་ཞེ་པོ་ཅིག་ཞོགས་ཀས་ཆུ་ཚོད་5་པ་བར་དུ་གཉིད་མ་ཁུག་དེ་འདྲ་བྱས། ད་དེ་ངས་གསང་བ་འདུས་པའི་སྒོ་ནས་ཨ་ནི་ངས་སྒོམ་བཟླས་བྱས་ནས། ད་སྐུ་གསུང་ཐུགས་བྱིན་རླབས་ཟེར་ཡ་ཅིག་ཡོད་རེད། དེ་བྱས་ནས་གཉིད་དེ་གཉིད་མ་ཁུག་ཡ་དེ་དཔེ་རྩ་མེད་འགྲོ་སོང་། ཅི་དེ་ད་དེ་འདྲ་ཡིན་ན་ཕན་གྱི་འདུག་ཨ་ལས་གཞན་དག་ཕར་བཞག་ཅི་གཉིད་སྨན་ཟ་མ་དགོས། གཉིད་སྨན་ཟ་ན་གཟུགས་པོ་ལ་གནོད་ཀྱི་རེད་བ། བྱིས་པའི་གཉིད་སྨན་དེ་ཚོ། ང་ད་དེ་འདྲ་མཐོང་ཨ་ལས། ཁོ་རང་དངོས་གནས་དངོས་གནས་འདི་ད་མཐོང་ཡང་མཐོང་མ་མྱོང་གཉིད་སྨན། འོ་ད་གང་ཅི་འོ་དེ་འདྲའི་ཁྱད་པར་ཆེན་པོ་ཡོད་རེད། འདི་གཞུག་མ་བླ་མ་དེ་འདྲའི་གལ་ཆེན་པོ་དེ་འདྲ་ཕེབས་སོང་ན། རྒྱལ་བ་རིན་པོ་ཆེ་གིས་གནང་སོང་ན་ཡིན་གཅིག་མིན་གཅིག་ཞུ་སྦྱང་བྱེད་དགོས་རེད། ད་དེ་འདྲ་ད་ཕལ་ཆེར་བསྟན་འཛིན་ལེགས་ཚོགས་ལགས་ཡ་འདི་ཕལ་ཆེར་ཞུས་ཡོད་ཀྱི་རེད། ཁ་སང་རག་སོང་བསྟན་འཛིན་ལེགས་ཚོགས། ལགས་འོང་རྒན་ལགས། འདི་འཇིགས་བྱེད་དབང་ཐོབ་སོང་ལགས་འོང་རྒན་ལགས། ཨོ་ད་ཁྱེད་རང་ཀམ་པི་ལིཊ་ཆགས་ད། ཡིན་ན་ང་ཚོ་འཇིགས་བྱེད་དབང་རག་སེ་ར་སྨད་མཁན་ཟུར་རིན་པོ་ཆེ་རྩ་ནས། ཨོ་འགྲིག་ཤག་འགྲིག་ཤག་ 2017། 2017། འཇིགས་བྱེད་དབང་ཡག་པོ་རེད། དཔེ་ཡག་པོ་བྱུང་སོང་། ད་འགྲིག་ཤག་འགྲིག་ཨོ་དེ་འདྲ་བྱས་ན་ཁྱེད་རང་ཚོ་ཞུ་མ་མྱོང་བ་དེ་ཞུ་དགོས་རེད། དེ་ཡག་པོ་རེད། ངས་གཞུག་མ་ཁྱེད་རང་ཚོ་ཨ་ནི་དེ་བར་དུ་བར་དུ་བ་ཡང་ཁྲིད་སྲིད་ཀྱི་གདའ། དེ་འདྲ་ཡིན་དུས་སོ་སོ། ཨོན་ལའིན་ཞུས་ན་འགྲིག་གི་རེད་རྒན་ལགས། འགྲིག་གི་འགྲིག་གི་རེད། ཨོན་ལའིན་ཞུས་ན་འགྲིག་གི་རེད། ཨོན་ལའིན་ཞུས་ན་བླ་མ་ཡིན་གཅིག་མིན་གཅིག་ཆེན་པོ་ཞུ་དེ་འདྲ་དགོས་མ་རེད། དགེ་བཤེས་རྩ་ཆེན་པོ་དེ་འདྲ་འདུག་བ། ཉམ་ཆུང་དེ་འདྲ་འདུག་བ། སྐུ་མཁྱེན་ང་ལ་འདི་ཁྱེད་རང་དབང་ཅིག་གནང་རོགས་བྱེད། འཇིགས་བྱེད་དབང་ཅིག་གནང་རོགས་བྱེད་ཟེར་ན་ཏན་ཏན་གནང་གི་རེད། ཨོན་ལའིན་དེ་རྒྱལ་བ་རིན་པོ་ཆེ་ཨོན་ལའིན་གནང་གི་འདུག་བ། དེ་གནང་ནས་ཐོབ་གི་རེད་གསུངས་སོང་བ། དེ་ཐོབ་གི་རེད། ངས་ཟླ་ཉིན་ལོ་ལ་དེ་རྒྱལ་བ་རིན་པོ་ཆེ་དབང་ཞིག་གནང་སོང་ཅིག་གསང་བ་འདུས་པ་རེད་ཅིག་མ་རེད། དེ་ཞུ་གནང་ཡ་ངས་ཟླ་ཉིན་འདི་གནང་སོང་ཨ། བདེ་མཆོག་དབང་གནང་སོང་ཨ། འོ་འདི་ངས་ཞུས་པ་ཡིན། འདི་ཞུས་པ་ཡིན། འོ་དེ་རེད་དེ་རེད། བྱས་ཙང་འདི་ཞུས་ན་འགྲིག་གི་རེད། ད་རྒྱལ་བ་རིན་པོ་ཆེ་དཔེ་ད་སྐུ་བགྲེས་པོ་ཆགས་ཙང་ད་གནང་ཐུབ་ཀྱི་མི་འདུག་ཨ། འོ་ད་བླ་མ་ད་ད་ལྟ་བྱང་རྩེ་ཆོས་རྗེ་རིན་པོ་ཆེ་ལྟ་བུ་ད་བླ་མ་དེ་འདྲའི་མ་གཏོགས་ཅིག་གིས་ད་ཁོང་ཚོ་ཡ་ཁོང་རྣམ་པ་ཡ་ད་ཞེ་དྲག་གི་ད་མི་མཛད་བྲེལ་ཆེན་པོ་རེད་བ། འོ་དེ་འདྲ་ཞུ་ཐུབ་ན་ཡག་པོ་ཡོད་རེད། ད་འགྲིག་ཤག་ཡ་ཡ་ད་དེ་རིང་ད་ག་བཞག་ཤག་གཅིག་གསུངས་དང་། འདི་ད་གལ་སྲིད་གོ་སྐབས་འདི་འདྲ་མ་བྱུང་བ་ཡིན་ན་རྒྱལ་བ་རིན་པོ་ཆེ་གིས་སྔོན་མ་གནང་ས་སྐྱོ་འདི་འདྲ་ཨོན་ལའིན་ལ་འདུག་ཨ། དེ་ཚོའི་སྐུ་རླུང་འདི་སོ་སོ་ད་ལྟ་ཞུ་གི་ཡོད་དེ་ཚོ་ཕྱིན་ཞུས་ན་འགྲིག་གི་ཡོད། ད་འདི་འགྲིག་གི་མ་རེད། འདི་འགྲིག་གི་མ་རེད། ཨིན་ཇི་སྐད་ཆ་མ་གཏོགས་ལའིབ་དགོས་ཀྱི་རེད་ད། ཐད་གཏོང་དགོས་རེད་ཐད་གཏོང་། དེ་དགེ་བཤེས་ཏན་ཏན་དགེ་བཤེས་གཅིག་ལ་བླ་མ་གཅིག་བླ་མ་ཉམ་ཆུང་འདྲ་པོ་གཅིག་ལ་ཡག་པོ་ཡིན་གཅིག་མིན་གཅིག་པས་ང་ཚོ་གང་ལ་བླ་མ་དབང་ཞུས་ཟེར་དུས་ག་ནས་ཞུ། ང་དངོས་གནས་དྲང་གནས་ད་ལྟ་ད་དགེ་བཤེས་ལགས་གཤེགས་ཚར་རེད་སྙིང་རྗེ། ང་ཚོ་འཛིན་གྲྭ་གཅིག་པ་རེད་ད། དགེ་བཤེས་གྲྭ་པ་དགེ་ལེགས། དངོས་གནས་ཁོང་རྩ་ནས་ཁོང་སྔགས་ཞེ་དྲག་ཡག་པོ་རེད་བ། ཁོང་རྩ་ནས་དངོས་གནས་སྔགས་ཁྲིད་དགོས་དྲན་སོང་ད་ངས། ཁོང་དབང་སྔགས་ཀྱི་བཤད་ལུང་དེ་འདྲ་ཞུ་དགོས་དྲན་སོང་ད། ང་ཚོ་འཛིན་གྲྭ་གཅིག་པ་རེད་བ། སྤམ་ཤོར་ཡ་ཡོད་མ་རེད། ཡིན་གཅིག་མིན་གཅིག་ང་ཚོ་ག་དེ་མཐོན་པོ་ལ་དགའ་པོ་འདུག་བ། ཅིག་ཅིག་ཅིག་སུ་དེ་ཨ་ནི་དེ་ལམ་སང་རྒྱུག་རྐྱང་བྱས་ཨ་ནི་དེ་འདྲ་དགོས་མ་རེད། གྲྭ་པ་གྲྭ་རྐྱང་བྱས་དེ་འདྲ་ཡིན་ས་ལ་ཨ་ནི། སྐུ་མཁྱེན་ང་ལ་གསང་བ་འདུས་པའི་དབང་བྱུང་ན་གསང་བ་འདུས་པའི་དབང་། ད་གསང་བ་འདུས་པ་དེ་ཁག་པོ་ཡོད་རེད། གནང་ཐུབ་མཁན་ཁག་པོ་ཡོད་རེད། ད་འཇིགས་བྱེད་དབང་དེ་ལས་སླ་གི་རེད་བ། འཇིགས་བྱེད་དབང་འདྲ་བོ་བྱས་ནས་དབང་གནང་རོགས་བྱེད་ཞུས་པ་ཡིན་ན་ཨོན་ལའིན་ཐོབ་གི་རེད། ཏན་ཏན་ཐོབ་གི་རེད། ཡ་ཡ་ད་ནི་དེ་རིང་བཞག་ཞིག་དེ་ག་ཡིན། ཡ་ཡ་ཐུགས་རྗེ་ཆེ། ཡ་ཡ་ནི་བདུན་ཕྲག་རྗེས་མ། ཨོ་གངས་རི་ར་བས་བསྐོར་བའི་ཞིང་ཁམས་ ཁམས་སུ། ཕན་དང་བདེ་བ་མ་ལུས་ མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག་ངན་འགྲོ་ཐམས་ཅད་རྟག་ཏུ་སྟོང་བ། བྱང་ཆུབ་སེམས་དཔའ་གང་རྣམས་སུ་བཞུགས། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་བདག་དང་གཞན་གྱི་དུས་གསུམ་དང་འབྲེལ་བའི་ཚོགས་གཉིས་ལ་བརྟེན་ནས། རྒྱལ་བ་བློ་བཟང་གྲགས་པ་ཡི། བསྟན་པ་ཡུན་རིང་བར་གྱུར་ཅིག། ཇི་སྲིད་བསྟན་ཡུན་རིང་གནས་པ་དང་། མགོན་ཞབས་སེན་ཆོས་འཕེལ་འཆང་བའི། པད་ཉི་མའི་རི་བོ་སྐལ་ལྡན་པ། ཕྱོགས་ཀུན་ཏུ་དར་ཞིང་རྒྱས་གྱུར་ཅིག། འོ་ཡ།